དབུ་མ་ཤེས་རབ་ལ་འཇུག་པའི་འགྲེལ་བ་ཚིག་དོན་རབ་གསལ་བཤད་བསྡད་པའི་ནང་ནས། དེ་ནས་ཡང་དག་གི་ལྟ་བའི་སྐོར་ལ་སླེབས་འདུག་རེད། ད་ཡང་དག་གི་ལྟ་བ་དེ་ནི། དེ་ནས་ཚེ་སྔ་ཕྱི་ཡོད་པ་གཞིར་བྱས། དེའི་གི་སྟེང་དེ་ཉིད་ལ། དེ་ནས་འབྲས་བུ་བདེ་སྡུག་དེ་འབྱུང་བྱེད་ཀྱི་རྒྱུ་དེ་དགེ་མི་དགེ་སོ་སོ་ཡིན་པ་ཡིད་ཆེས་པ་དེ་ཉིད་ལ་ད་ཡང་དག་གི་ལྟ་བ་ལབ་དགོས་རེད། ད་དེའི་ནང་ལོགས་ནས། དེ་ནས་འཁོར་བའི་གནས་ལ་འཁྱམས་བྱེད་ཀྱི་རྒྱུ་དེ། དེ་ནས་ཟག་བཅས་ཀྱི་དགེ་བ་དང་། དེ་ནས་ཟག་བཅས་མི་དགེ་བ། ཟག་བཅས་ཀྱི་མི་དགེ་བ། ད་དེ་ལ་བརྟེན་ཏེ་ཁོ་ཟག་པ་ཟེར་ཡ་དེ་སྤྱིར་བཏང་འབྲས་བུའི་ཆ་ནས་མིང་བཏགས་པ་རེད། མར་ཟག་འགྲོ་གོ་ར། དེ་གི་ཟག་པ་ཟེར་མིང་བཏགས། དོན་དུ་དེ་ནས་ཉོན་མོངས་ལ་གོ་རེད། ཉོན་མོངས་ད་ཉོན་མོངས་པ་གཞིར་བྱས་རོ། ཉོན་མོངས་པ་གཞིར་བྱས་ནས། དེ་ནས་བསགས་པའི་ལས་ཡིན་དུས་དེ་ལ་ཟག་བཅས་ཀྱི་དགེ་བ་དང་ཟག་བཅས་ཀྱི་མི་དགེ་བ་ཟེར་ནས་མིང་བཏགས་གོ་རེད། དེ་ཟག་བཅས་ཡིན་པའི་རྒྱུ་མཚན་དེ་འཁོར་བ་ལ་འཁྱམས་བྱེད་ཀྱི་རྒྱུ་དེ་ཟག་བཅས་ཡིན་པའི་རྒྱུ་མཚན་ལ་བརྟེན་ནས། དེ་ནས་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ། ད་དེ་ཆགས་བསྡད་ཡོད་རེད། འཁོར་བ་སྡུག་བསྔལ་རྒྱ་མཚོ། འཁོར་བ་ཁོ་རང་གི་རང་བཞིན་རེད་ད། འཁོར་བ་ཁོ་རང་གི་རང་བཞིན་རེད། དེ་ནས་དེ་ང་ལ་ད་ཅི་ད་ང་ཁ་མང་པོ་འདྲ་ཡོད་ར་ཅིག་དེའི་ནང་ལོགས་ལ་དེ་ནས་མཚམས་མཚམས་ཡང་ཁ་མ་རབས་འདྲ་བཤད་འདི་དེ་ཡ་བྱེད་དགོས་ས་རེད། མདོར་ན་མི་དེ་ཚོ་སྐད་ཆ་འདྲ་མི་འདྲ་དྲན་འདི་མི་མང་པོས་ང་ལ་དྲན་གྱི་འདུག་དེ་ནས་དེ་འདྲ་དཀའ་ངལ་འཕྲད་ཀྱི་འདུག་དཀའ་ངལ་མི་འཕྲད་པ་གང་བྱེད་དགོས་རེད་ལབ་དྲན་གྱི་འདུག་ད་ངས་ལབ་གི་ཡོད། ཕར་ལབ་གི་ཡོད། དེ་ནས་དཀའ་ངལ་ལོས་འཕྲད། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད་བ་ཟེར་ཁོ་དེ། གལ་སྲིད་ཁྱོད་རང་དཀའ་ངལ་མི་འཕྲད་ས་ཞིག་རེ་ཡོད་ན་འཁོར་བ་ལ་མེད་རེད་ཟེར་ཁོ་དེ། ཁོ་གཞི་ཁོ་རང་འཁོར་བ་ནང་ལོགས་ལ་སླེབས་ཚར་ན་དཀའ་ངལ་མེད་པ་ཞིག་གང་བྱེད་ཡ་ཡོད་རེད། རེད་བ། མི་ན་ཚ་ལ་ནི་འགྲོ་ས་མི་འདུག་བ། མཐོ་དཔོན་པོ་ཡིན་ན་འདྲ། དམའ་ཡི་སྤྲང་པོ་ཡིན་ན་འདྲ། ཚང་མ་ན་བསྡད་ཀྱི་འདུག་བ། དེ་ག་ནང་བཞིན་མི་དགེ་བ་ལ་ནི་འགྲོ་ས་མི་འདུག་བ། མི་ག་ཚད་མ་དགོས་ག་ཚད་ཀྱི་རྣམ་པ་སྐད་གྲགས་ཅན་རེད་ལབ་ན་ཐ་མ་རྒས་འགྲོ་བའི་གནས་སྐབས་སུ་ལ་ཁྱད་མཚར་ཆགས་འདུག་ཕྱུག་པོ་ཡིན་ན་འདྲ། དཔོན་པོ་ཡིན་ན་འདྲ། དེ་ནས་ཁྱད་མཚར་སྤྲང་མོ་གང་དུ་ཆགས་འགྲོ་གི་ད་ལེ། དེ་ནས་དེ་ག་ནང་བཞིན་གྱི་དེ་ནས་བཟའ་ཚང་ལ་སོགས་པ་གི་རྙོག་དྲ་གསུང་ཡ་དང་འདྲ་མིན་ཞིག་ཡོད་ར། ཆུང་ངུ་ཆུང་ངུ་དེ་ཚོའི་དཀའ་ལས་དེ་ཡང་མི་བཟང་ཚོ་ཁྱོན་ནས་མི་འདུག་བ། དེ་ཡིན་དུས་དེ་ནས་འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་རྒྱ་མཚོ་རེད་ལབ་རེད། ད་དངོས་གནས་དགེ་འདུན་ཆོས་འཕེལ་གྱི་ལབ་པ་ནང་བཞིན་ཡོད་པ་ཡོད་པའི་ས་ལ་སྡུག་བསྔལ། མེད་པ་མེད་པའི་ས་ལ་སྡུག་བསྔལ། མདོར་ན་ཚང་མ་དཀའ་ངལ་རྐྱང་རྐྱང་རེད་འདུག་དེ་དཀའ་ངལ་རྐྱང་རྐྱང་རེད་བསྡད་ཡག་གི་རྒྱུ་མཚན་བོ་དེ་གང་ལ་བརྟེན་འདུག་རེད་ཟེར། ཟག་བཅས་ཀྱི་དེ་ནས་རྒྱུ། དེ་ནས་དགེ་མི་དགེ་དེ་ཚོ་ཟག་བཅས་རེད་བ། དེ་ནས་ཟག་བཅས་ཀྱི་འགོག་བདེན་མ་རེད། ད་ཅིག་ཏུ་ཟག་བཅས་ཀྱི་དེ་ནས་ད་ཀུན་འབྱུང་བདེན་པ་ལ་བརྟེན་ནས་དེ་ནས་འཁོར་བ་འདི་ཉིད་སྡུག་བསྔལ་གྱི་རྒྱ་མཚོ་ཡིན་པ་དེ་འདྲ་ཞིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ཐམས་ཅད་ཟག་བཅས་ཡིན་པ་གཞིར་བྱས་པ་རེད། ད་དེ་ནས་འཁོར་བ་ལ་ད་སྡུག་བསྔལ་མེད་པའི་ས་ཆ་ཞིག་ད་མེད་རེད། ཆེ་ཆུང་ག་འདྲ་ཞིག་ཡིན་པ་ནས་སྡུག་བསྔལ་རེ་རེ་ཡོད་རེད། ད་དེ་འདྲ་ཞིག་བཤད་དེ་ཟེར་ན་ནི་ང་ཚོས་མི་དགེ་བཅུའི་སྐོར་དེ་ཚུར་བཤད་ཚར། དེ་ནས་དགེ་བ་བཅུ་ཁ་ཚ་མགོ་བཟུང་ནས་དེ་འདྲ་ཞིག་བཟོས་ཡིན་པ། དེ་ནས་འདི་ཚོ་ད་འདི་ནང་ལོགས་ལ་དེ་ནས་རིན་ཆེན་ཕྲེང་བ་ལུང་ཞིག་ངས་ས་བཅད་མ་བཏང་ཙམ་ཞིག་འཕངས་བཞག་ར། རེད། དེ་ནས་སོགས་བྱས་ནས་ནི་ཆ་སྙོམས་ཟིག་དེ་ཆ་ཆུང་འཚམ་པོ་ཞིག་དགོས་གོ་རེད་ལ། སོགས་བྱས་ནས་ནི་འདི་ཁྱབ་ཐག་ཆོད་རེད་བ། དགེ་བཅུ་དང་མི་དགེ་བའི་བཅུ་དེ་ཚོ་དཔེ་རྒྱ་ཆེན་པོ་རེད། དེ་དུས་དེ་ནི་དེ་བྲིས་ཡོད་མ་རེད། ཡིན་ན་ཡང་དེ་འདི་ཚོའི་གི་སྐོར་ལ་བསམ་བློ་ཡག་པོ་བཏང་ཡིད་ལ་ཡག་པོ་བཞག་ཨ། དེ་རེད། གང་ཡིན་ཟེར་དུས་དེ་ནི་ཆོས་ཟེར་ཡག་དེ་ད་ནི་ད་སོ་སོའི་འཚམ་པོ་ཞིག་རེད་བ། ཆོས་ཡིན་ནའི་འདྲ། དངོས་པོ་ཆོས་གང་འདྲ་ཞིག་ཡིན་པ་ཡིན་ནའི་སོ་སོའི་འཚམ་ཤོས་ཤིག་ལ་བསམ་བློ་བཏང་དགོས་རེད་མ་གཏོགས། དེ་ལས་མཐར་ཆེ་བ་ཞིག་བསམ་བློ་བཏང་ཡ་ཡོད་མ་རེད། བསམ་བློ་བཏང་ན་ཡང་ཅང་ཕན་གི་མ་རེད། དེ་རེད། དེ་ཡིན་དུས་དེ་ནས་ང་ཚོས་ད་ལྟ་སྤང་བླང་བྱེད་ཐུབ་པ་ཞིག་དང་། ང་ཚོའི་གི་དེ་ནས་རྒྱུད་ལ་ཡོད་བསྡད་པ། རྟག་པ་ཡོད་བསྡད་པ་དེ་འདི་ཡང་དག་གི་ལྟ་བའི་སྐོར་དེ་རེད། དེ་རེད། དགེ་བ་དང་མི་དགེ་བཅུ་ད་རྟག་པ་གོམས་འདྲིས་ཡོད་བསྡད་པ་དེ་འདིའི་སྐོར་དེ་རེད། མ་གཏོགས་འདིའི་གི་ཞབས་ནས་གཉིས་པ་མཐའ་བྲལ་གྱི་ལྟ་བ་ལ་སླེབས་འགྲོ་རོ། མཐའ་བྲལ་གྱི་ལྟ་བ་ལ་སླེབས་འགྲོ་བའི་གནས་སྐབས་སུ་ལ་འདི་ཕྱིན་ཆད་དེ་ཉིད་ནས་དེ་ནས་དཔེ་མེད་ལྟ་བའི་སྤྲོས་པ་གཅོད་པ་དང་། ད་སྤྱོད་པའི་བླང་དོར་ཟེར་བ་སྐོར་བལྟས་ཚུལ་ཡོད་ར་མ་གཏོགས། དེ་རེད་མ་གཏོགས་འབྲས་བུ་གཞན་དོན་ཟད་པ་དང་སྒོམ་པའི་ཉམས་སུ་ལེན་པ་དེ་ཚོ་ནི་དངོས་གནས་ཐག་རིང་པོ་རེད་ལོ། ང་ཚོ་ད་ཅིག་རྩོད་པ་འདྲ་རྒྱག་འདི་ཚོའི་ནང་ནས་བཤད་བསྡད་པའི་གནས་སྐབས་སུ་ལ། དེ་ནས་ལྟ་བ་མཐའ་བྲལ་ཡིན་མིན་གྱི་སྐོར་དེ་ཚོ་བཤད་ནས་ཧ་ལས་ལས་ཧོན་འཐོར་འཐོར་ཟེར་ནས། དེ་དབུ་མ་ལྟ་བ་དེ་ཡག་པོ་རེད་ཟེར་གང་འདྲ་ཟེར་ཁ་གདངས་བཤད་བསྡད་རེད་དེ། ཡིན་ན་ཡང་ཁོ་ལག་ལེན་དངོས་ཀྱི་སྟེང་ནས་ཡོང་ཐུབ་ཀྱི་མ་རེད། དེ་རེད་ད། མཐའ་བྲལ་གྱི་ལྟ་བ་ཡིན་པ་དང་མིན་པ་ཙམ་གྱིས་གི་བེད་སྤྱོད་ཞེ་དྲག་ཡོང་གི་མ་རེད། ང་ཚོ་སོ་སོ་སྐྱེ་བོ་ཐ་མལ་པ་འཆིང་བ་ཀུན་ལྡན་ར། ལས་དུ་དེའི་རྒྱུ་མཚན་ལ་བརྟེན་ནས་རྗེ་བདག་ཉིད་ཆེན་པོས་ལབ་ཤོར་བ་དེ་ནི། དོན་དམ་དུ་མེད་པས་མེད་གོ་མི་ཆོད་ཟེར། ཀུན་རྫོབ་ཏུ་ཡོད་པས་ཡོད་གོ་ཆོད་ཟེར། རྗེ་བདག་ཉིད་ཆེན་པོའི་གསུང་ཚིག་དེ་ཉིད་ལ་མི་བསྐྱོད་རྡོ་རྗེ་པདྨའི་བདུད་ལས་རིགས་ཟེར་མི་དེ་ནི་འཇུག་འགྲེལ་གྲུབ་མཁན་ནང་ནས་གསུང་དང་མང་པོ་གསུངས་འདུག་དེ་ཡིན་དེ་ཡིན་གྱི་རེད། ཡང་དག་ལྟ་བ་བསྟན་ཏེ་དེ་ནི་ཡིན་གྱི་རེད་བ། དེ་ནི་ཡིན་ན་ཡང་ད་ང་ཚོའི་གི་སེམས་ཅན་དེ་གི་ཅིག་ཁ་ལ་ད་ལེན་ཐུབ་རྒྱུ་བོད་པ་གི་ཁ་དཔེ་ཞིག་ཡོད་རེད། དེ་ནི་བུ་མོ་ཚུགས་ཀྱི་མག་པ་ཟེར། བུ་མོ་མོ་རང་ལ་རྣམ་པ་ཡག་པོ་ཞིག་མེད། རྒྱུ་ཆེན་པོ་ཞིག་མེད། གང་ཅི་ཐད་ནས་མེད་པ་ཡིན་ནའི་མག་པ་ཡག་པོ་ཞིག་ཐོབ་པ་ཡིན་ས་མ་རེད་བ། བུ་མོ་ཚུགས་ཀྱི་མག་པ་ལབ་རེད་དེ་རེད། དེ་ནས་ང་ཚོས་འགོང་པོ་ཚུགས་ཀྱི་གཏོར་མ་ལབ་ར་དེ་རེད། གཏོར་མ་རྡོ་ཁ་དེ་སོགས་ལ་དེ་ནས་འདི་འདྲ་སུ་ཅིག་ཅོག་རྡོ་ནས་ཅོག་ཅོག་གི་དེ་བྱས་ནས་དེ་ནས་ག་རེ་ནས་བློ་ཡིན་ན་ཅིག་ཟེར་ལག་པ་ག་ཅང་གི་ཆང་བུ་ལབ་ར་ལག་པ་ག་བཟུང་བཞག་པ་བསྐོར་ནས་གཡུག་གི་རེད་ལོ། དེ་ནས་ལྷ་ཡག་ག་དེ་སོགས་ལ་དེ་ནས་རིན་ཆེན་ཟུར་བརྒྱད་ཀྱི་རྣམ་པ་འདྲ་བོ་དེ་ཡང་བང་རིམ་བཞི་དེའི་སྟེང་ནས་རིན་ཆེན་ཟུར་བརྒྱད་དེའི་སྟེང་དེ་ནས་ལ་གཏོར་མ་རིན་ཆེན་འབར་བ་ཟེར་བ་ནང་གི་མང་པོ་གི་ཚིག་རྒྱན་དེ་ཚོ་ཡག་པོ་རྒྱག་འདི། ཐ་ན་དེ་ནས་ང་ཚོས་གཏོར་མ་བཟུང་ནས་འགྲོ་བའི་གནས་སྐབས་སུ་འདི་ཚོ་ནི་མཆོད་དཔོན་དེ་ཚོ་ག་ཚོད་ཤེས་ཀྱི་ཡོད་མི་ཤེས་མ་གཏོགས་པ། ལྷ་དྲག་ག་དེ་ཚོ་ལ་ཡར་ཕུལ་བའི་གནས་སྐབས་སུ་ལ་ད་གཏོར་མ་ཡིན་ན་མཆོད་པ་ཡིན་ན་འདྲ་མ་ཞབས་ནས་བཟུང་ནས་ཡར་འཁོར་ནས་འགྲོ་དགོས་རེད་ལོ། འབྲིང་ང་དེ་ཚོ་ལ་ད་རེས་དེ་ནས་གསེར་སྐྱེམས་ཤིག་ཕུལ་བའི་དབང་དུ་སོང་ན་སྐེད་པ་ནས་བཟུང་ནས་འགྲོ་དགོས་རེད་ལོ། དེ་རེད། སྡུག་ག་བགེགས་དེ་ཚོ་ལ་གསེར་སྐྱེམས་ཕུལ་བའི་གནས་སྐབས་སུ་ལ་དེ་གི་གསེར་སྐྱེམས་བླུགས་ས་གི་ཕུ་ཁུང་ཞིག་ཡོད་རེད། དེ་ཁ་ནས་བཟུང་དུས་ནི་ཨ་འདྲ་ཟེར་མ་རེད། དེ་ལ་འགོང་པོའི་ཚོགས་ཀྱི་གཏོར་མ་ལབ་པའི་སྐོར་གཏོར་མ་འཕེན་སྟངས་ལ་དེ་འདྲ་ཡོད་རེད། ཨོ་ཡ། དེ་འདྲ་བྱས་ཡིན་པའི་གནས་སྐབས་སུ་ལ་དེ་ནས་ང་ཚོའི་སེམས་ཅན་གྱི་ངོ་ལ་དེ་དོན་དམ་དུ་ཡོད་པས་མེད་པས་མེད་གོ་མི་ཆོད་ཟེར་དུས་ད་དངོས་གནས་ཟེར་ན་སྟོང་ཉིད་རེད་དེ། ཡིན་ན་ཡང་དེའི་གོ་མ་ཆོད་ནས་ང་ཚོས་ལས་བསགས། དེའི་གོ་མ་ཆོད་ནས་འབྲས་བུ་སྡུག་བསྔལ་མྱོང་དུ་ཡོད་རེད་ལོ། རེད་ད། སྟོང་ཉིད་རེད་ད། རྒྱུ་བ་སྟོང་ཉིད་རེད། འབྲས་བུ་སྟོང་ཉིད་རེད། ཉམས་སུ་མྱོང་མཁན་ང་ཚོ་ཡང་སྟོང་ཉིད་རེད། སྔར་སྐྱེས་མ་མྱོང་། བར་དུ་གནས་མ་མྱོང་། ཐ་མ་འགག་མ་མྱོང་། དེ་ནས་དབུ་མ་པ་གཞུང་ནས་བཤད་ཡ་ཟེར་ཡ་དེ་དངོས་གནས་མངོན་སུམ་ལྟར་རེད་ད། དངོས་ཡོད་གནས་ཚུལ་ལྟར་རེད་དེ། ཡིན་ནའི་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་དོན་དམ་དུ་མེད་པས་མེད་གོ་མ་ཆོད་ནས་ང་ཚོས་འདི་སྡུག་བསྔལ་སྤྲང་མོ་མ་དེ་མྱོང་ནས་བསྡད་དུ་ཡོད་རེད་ལོ། དེ་རེད། དེ་ཀུན་རྫོབ་ཏུ་ཡོད་པས་ཡོད་གོ་ཆོད་འདི་དེ་ནས་གཞན་དག་ཕར་ཞོག་ཐ་ན་དེ་ནས་ཆོས་ད་ལྟ་དེ་ད་ལྟ་མངར་མོ་དེ་ནུས་པ་འདྲ་ཟེར་ར། བོད་པ་ག་ན་ཇ་ཚ་དམ་ཚ་དམ་ཞིག་འཐུང་ན་དེ་འགྲིག་གི་མ་རེད། དེ་ནི་ལན་ཚྭ་ཆུ་འཐུང་བཞིན་དུ་ངོར་མི་འགྱུར་ཟེར་ཡ་དེ་རེད་འདུག་བ། ལན་ཚྭ་མང་པོ་བཏགས་དགོས་རེད་བ། ང་ཚོས་ཚྭ་མང་པོ་བཏགས་དགོས་རེད་བ། དེ་རེད་ད་ལེ། རྒྱ་གར་དེ་ཚོ་ཆུང་ཆུང་འདྲ་ཡིན་པས་ཡིན་ན་ཡང་དེ་ནས་དེ་གོ་ཆོད་ནས་མི་དེ་ཚོ་ཁ་རི་བསྐོར་ནས་འཐུང་བསྡད་ཀྱི་འདུག་བ། ཇ་ཆུང་ཆུང་ཟེར་ནས་དེ་ཀུན་རྫོབ་ཏུ་ཡོད་པས་ཡོད་གོ་ཆོད་ནས་ངས་འཐུང་དུས་གོ་ཆོད། ཁྱོས་འཐུང་དུས་གོ་ཆོད། ཁོ་ལ་སྤྲད་ན་གོ་ཆོད། ཚང་མ་གོ་ཆོད་བསྡད་འདུག་རེད། དེ་རེད། དེ་ཡིན་དུས་ང་ཚོས་གི་དེ་ནས་དེའི་གི་ལག་ལེན་དངོས་ཀྱི་སྟེང་ལ་དངོས་གནས་ཡོད་བསྡད་ཡ་དེ་འདི་མི་དགེ་བཅུ་སྤང་དང་དགེ་བ་བཅུ་སྤང་ཡ་དང་ཡང་དག་གི་ལྟ་བ་མ་རེད་ད། དེ་རེད་རེད། ཡང་དག་གི་ལྟ་བ་ཟེར་ཡ་འདི་ཚོ་ཆགས་བསྡད་ཡོད་རེད། དེ་ཡིན་དུས་འདིའི་གི་མཐའ་བྲལ་གྱི་ལྟ་བ་དེ་ཚོ་ནི་ད་ཁོ་ཚོས་གཞན་དག་གི་མང་པོ་ཞིག་གི་ལབ་བསྡད་པའི་གནས་སྐབས་སུ་ལ་ནི་བཀའ་བརྒྱུད་སུ་ལྟ་བ་དེ་ནོར་འདུག་ཧ་ཤང་གི་ལྟ་བ་རེད་ཟེར་བརྙས་བཅོས་འདྲ་སྡུག་པ་ཅན་ནས་བཤད་བསྡད་གི་ད་ལེ། ཁོ་ཚོས་དེ་བྱས་བསྡད་གི་ད། དེ་ནས་ད་ག་ནང་བཞིན་དེ་ནས་ད་ས་སྐྱ་ལ་ག་ཚད་ལབ་ཡོད་ངས་ཧ་མ་གོ་མ་གཏོགས་རྙིང་མ་རྣམས་ཚང་གི་ཆོས་དེ་ཚོ་ནི་བོན་པོའི་ཆོས་རེད། མུ་སྟེགས་པའི་ཆོས་རེད། ཆོས་ལོག་རེད་ཟེར་བཀའ་འགྱུར་གྲས་ལ་མ་ཚུད་རེད། སྤོས་ཤ་རེད། སྔ་མོ་བླ་མ་གོང་མ་དེ་རེད་ད། བཀའ་འགྱུར་ནང་ལ་ཚུད་ཡོད་མ་རེད། སྤོས་ཤ་རེད། དེ་ཁོ་རང་ཚོའི་རྙིང་མ་བཀའ་མ་ཡོད་རེད། གཏེར་མ་ད་ཕ་ཟད་རེད། འགྲོ་འོང་འཇིག་རྟེན་གསུམ་མགོན་ཁ་དེ་ནས་བརྒྱུད་པ་ལས་བརྒྱུད་པའི་ཆོས་ཟབ་གི་རེད་མ་གཏོགས་ས་ཆོས་དང་གནམ་ཆོས་དང་གཏེར་ཆོས་དང་ཟེར་བསྡད་ཡ་དེ་ཚོ་ནི་མིའི་མགོ་སྐོར་རེད་སོང་། དེ་ནས་འགྲོ་འོང་དགོངས་གཅིག་ནང་ནས་བཤད་ཡོད་རེད། དེ་རྡོར་ཆོས་ཟེར་དེ་ག་ཚོད་ཚོ་རྡོ་རུ་འཇོག་ཆོས་ཆོས་ཆོས་ནི་ཡོད་མ་རེད་ལབ། གཏེར་མ་དེ་རེད། བཀའ་མ་ནི་བཀའ་འགྱུར་གྲས་ལ་མ་ཚུད་རེད། དེ་ལབ་བསྡད་ད་ལེ། དེ་ནས་ད་བཀའ་གདམས་པ་དེ་ཚེ་གྲགས་རེད། དེ་ནས་ད་ལྟ་དགེ་ལུགས་རྣམས་ཚང་ནས་དངོས་གནས་ལྟ་བ་རྙིང་མ་ད་བོད་ལ་དེ་ནས་ལྟ་བ་རྙིང་མ་དེ་དེ་ནས་འགོ་བཟུང་རེད་ལབ་འདུག་བ། དེ་ནས་རྗེ་རིན་པོ་ཆེ་ཕེབས་ནས་ལྟ་བ་རྙིང་མ་སོང་ནས་ལྟ་བ་ཕྱིན་ཅི་ལོག་པ་དེ་ཆགས་ནས་དེ་ནས་ད་དེ་སོང་རེད། དེ་ཕར་ལྟ་དུས་བདེན་ཁ་འདྲ་བོ་ཞིག་ཡོད་རེད། ལྟ་བ་ཡང་དག་ཡིན། སྒོམ་པས་ཉམས་སུ་བླང་བ་ཡིན་ན་དངོས་གནས་དེ་ནས་དེའི་གི་འབྲས་བུ་ལ་ལམ་རྟགས་ཡོན་ཏན་འབྱུང་དགོས་རེད་བ། རེད་བ། སློབ་སྦྱོང་བྱེད་འདོད་དུས་སུ་ཡང་ཤེས་རེད་བ། དེ་ཕྱི་རྒྱལ་དེ་ཚོ་དེ་སློབ་གྲྭ་ཕྱི་རྒྱལ་གྱི་སློབ་གྲྭ་ཆེན་པོ་དེ་ཚོ་ལ་ནང་ཆོས་ཡོད་རེད་ཟེར། སློབ་ཚན་ནང་ཆོས་སློབ་མཁན་གྱི་སློབ་ཁྲིད་ཟེར་མཁན་གྱི་ནང་ནས་དགེ་རྒན་དེ་སུ་རེད་ཟེར་དུས་དམར་ཤོག་གི་ལྟ་བ་ཅན་རེད་ཟེར། ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་མཁན་ལྟ་མཁན་དེ་ཚོ་ཁྲིད་འདུག་ཡོད་རེད་ཟེར། དེ་ཡིན་ནས་ཁོ་ཚོས་འགྲེལ་བཤད་རྒྱག་འོང་གི་ཡོད་རེད་ད། ཁོ་ཚོས་འགྲེལ་བཤད་རྒྱག་འོང་གི་ཡོད་རེད། སློབ་སྦྱོང་བྱེད་བསྡད་པ་དེ་རེད་མ། དེ་ནས་དངོས་གནས་ཡང་དག་གི་ལྟ་བ་ཡིན་ན་ཡང་དག་གི་ལྟ་བ་ཡིན་པ་གཞིར་བཅས་དེ་སྒོམ་པས་ཉམས་སུ་ལེན། དེའི་ལམ་རྟགས་ཀྱི་འབྲས་བུ་ཞིག་མངོན་དུ་འགྱུར་དགོས་རེད་བ། འགྱུར་དགོས་རེད་དོ། དགེ་ལུགས་ཚང་དུ་ཞེ་དྲག་ཅག་གོ་ཡ་མཐོང་ཡ་འདྲ་ཅག་མི་འདུག་བ། ཁོ་རང་ཚོས་ད་རྒྱལ་བ་རྡོ་རྗེ་འཆང་ཆེན་པོ་ལབ་འདུག་སྟེ། ང་ཚོ་འགའ་མཉམ་དུ་འགྲོ་བའི་གནས་སྐབས་སུ་ཁྱད་མཚར་སོ་སོའི་སྐྱེ་བོ་ཐ་མལ་པ་རེད་འདུག་བསམ་བསམ་འདྲ་མ་གཏོགས། འདི་གྲུབ་ཐོབ་རེད་འདུག་བསམ་བསམ་སྔར་རེད་དེ་ལོ་རྒྱུས་ཡང་ཅང་མཐོང་ཡ་མི་འདུག་ དེ་ནས་ད་ལྟ་ག་འདྲ་ཁྱད་མཚར་བྲིས་ཡོད་རེད། ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མ་ད་དཔེ་མི་སྲིད་ཀྱི་མཁས་པ་སྐད་གྲགས་ཆེན་པོ་རེད། དགེ་ལུགས་ཀྱི་སོགས་ནས། དེ་ནས་ད་ལྟ་ལྕང་སྐྱ་རོལ་པའི་རྡོ་རྗེ་དེ་ཡང་སྐད་གྲགས་ཆེན་པོ་རེད་བ། དེའི་ལྕང་སྐྱ་རོལ་པའི་རྡོ་རྗེའི་ལོ་རྒྱུས་ནང་ལོགས་ལ་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་གང་བྲིས་ཤོག་རེད། དེ་ནས་ཞྭ་དམར་ནག་གཉིས་དེ་རྒྱ་ནག་ལ་འགྲོ་འོ་རེད་ཟེར་གདན་འདྲེན་ཞུས་རོ། ཨ་མདོའི་སོགས་ལ་ཉི་མ་གཉིས་གསུམ་ཞིག་གི་ཁྱད་མེད་པ་ཟེར་ནས་ཞྭ་དམར་སྔོན་ལ་གཤེགས་ཀརྨ་པ་རྗེས་ལ་གཤེགས་རེད། ད་ལྟ་བཤད་དེ་ད་ལྟ་ཚོད་དཔག་བཟོས་པ་ནི་ཏན་ཏན་དོགས་སྤྲད་ཡོད་ས་རེད་ལབ་འདུག་བ། ཨ་མདོའི་ས་ཆ་ནས། དེ་གང་ལྟར་གཤེགས་སོང་རེད། དེ་གཤེགས་འགྲོ་བའི་གནས་སྐབས་སུ་ལ་གང་ལབ་རེད། དེ་ནས་ལྕང་སྐྱ་རོལ་པའི་རྡོ་རྗེས་འཇིགས་བྱེད་ཀྱི་སྒོ་ནས་སྦྱིན་སྲེག་ཡིན་ན་ཅིག་བླུགས་ནས། དེ་ནས་ཀརྨ་པ་ཞྭ་དམར་ནག་གཉིས་པོ་སྔོན་རྗེས་སུ་ནས་ཤི་སོང་བ་རེད། དེ་ནས་དེ་ཡིན་དུས་ད་དགའ་ལྡན་པའི་བསྟན་པ་ལ་གནོད་ས་རེད་བསམ་ནས་བཟོས་པ་རེད། དེ་ཡིན་དུས་དགེ་ལྡན་པའི་བསྟན་པ་ལ་ཞེན་ཕོར་ཡོད་པ་དེ་ཚོ་དགའ་བར་གྱིས་ཤིག་ལབ་པ་ད། ཀརྨ་པ་ཞྭ་དམར་ནག་ཤི་འགྲོ་ཡག་དེ་གི་ད་ཁྱེད་རང་ཚོ་དགེ་ལུགས་མི་དེ་ཚོ་དགའ་བོ་གྱིས་ལབ་རེད། ད་དེ་རེད། དངོས་གནས་ཟེར་ན་སྲོག་གཅོད་ཀྱི་ལས་རེད་བ། སྲོག་གཅོད་པའི་ལས་རེད་བ། ད་ང་ཚོ་ཡང་དག་ལྟ་བ་ལ་ཡང་དེ་ནས་མཐོ་ཡོད་ན་འདྲ། མདོར་ན་དེ་ནས་བདག་གམ་བདག་གི་ཟས་ནི་གཞན་དུ་ཟད་དུ་བཅུག་པ་ཐམས་ཅད་ཟས་སམ་ཟད་དུ་བཅུག་པ་ལབ་ར། དེ་ནས་ད་ག་ནང་བཞིན་བྱས་དེ་ནས་དགེ་ཚུལ་སློང་གི་སྡོམ་ལྡན་ཞིག་ཡོད་པ་ཡིན་ན་ཕམ་པ་བརྒྱད་ན་ནི་སྲོག་གཅོད་པའི་ཕམ་པ་རེད་བ། མཐུ་བརྒྱབ་ན་འདྲ། སྨན་སྤྲད་ན་འདྲ། ཚོང་བྱས་ན་འདྲ། གང་ལྟར་དེ་རེད་བ། ད་མི་དགེ་བ་དེ་འདྲ་བྱེད་ཡག་ལ་ཡང་ད་དུང་གཞན་དག་དེ་ཚོ་ལ་སློབ་སྟོན་ཟེར་ནས་དགེ་ལྡན་པ་ལ་ཞེན་ཕོར་ཡོད་པ་ན་དགའ་བར་གྱིས་ཤིག་ཞེས་བྲིས་ཡོད་རེད་ཁོ་རང་། དེ་ནས་ཐུའུ་བཀྭན་བློ་བཟང་ཆོས་ཀྱི་ཉི་མས་དེ་འདྲ་བྲིས་ཡོད་རེད། དེ་རེད་ད། དེ་སོགས་ཀྱི་ལས་ཀ་ལ་བལྟ་ཡོང་པའི་གནས་སྐབས་སུ་ལ་ཅི་ཆོས་དེ་ཤེས་རེད་མ་གཏོགས་པ་གི་གཤིས་ཀ་དེ་ང་ཚོ་གཅིག་པ་གཅིག་རྐྱང་རེད་འདུག་ད་ང་ཚོས་ཕར་བསད་བསད་ཚར་དུས་དེ་ནས་ཤི་ཡག་ལ་དགའ་སྤྲོ་ཟེར། དེ་ནས་ཐུགས་སྤྲོ་བཏང་ཡག་མ་གཏོགས་གཞན་དག་ཐབས་ཤེས་ཅང་མེད་པ། ཁོ་ཚོས་དེ་འདྲའི་བཟོས་ཡོད་རེད། དེ་ཚོ་བལྟ་བསྡད་པའི་གནས་སྐབས་སུ་ལ་དེ་ནས་དུ་ཁྱད་མཚར་འདྲ་དྲང་མོ་རེད། ད་ལས་གང་ལྟར་མི་བསྐྱོད་རྡོ་རྗེ་ནི་ཐར་པ་འདོད་པ་རྣམས་ཀྱི་རྣ་ལམ་དུ་མི་གྲག་ཤོག་ཟེར་སྨོན་ལམ་བརྒྱབ་པའི་ཐ་མ། རྗེ་བདག་ཉིད་ཀྱི་ལྟ་བ། ད་ལྟ་བ་རྙིང་མ་རེད་ལབ། ད་གང་ཡིན་དངོས་གནས་ང་ཚོས་ཀྱང་ཧ་གོ་ལ་མ་རེད། ད་གང་ཡིན་ཟེར་ན་ཧ་གོ་བར་ཟེར་བ་ལ་ང་རང་ལ་དེ་དྲག་ཙམ་ཡོད་དགོས་ར། དེ་ང་ཚོ་ལ་དེ་དྲག་ཙམ་མེད་བ་ད། རེད་བ། གང་ཡིན་ཟེར་དུས་དཔེར་ན་དེ་ནས་རྡུལ་ཕྲ་རབ་དེ་ཚོ་མཐོང་བར་ཟེར་བ་ལ་ང་ཚོའི་མིག་ལས་དྲག་ཙམ་དགོས་འདུག་བ། མིག་ལ་ཐབས་ཤེས་གཞན་དག་བྱེད་ཡ་དེ་དེ་ནས་སྒོམ་རྒྱག་ཡ་དེ་རེད་བ། དེ་སྔ་མོ་དེ་བྱས་རེད། དེང་སང་དེ་གི་དེ་ནས་དེ་གི་མིག་གི་ནུས་པ་ཆེ་རུ་བཏང་རྗེས་ལ་ཕྲ་མཐོང་ཆེར་བྱས་རེད་བ། ང་ཚོ་མིག་ཤེལ་དེ་ཚོ་དེ་སི་གོང་འདུག་ཡོད་བ། དེ་བཏང་ནས་ཟིན་འདུག་ཡོད་ར། དེ་ང་ཚོ་ལ་དེ་ལས་ཆེ་དྲག་ཙམ་ཞིག་གི་ལྟ་བ་དེ་མེད་དུས་ལྟ་བ་ཡང་དག་གང་ཡིན་གང་ཧ་གོ་མ་རེད། ད་དེ་ཚོ་ངས་གང་བྱས་ནས་བཤད་པ་ཡིན་ཟེར་བའི་གནས་སྐབས་སུ་ལ་འདི་གི་མཐའ་བྲལ་གྱི་ལྟ་བ་ཟེར་ཡ་དེ་ད་ང་ཚོས་དེ་ནས་མགོན་པོ་ཚོ་གི་གཏོར་མ་ད་རེད་ཡོད་མ་རེད། དེ་རེད་ད། རེད་བ། དེ་ནས་ད་བླ་མའི་ཐེག་པ་དགུ་ཡི་དེ་ཡང་རྩེ་ཡིན་ཟེར་འདུག་ཡ་གི་རྙིང་མའི་བཀའ་མ་ནི་བཀའ་འགྱུར་གྲས་ལ་མ་ཚུད། གཏེར་མ་ནི་ས་ཆུ་རྡོ་ཆུ་རེད་ཟེར་ནས་བརྙས་བཅོས་བྱེད་ས་ལ་ཐུག་པ་ཡིན་ནི་གང་ཧ་གོ་ར། དེ་ནས་དགེ་ལུགས་རྣམ་གསུམ་ལྟ་བ་དེ་ཉིད་ནི་ལྟ་བ་རྙིང་མ་ཟེར། རྗེ་ཐམས་ཅད་མཁྱེན་པས་ཅིག་ཤེས་པ་དེ་ཡང་ལྟ་བ་རྙིང་མ་ཆགས་ཏེ་དེ་ནི་འདུག་ང་ཚོས་དེ་གང་གང་ཤེས་ཀྱི་མ་རེད་བ། རེད་བ། དེ་འདི་ཡང་དག་གི་ལྟ་བ་ཟེར་ག་ཚོད་ཁ་གདངས་ག་ཚོད་ལག་པ་བརྡབ་ག་ཚོད་སྐད་རྒྱབ་པ་ཡིན་ན་ཡང་ང་ཚོའི་ཁ་ལ་ཡོང་ཡག་ཞིག་མ་རེད། བརྗོད་ལ་ཡོང་ཡག་ཞིག་མ་རེད། ད་ད་ནི་ད་འདི་སྐོར་ར་འདི་ཚོ་བག་ཆགས་ཙམ་བཞག་གི་རེད་ལབ་གི་འདུག་བ། སྔོན་མ་དེ་ནས་ང་དེ་ཕ་ཡུལ་རྫོགས་ཆེན་དགོན་དེ་ནས་བཤད་གྲྭ་ནང་འགྲོ་དུས་དེ་ནས་རྒྱ་གར་སྤྲུལ་སྐུ་ཟེར་བ་ཞིག་འདུག་ལ་དྭགས་དུ་ཞིག་ཡིན་ཟེར་རོ་གོ། ད་དེའི་གི་དཔེ་ཁྲིད་དེ་ནས་སྐྱོར་སྦྱོང་ཟེར་འདུག་སྐྱོར་སྦྱོང་ནས་པ་ཟེར་སྐབས་སུ་ལ་ད་ནི་སྐྱོར་སྦྱོང་ཟེར་བ་སྐབས་སུ་ཁོས་བཤད་སོང་། དེ་ནས་གཅིག་དེ་ལབ་པ་རེད། དེ་ནས་ཐེག་པ་ཆེན་པོའི་སྟོང་པ་ཉིད་ཀྱི་དོན་དེ་ཚོ་བཤད་ཡོང་དུས་ཉན་རང་དེ་ཚོ་སྐྲག་ཐག་ཆོད་ནས་ཁ་ནས་ཁྲག་སྐྱུག་ནས་ཤི་འགྲོ་རེད། དེ་འདྲ་བཤད་ཡོད་རེད། མདོ་ན་ནི་ཡོད་རེད། བཤད་ཡོད་རེད། ཡིན་ན་ཡང་ང་ཚོའི་གི་དེ་ནས་ཐེག་པ་ཆེན་པོའི་གི་ད་སྟོང་པ་ཉིད་བཤད་ས་དེ་ད་བཀའི་ནང་ལོགས་ནས་མཚན་ཉིད་མེད་པའི་གི་ཆོས་འཁོར་བཀའ་བར་པ་དེ་དང་ད་བསྟན་བཅོས་ཀྱི་ནང་ལོགས་ནས་དབུ་མ་གཞུང་ལས་ཟབ་མོ་ལྟ་བུ་གཞུང་ལས་སྐྲག་ཚུལ་བསྟན་པ་འདི་ལས་ཡོད་མ་རེད་བ་ད། ད་དེ་ཚོའི་གཞུང་དེ་ཚོ་ཐོས་བསམ་བྱས་བསྡད་པའི་གནས་སྐབས་སུ་ལ་ད་མགོ་ནི་མགོ་གས་ཡག་ཕ་ཟད་རེད། ཁ་ནས་ཁྲག་སྐྱུག་ཡག་ཕ་ཟད་རེད། ན་ཡག་ཙམ་ཡང་མ་དགོས། དངངས་སྐྲག་ཙམ་ཡང་ཅག་སེམས་ལ་སྐྱེ་རོགས་བྱེད་དགོས་མ་རེད། ད་ང་ཚོ་སྐྱེ་དགོས་མ་རེད་ད། དེ་མི་བྱེད་དེ་ལྟ་འོ་ང་ཉན་ཐོས་ལས་ཀྱང་སྐལ་བ་བཟང་པོ་རེད་འདུག་བསམ་ནས་ང་རྒྱལ་བྱེད་ཡ་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་དཔེ་ཞིག་བླངས་པ་ཡིན་ན་ཉན་ཐོས་དེ་ཚོ་མི་ཆགས་འདུག་རེད་ཟེར། མི་ཆགས་འདུག་ཡོད་རེད། ང་ཚོ་དེ་ནས་བ་ཟོག་དང་དེ་ནང་གི་དུད་འགྲོ་ཆགས་འདུག་རེད། བ་ཟོག་ནང་གི་ཆགས་འདུག་དོ། དེ་ནས་ཁོ་ཉན་ཐོས་དེ་ཚོ་མི་ཡིན་དུས་གྲི་བསྟན་ན་ཞེད་གི་རེད་ཟེར། ཁོ་ཚོ་མི་རེད་བ། གྲི་རྒྱབ་འོང་ན་ཞེད་གི་འདུག་བ། ད་ང་བསད་གི་རེད་གཏུབ་གི་རེད་བསམ་ཞེད་གི་རེད་བ། རྒྱུག་པ་བཀྱག་ན་དེ་ཚོ་ཞེད་གི་མ་རེད་ཟེར། གང་ཟེར་ཁོ་སྐྱེ་གི་མ་རེད་བ། གྲི་དང་རྒྱུག་པ་གཉིས་སྐྲག་ཆེ་ཆུང་ཧ་གོ་ར་མི་གི། ང་ཚོ་གླང་མགོ་ཡིན་དུས་གྲི་བསྟན་ན་དེ་རྒྱུག་པ་བསྟན་ན་དེ་ཅི་མགོ་རྩ་བ་ནས་ཚུད་གི་ཡོད་མ་རེད་ཟེར་དེ་རེད་ད། ང་ཚོས་མགོ་གང་ཡང་ཚུད་གི་ཡོད་མ་རེད་ད། གླང་མགོ་ར་རྒྱུག་པ་དང་གྲི་གཉིས་ཅི་ཡང་ཧ་གོ་གི་ཡོད་མ། ཁོ་གྲི་བསྟན་ན་དེ་རྒྱུག་པ་བསྟན་དེ་གཅིག་གཏོང་སོང་བ་ཙམ་ཞིག་མ་གཏོགས་ཧ་གོ་གི་ཡོད་མ་རེད་དེ་རེད། སོ་བྱས་ནས་དེ་རེད་བ། སོ་བྱས་ནས་ནི་འཇམ་མགོན་རིན་པོ་ཆེ་དེ་ནས་གདམས་ངག་མཛོད་ཀྱི་རེ་བ་གཅིག་གི་ནང་ལོགས་ལ་བཤད་འདུག་བ། དེ་ནས་ང་ཚོས་ད་ལྟ་གི་གང་ཟག་དེ་ཚོ་ད་དབང་གནང་བཞག་ན་ཡག་པོ་ཡོད་ས་རེད། ང་ཚོའི་གང་ཟག་དེ་ཚོ་ལ། གང་ཡིན་ཟེར་ན་དེ་ནི་སྨིན་ཅིང་གྲོལ་བར་དཀའ་བ་ནི་མི་ལྡན་ལ་ལབ་རེད་ད། སྨིན་ཅིང་གྲོལ་དབང་གནང་ཡོང་པའི་གནས་སྐབས་སུ་ལ་རྒྱུད་སྨིན་ནས་སྤངས་རྟོགས་སྐྱེ་རུང་དུ་ཟེར་ཐུབ་ཀྱི་ཡོད་མ་རེད། དེ་ནས་གྲོལ་བ་ཟེར་དུས་ཉོན་མོངས་རྒྱུ་རང་རྒྱུད་འདོད་ཆགས་ལ་སོགས་པའི་དེ་ནས་ཉོན་མོངས་པ་དང་ལས་ཀྱི་སྒྲིབ་པ་དེ་ཚོ་ལ་གྲོལ་ནས་གྲུབ་པ་ཡང་ཐོབ་ཐུབ་ཡོད་མ་རེད། དེ་སྐལ་བ་ཡོད་མ་རེད་ད། འགྲོ་ཚར་རེད་དེ་རེད་ད། སྨིན་ཅིང་གྲོལ་བར་དཀའ་བ་ནི་མི་ལྡན་ལ་ཟེར་དུས་ང་ཚོ་འདི་ནས་ཕར་འགྲོ་ནས་རྒྱལ་ཚབ་རིན་པོ་ཆེ་དབང་ཞུ་དུས་ཚུར་ལོག་ཡོང་བ་གཉིས་གཅིག་པ་གཅིག་རྐྱང་རེད། གང་ཟག་སྨིན་དང་གྲོལ་བར་དཀའ་བ་ཡོད་མ་རེད་བ། ཁོ་གཅིག་པ་གཅིག་རྐྱང་རེད་ཁོ་དེ་རེད། ཡིན་ན་ཡང་ཐོས་པའི་སྐལ་བ་དང་ནི་ལྡན་ལ་ཟེར་དུས་གཅིག་གོ་རེད་དེ། ཐོས་ཡག་སྐལ་བ་དང་ཡང་ངན་སོང་དང་དུད་འགྲོ་དེ་ཚོ་དང་མ་འདྲ་བ་ཞིག་ང་ཚོ་ལ་ཐོས་པའི་སྐལ་བ་ཞིག་ཡོད་རེད། དབང་ཞུ་ལེ་ཡིན་ཟེར་ན་གཅིག་གཉིས་སླེབས་ཡོང་གི་ཡོད་རེད་དེ་རེད་ད། དེ་འདྲ་ཞིག་གསུངས་འདུག་དེ་ནི་སྨིན་ཅིང་གྲོལ་བར་དཀའ་བ་ནི་མི་ལྡན་ལ་ཐོས་པའི་སྐལ་བ་དང་ལྡན་པ་རེད་གསུངས་བཤད་མཛད་དོ། ད་དེ་ནང་བཞིན་ད་ང་ཚོ་འདི་ཚོའི་སྟོང་ཉིད་སྐོར་དེ་ཚོ་ཧ་གོ་ཡག་སྐལ་བ་ཅིག་ཡོད་མ་རེད་དེ་རེད། ད་ཅིག་ཐོས་ཡག་སྐལ་བ་འདྲ་ཡོད་དེ་དེ་ནི་ང་ཚོ་ཅིག་ཉན་པ་རེད་བ་ད་དེ། ལྟ་བ་ཁོ་རང་དེ་ནི་ཐོས་པའི་སྐལ་བ་ཙམ་མ་གཏོགས་མི་ལྡན་པའི་གི་གང་ཟག་རེད་ཟེར་བ་ནི་སྒོམ་པའི་ཉམས་སུ་ལེན་ཡ་ད་བླ་མ་མཁྱེན་ཡག་གི་དེ། གང་ཡིན་ཟེར་ན་ལྟ་བ་གཏན་ལ་ཕེབས་ནས་སྒོམ་པའི་ཉམས་སུ་ལེན་དགོས་རེད་བ། རེད་བ། དེ་རེད། ད་སྒོམ་པའི་ཉམས་སུ་ལེན་ཡ་དེ་མེད་པ་ཡིན་ན་དེ་ཐོབ་དེ་གི་ཐོབ་ཡོང་བའི་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་ད་དཀོན་མཆོག་མཁྱེན། ད་ཨ་མཆོག་ན་གོ་གོ་སྐལ་བ་བཟང་པོ་རེད་བ་ད། ད་དེ་ཙམ་རེད་མ་གཏོགས་ཕ་ཟེར་རེད་བ། ད་ཡིན་ནའི་འདི་ཡང་དག་གི་ལྟ་བ་དེ་དེ་འདྲ་མ་རེད། ང་ཚོས་གང་ལ་གང་འཚམ་ཞིག་ཤེས། ང་ཚོས་ལག་ལེན་དུ་བསྟར། ང་ཚོས་ལ་ཉམས་སུ་མྱོང་། ངས་ལབ་ཡིན་པ་ཞྭ་དམར་དེ་ནས་དཀོན་མཆོག་ཡན་ལག་གི་ཐུན་བཞི་གི་དམིགས་འཛིན་དེའི་ནང་ལོགས་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་མྱོང་བ་བཤད་བསྡད་ཡ་དེ་སོ་སོ་སྐྱེ་བོའི་མཐོང་སྣང་རེད་ལབ་འདུག་ཞུས་ཡིན་པ། ང་ཚོའི་གི་ལག་ལེན་དང་ང་ཚོའི་གི་མཐོང་སྣང་རེད་ད། ང་ཚོའི་འབྲས་བུ་མྱོང་འདུག་ཡོད་རོགས་དེ་འདྲ་ཡིན་པ་སོང་ཙང་དེ་ནས་རང་ལ་དངོས་གནས་དེ་ནས་འགོང་པོ་ཚོ་མ་རེད་ད། བུ་མོ་ཚོ་གི་མག་པ་ཡོད་པ་དེ་ལ་བདག་རྒྱག་དགོས་ཀྱི་ཡོད་རེད་ད། དེའི་ཆེད་ཚེ་རེ་བ་ཟེར་ན་དེ་ནི་སྨྱོན་པ་ཆགས་འགྲོ་འདུག་བུ་མོ་དེ་ཚོ་ཁྱོ་ག་གཅིག་ལ་རེ་བ་དེ་ཁོ་ཚོ་ཁ་ཡ་དེ་འདྲ་ཡིན་ས་རེད། ང་ཚོ་བླ་བྲང་བསྡད་འདི་དུས་ཡང་རྒྱ་མོ་འདྲ་མང་པོ་སླེབས་ཡ་ཡོད། ཁ་ཤས་ཐང་ཐང་མེད་པ་རྗེས་མ་ཆགས་འགྲོ་གི་འདུག་ཕལ་ཆེར་ཚོད་དཔག་ཡིན་ད། དངོས་གནས་ང་སྐད་བརྡ་འཕྲོད་མི་ར་ཧ་གོ་མ། ཁོ་ཚོ་ཡིད་བཞིན་ནོར་བུ་ལ་དགའ་ནས་སླེབས་དགོས་ཟེར་རེད་བ། ད་ཡིད་བཞིན་ནོར་བུ་དགའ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 ་ཐག་ཆོད་སྨྱོ་འགྲོ་ཟེར་རེད། ཡིད་བཞིན་ནོར་ཁྱོ་ག་ལ་བཅར་ཐུབ་གི་མ་རེད་བ་ད། དེ་འདྲའི་འདྲ་ད་ལྟའི་བུ་མོ་ཚོ་གི་མག་པ་ཆགས་གོ་མ་རེད་ད། ཚད་ལས་བརྒལ་འགྲོ་ར། དེ་འདྲ་ཡིན་གྱི་ཆགས་སོང་རྒྱ་ཆགས་སོང་མང་པོ་ཆགས་སོང་གོ། ང་ངོ་ཤེས་པ་ཞིག་ཡོད་སྙིང་རྗེ། དེ་ནས་ཨིན་ཇི་ལ་ཨ་ནི་ཞིག་ལབ་རེད། དེ་ཨིན་ཇི་བོ་དེ་ལྷ་མོ་ཟེར་ཡག་གི་དོན་དག་དེ་རེད་འདུག་ཨིན་ཇི། དེ་རེད་ནས་དེ་ནས་ཕ་ནས་རེད། ཕ་ག་ནས་རེད། དངོས་གནས་དེ་ནས་ཐ་བའི་ནས་རེད། མོ་སྔོན་མ་ནས་ཧ་གོ་རྒྱ་ཚ་རུ་གཅིག་ནས་ཡོང་དེ། ཡོང་རེད། མོ་ག་དུས་ཡིན་ནའི་རྒྱུ་དུ་ཚོ་ལ་ད་ཁྱོད་རང་དེ་འདྲ་བྱས་མ་གཏོགས་ཕ་ལས་ཀ་བྱེད་ཟེར་ཅི་སྐད་ཅི་ཞིག་བཤད་ཡིན། གང་ཡིན་དེ་མ་རེད། ངས་སྐད་སྒྱུར་ཁྲིད་སོང་ནས་གང་ཡིན་དེ་མེད་པ་བཤད་ཡིན། མོ་ག་དུས་ཡིན་ན་འཁྱམས་དེ་འདུག་ཀ་ཁོ་ད་ན་ནིང་ང་གཅིག་འགྲོ་དུས་མོ་སྨན་ཁང་ནང་བརྟག་དཔྱད་བྱེད་གི་ཡོད་ལབ་སོང་། ནད་པ་ཕ་ད་མ་རེད། ཐ་བན་ལ་སླེབས་ར། ད་རྗེས་མ་གྲུབ་འབྲས་གང་མཐོང་འདུག་ལབ་དུས་ཀེན་སར་ན་ཤག་ཟེར་བ་མཐོང་འདུག་དེ་འདི། ད་ད་ལྟ་ནད་རོ་ཁོ་ཚོ་ཚོ་ཆགས་འདུག་ཀེན་སར་ན་འདུག་ཨེ་ཙི་ན་འདུག་ཟེར་དུས་མི་དེ་ཚོ་དཔེ་སྤྲང་མོ་ད་ལས། ངས་རྩོམ་ཞིག་བརྒྱབ་ཡིན། དེང་སང་ན་ཚ་དེ་དེ་འདྲ་རེད། ན་ཚས་མི་ཤི། དེ་ནས་ན་ཚས་མི་ཤི་ནས་སེམས་ཁྲལ་ཤི་འགྲོ་གི་རེད་ལོ། ན་ཚ་དེ་གི་ཤི་ཡག་འབྲས་བུ་སྨིན་ཡོད་མ་རེད། ད་སེམས་ཁྲལ་ཟེར་ད་ང་དཔེ་བསགས་སོང་ས་སེམས་འཐོར་དེ་ཤི་འགྲོ་གི་འདུག་དེ་ལྟས་སི་ད་ལྟ་བུད་མེད་འདི་བྱ་འདུག་རེད། མོ་ཡང་ཏན་ཏན་སྐུ་མདུན་ཡིད་བཞིན་ནོར་བུ་དགའ་ནས་སླེབས་ཡིན་ས་རེད་བ། ཐེངས་གཅིག་སླེབས་གཉིས་སླེབས་མང་པོ་འདྲ་སླེབས་དུས་རྗེས་མ་ཀེན་སར་ན་དེ་ད། དེ་འདྲ། དེ་ཚོ་ཐམས་ཅད་བུ་མོ་ཚོ་གི་མག་པ་ཆགས་གོ་མ་རེད། ཚད་ལས་བརྒལ་འགྲོ་གོ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་གི་ལག་ལེན་བུ་མོ་ཚོ་གི་མག་པ་བྱས་ནས་མགོན་པོ་ཚོ་གི་གཏོར་མ་བྱས་ནས་དེ་ནས་ང་ཚོ་འདི་གི་དེ་ནས་ལས་དགེ་སྡིག་དེ་ཚོ་ལ་ཡིད་ལ་ཡག་པོ་བཞག་ན་ཡག་པོ་ཡོད་རེད་དྲན་གྱི་འདུག་དེ་ནི་གོ་ནི་གོ་གི་རེད། འདི་ཚོ་སྐྱ་སེར་གང་གི་སྐབས་ཡིན་ན་ཡང་ད། དེ་ནས་མཁོ་བསྡད་པ་རེད། དེ་ནས་འདི་ཚོ་གང་གི་སྐབས་ཡིན་ན་ཡང་མཁོ་བསྡད་པ་རེད། སྐྱེ་བ་འདི་ལ་ཡང་མཁོ། སྐྱེ་བ་ཕྱི་མ་ལ་ཡང་མཁོ་བསྡད་རྒྱུ་རེད་ད། འོ་དེ་ཚོ་ཡིད་ལ་ཡག་པོ་བཞག་མ་གཏོགས་ཡང་། དེ་ནས་འདིའི་གི་བརྗོད་བྱ་གཙོ་བོ་དེ་མཐའ་བྲལ་གྱི་ལྟ་བ་རེད་དེ། ཡིན་ནའི་མཐའ་བྲལ་གྱི་ལྟ་བ་ད། རྙིང་མའི་ལྟ་བ་ག་རེ་ཡིན་ཧ་མ་གོ། དགེ་ལུགས་པའི་ལྟ་བ་ག་རེ་ཡིན་ཧ་མ་གོ། བཀའ་བརྒྱུད་པའི་ལྟ་བ་ག་རེ་ཡིན་ཧ་མ་གོ། དེ་ནི་མཁས་པ་སྤྲང་མོ་དང་གྲུབ་ཐོབ་སྤྲང་པོ་དེ་ཚོའི་ག་ཡང་དེ་ནི་ལྟ་བ་དེ་ག་རེ་ཡག་མི་གོ་ཚ་ལ་སླེབས་ན་ང་ཚོའི་སྡོད་གང་ཧ་གོ་ར་སྙིང་རྗེ། ཁྱེད་ཧ་གོ་མ་ར། དེ་ནི་ང་ཚོའི་ཁ་ལ་འགྲོ་ཡག་ཁྱེད་མ་རེད་ཟེར་ཞུ་ཡ་ཡིན། དེ་ཚོ་ཡིད་ལ་ཡོད་ཡ་ཟེར། ད་མང་པོ་བཤད་ན་དུས་ཚོད་འཕྲོ་བརླག་དྲག་མོ་འགྲོ་ད་ལས། ཨོ་ད་དེ་རིང་མི་དགེ་བ་བཅུ་ཕར་སྤངས་ཚར་ནས་དགེ་བ་བཅུ་གཙོ་ཟེར་ཟེར་མི་སྲུན་པ་དང་ལྐུགས་པ་འོང་དང་ཟེར། དེ་ནས་རྐུ་མ་མ་རྒྱག་ཟེར་ས་ད་ན་ཁ་ཚ་བཞག་བྱས་ཡིན་པ་དེ། དེ་ནས་གཞན་གྱི་ཆུང་མ་སྤོང་བ་དང་ཟེར། ད་དེང་སང་ནས་ང་ཚོ་དེ་ར། ཨོ་ཡ། ད་གཞན་གྱི་ཆུང་མ་སྤོང་བ་དང་ཟེར་དུས་དེ་ནས་སྤྱིར། དེ་ནས་སྐྱེ་དམན་གཞན་དག་ལ་བེད་སྤྱོད་བཏང་ཡ་དེ་ཡག་པོ་རྩ་བ་ནས་རེད་མི་འདུག་ལས། དེ་ནས་བོད་པ་ལ་ལུགས་སྲོལ་དེ་ཚོ་ཡག་པོ་ཡོད་མ་རེད། དེ་ནས་ནད་པ་ལ་ལུགས་སྲོལ་ལ་ཡག་པོ་ཡོད་མ་རེད་ཟེར། བུ་མོ་དེ་ཚོ་ལ་བཙན་གཡེམ་བྱེད། རེབ། དབྱིན་ཇི་སྐད་ཟེར་ན་རེབ། བོད་སྐད་ཟེར་ན་བཙན་གཡེམ་བྱེད་ཟེར་དུས་ད་དུང་ཡར་ལངས་ཚར་དུས་བུ་མོ་དེ་གས་དེ་ནས་ཐུགས་རྗེ་ཆེ་ཞེས་ཕྱག་འཚལ་དགོས་རེད་ཟེར། བྲིས་ཤོག་རེད། སྔོན་མ་དེ་འདྲ་བྱེད་ཡ་ལུགས་སྲོལ་ད་ལས། ནད་པ་ལ་ད་དེང་སང་གང་ལྟར་དེ་ཙམ་མེད་ན་ཡག་པོ་ཡོད་མ་རེད། རྒྱ་གར་དེ་ཚོ་ཡག་པོ་མ་རེད། སྤྱིར་བཏང་ཡག་པོ་མི་འདུག་བ། དེའི་ནང་ནས་ལྷག་པར་དུ་གཞན་གྱི་ཆུང་མ་ལ་འབྲེལ་བ་མ་བྱས་མ་གཏོགས་དེ་ཉེན་ཁ་ཚ་བོ་སྤྲང་མོ་བཟོ་གི་འདུག་དཔེ་མི་སྲིད་ཉེན་ཁ་ཚ་བོ་བཟོ་གི་འདུག་དེའི་ནང་ནས་ལྷག་པར་དུ་ཁམས་པ་འདྲ་རེད་ཟེར་ནས་ལྐོག་ཐོམ་ཐོམ་དེ་ཚོ་གི་སྐྱེ་དམན་དེ་ཚོ་ཁ་མ་བཙལ་མ་གཏོགས་སྲོག་ལ་ཐུག་འདུག་ད། དེ་རེད། དེ་ནས་ད་ཕལ་ཆེར་ད་གྲོགས་མོ་ཡིན་ཟེར་ན་ཧམ་པ་འདྲ་ཨ་རོ་ད། དེ་ནས་མགྲོན་གཉེར་བདེ་ཆེན་ཡོད་རྒྱལ་ས་ཚོ་མགྲོན་གཉེར་བདེ་ཆེན། དེའི་ཚ་མོ་རེད་ཟེར་ལབ་གི་འདུག་དེ་ཡིན་གྱི་ར། མོ་མཛེས་མ་ཞིག་ཡོད་རེད། དེ་ནས་ཚེ་སྒྲོལ་མ་ལགས་ཚེ་རིང་སྒྲོལ་མ། ད་དེ་ལྡི་ལི་མི་རྗེ་སྤྲུལ་ལ་དེ་ཚོ་ཡུན་རིང་པོ་བསྡད་བསྡད་རེད། དེ་ནས་མཚམས་མཚམས་ར་ལང་ལ་སླེབས་ཡོང་རེད། ད་ང་ཚོ་མཉམ་དུ་འགྲོ་འདོད་དུས་དཔེ་འཆམ་པོ་འགྲོ། ད་སྤྲང་མོ་ཡོད། ད་འཆམ་པོ་འགྲོ་ཡོད། གང་ལྟར་མོས་དེ་ནས་པེ་ཤ་བོད་པ་བུ་མོ་ཟེར་མ་ཧི་མ་ལ་ཡའི་གི་ད་རི་ཕ་ནང་ཚུ་ནང་བློ་བཟང་གཉིས་ཀྱི་ཕ་ནང་ཚུ་ནང་ཡོད་པ་བུ་མོ་ཞིག་མོས་གི་པེ་ཤ་བཏང་ནས་ཁ་ལག་བཟོས་པ་ནང་བཞིན་ངས་མི་ཚེ་ལ་ཟ་མྱོང་མེད་དེ་རེད། གང་ཞིག་མོ་ལ་རྣམ་པ་འདྲ་ཡོད་རེད། ཕོ་གསར་དེ་ཚོས་ཅིག་སྤྲད་འདུག་ཡིན་ཟེར་ར། གང་ལྟར་ངེད་གཉིས་ཟ་ཁང་ནང་སོང་ན། ཕལ་ཆེར་མི་ད་ནི་མ་ཧོག་སྟོང་པ་བཟོ་ཡ་ཡིན་ཁ་འདྲ་རེད་ད། དེ་འདྲ་ཟིན་འགྲོ། དེ་ནས་རྗེས་མ་ཕར་ཟེར་ཚུར་ཟེར་ཕ་རན་སི་ལ་འཁྱམས་སོང་ཉིན་གྱི། ད་དེ་ནས་དགའ་བོ་ག་རེ་ཡོད་མེད་ངས་ཧ་ཅང་གོ་མེད་འོ་དེ་རེད། དེ་མོ་ལ་ངས་མ་དགའ་བོ་དེ་ཅི་ཡོད་ས་རེད་བ། ངས་མ་དགའ་བོ་དེ་ཅི་དེའི་དགའ་བོ་དེ་ང་སྤུན་ཀྱག་གི་ལབ་ན་ཁ་ཁ་ལ་བཟོས་ཚར་རེད་ལབ་འདུག་གང་ལྟར་གང་བཟོས་ཡོད་མེད་ཧ་གོ་མ་སོང་། རྗེས་མ་དགའ་བོ་ཅི་ཆགས་འདུག་བ། དགའ་བོ་ཉི་མ་དེ་གི་གྲོ་ཤིག་འཁོར་སོང་ནས་མོ་ཕ་བསད། ད་ལྟ་དགུང་ཞག་ནང་ནས་ཡོད་རོ། ད་ལྟ་དགུང་ཞག་ཡོད་མ་ཕ་བསད། མ་ཚད་པ་གི་དེ་ནས་དགའ་བོ་གསར་པ་དེ་གྲི་རྒྱབ་ཕ་བསད། ཕ་རན་སི་ནས་ཐུ་གཉིས་ཀ་བསད་ཤི་ད། ཐུ་ཞེད་སྣང་ཚ་བོ་རེད་ད། གཞན་གྱི་ཆུང་མ་སྤོང་བ་དང་ཟེར། དེ་ནས་ཁྱོ་ག་ཡོད་མཁན་གྱི་སྐྱེ་དམན་མཉམ་དུ་ཞེ་དྲག་མ་འཇོག་མ་གཏོགས་དེ་ནས་དཔེ་ཞེད་སྣང་ཚ་བོ་རེད་ད། དེ་ནས་དེ་ད་བསད་དེ་གཉིས་ཀ་བསད་ད་ལེ། ད་གང་དེ་བསད་ད་དེ་ཅི་ཟིན་འདི་ཟིན་གང་ཡོད་ད་བྱེད་ཡ་གང་མེད་དེ། བསད་ཚར་དུས་ཚར་རེད། ཤི་ཚར་དུས་འགྲོ་ཚར་ར་ད། དེ་བསད་ད་དེ་ནས་ཡང་ཁྱེད་ཚོ་ཧ་གོ་ཡོང་འགྲོ། ང་རོགས་པ་ཞིག་ཡོད། ལྷག་པ་ཟེར་བ་ཞིག་ཡོད། དེ་ཁོ་དེ་ནས་རྒྱལ་ཚབ་རིན་པོ་ཆེ་མ་ཆེན་གསོལ་ཐབ་མ་ཆེན་བཟོས་དེ་རེད། དེ་ཁོ་སྙིང་རྗེ་གྲྭ་བ་ལོག་དེ་རྗེས་སུ་དེ་ནས་བུ་མོ་ཞིག་མཉམ་དུ་ཆང་ས་བརྒྱབ། ཁོ་དེ་ཁོ་གཉོམ་ཆུང་འདྲ་རེད་བ། བུ་མོ་དེ་བལྟས་ཚེ་སྒང་ཏོག་གི་ལས་བྱེད་ཞིག་གི་བུ་མོ་ཡིན་ཟེར་ར། པ་སེ་ཙོ་སི་ཁོ་རང་གཉིས་དགའ་བོ་འཁྲབ། ལོ་མང་པོ་ལ་དཀའ་ལས་བརྒྱབ། སྒྲུབ་རྒྱུ་འཕྲིན་ལས་སི་ཁྱད་མཚར་དྲང་མོ་ཞིག་ཡོད་རེད་ལ། ཁོ་རང་ངོ་ཤེས་པ་གྲོགས་པོ་དེ་ཚོ་ལ་དཀའ་ལས་འཕྲད་ནས་རོགས་ཨོ་ཧོ་དང་འགྲོགས་བསྡད་མཁན་ཞིག་ཁོ་འདུག་ག་ཡང་མི་སོ་སོའི་གོམས་གཤིས་འདྲ་བོ་ཁོ་མི་ལ་རོགས་པ་ཟེར་ཡ་ལ་དཔེ་དགའ་བོ་རེད་འདུག་ག་ཁོ་ད་ཐེངས་མང་པོ་འགྲོ་རེད་ཡ། ད་ཁོ་ཁྲག་རླུང་འཕར་ཤར་འགྲོ་སྟངས་ཅི་རེད་དེ་རེད། རྗེས་མ་བུ་མོ་དེ་ཐོབ། ཆང་ས་བརྒྱབ། ཁོ་གཉིས་ཡ་ཐག་ཆོད་སེ་བསྡད། ཚོང་ཁང་ཞིག་བཙུགས་འདུག་དེ་བསྡད་དེ་ཡོད་རེད། ད་ནི་ད་ཡང་དེ་གོ་རོ། དེ་ལྟར་ཁོ་ང་ཁྱོན་ནས་ལྟོ་གོ་མི་འདུག་ཁོ་དེ་ཚེ་ངོ་ཚ་ཡིན་ས་རེད། དེ་ལྟར་རྗེས་སུ་དེ་ནས་ཁོ་ཡང་གཞན་གྱི་ཆུང་མ་ས་ལ་རྒྱུག་ཡིན་ས་ར། གཞན་གྱི་ཆུང་མ་ས་ལ་རྒྱུག་དུས་དེ་ཡང་པུ་ལི་སི་སྐྱེ་དམན་ཞིག་གི་མཉམ་རྒྱུག་འཁྲབ་ད། ཉེན་རྟོག་པ་སྒང་ཏོག་གི་སྐད་ཆ་རོ་ད། རྒྱུག་ར། དེ་ནས་རྗེས་མ་རེད་དེ་གང་བྱས་ན་དེ་ནས་པུ་ལི་སི་དེ་ཉེན་རྟོག་པ་དེ་དོགས་པ་ཟ་ཡིན་ས་ར། ཁོ་ལས་ཀ་ལ་ཕར་འགྲོ་ཡོང་མདོག་མདོག་ཁ་བོ་ཟེར་ནས་ཟེར་དེ་ངས་ངོ་ཤེས་པ་ལྷག་པ་ཡར་འཛུལ་འགྲོ་དུས་ཁོ་ཚུར་རྒྱུག་ཡོང་ཚུར་བཟུང་། ཁོ་བཙོན་ཁང་ནང་ནས་ཡར་བཅུག་ད་ནས་ཁོ་རང་སྐྱེ་དམན་གྱི་ངི་མ་ཧ་གོ་མ་རོགས། ད་ཁོས་ལབ་དུས་ཁྱོད་རང་མ་གཏོགས་མེད་དཀོན་མཆོག་གསུམ་ལབ་བསྡད་གོ་རེད། མོས་ལབ་དུས་ཁྱོད་རང་མ་གཏོགས་མེད་དཀོན་མཆོག་གསུམ་ལབ་བསྡད་རྒྱུ་རེད་ཡ། ད་ཧ་གོ་མ་སོང་། དེ་རྙོག་དྲ་གཏོང་བཙོན་ཁང་ནང་བཅུག་ད་ནས་གསར་འགྱུར་ངོ་ལ་གཏོང་གཅིག་བྱས་ནས་དེ་ནས་འཁྲུག་པ་ཤོར་ནས་ཁོ་བཙོན་ཁང་ནང་ནས་ད་མ་ཐར་དེ་འདུག་དེ་མདོར་ན་ངི་མ་ལོ་མང་པོ་ལ་དཀའ་ལས་རྒྱག་དུས་སྐྱེ་དམན་ཁོ་རང་གཉིས་ཁ་བྲལ་སོང་རེད་ལབ་འདུག་དེ། སྐྱེ་དམན་དེ་དེ་འདྲ་ཞིག་གི་མཉམ་དུ་བསྡད་འདོད་ཡོད་ཀྱི་མ་རེད་ཡ། དེ་འདྲ་བྱས་ནས་དེ་ནས་ང་རོགས་པ་འཛུལ་སོང་། དེ་ནས་ང་གྲོགས་མོ་བསད་སོང་། རོགས་པ་བཙོན་ཁང་ནང་ནས་བཅུག་སོང་། གང་ལྟར་གཞན་གྱི་ཆུང་མ་མ་སྤངས་ན་ དོ་སྐྱེ་བ་ཕྱི་མ་ལ་དཀའ་ལས་གྲང་མོ་ཡོད་རེད་ལབ་ད་ལེ། དེ་ཡིན་གྱི་རེད་བ། གསུང་དག་ལ་དེ་འདྲ་ཅིག་གདའ། དཔེ་མི་སྲིད་ཞེད་སྣང་རེད་གདའོ། དེ་ཚོ་ཐམས་ཅད་ལས་སླ་བོ་ཅག་རེད་མི་གདའ། ཕར་ལྟ་དུས་རྣམ་པ་མཛེས་པོ་ཡོད་ནས་དེའི་གནས་སྐབས་སུ་ལ་དེ་ནས་ཉ་གི་ཤ་མཐོང་བ་འདྲ་བོ་རེད་དོ། ཉ་དེ་ཤ་མཐོང་སྙིང་རྗེ་ཅན་མཆོང་འདུག་དེ་ནས་ལྕགས་ཀྱུ་ཟེར་ཡ་དེ་བཟུང་ནས་སོ་ལོག་ལ་ལེན་གི་གདའ་ལེ། དེ་འདྲ་ནང་བཞིན་ཆགས་ཏེ་འདུག་དོ། དེ་ཚོ་ཞེད་སྣང་རེད་གདའ། འདི་གཞན་གྱི་ཆུང་མ་སྤོང་བ་ཟེར་ཡ་དེ་ཅག་ཆོས་ལུགས་ཀྱི་སྐད་ཆ་ཅག་རེད་མི་འདུག་འཇིག་རྟེན་བདེ་དོན་ཙམ་རེད་མི་གདའ། ད་གང་ལྟར་ཆོས་ལུགས་ལ་རེད་རེད་བ། དེ་ནི་གང་བྱེད་དགོས་རེད། དེ་ནི་འཇིག་རྟེན་འདིའི་གི་བདེ་ཐབས་ལ་རང་མི་བདེ་རོགས་མི་བདེ་གཉིས་ཀ་མི་བདེ་བ་ཚང་མ་ཟེར་ཟེར་གི་རྩ་བ་དེ་རེད་འདུག་རེད་རེད་འདུག་དེ་ནས་ཕ་མ་དེ་ཚོ་ཁ་བྲལ་འགྲོ་བ་ཟེར་ནས་དེ་སྡིག་པ་སྤྲང་མོ་དཔེ་ཡོད་ས་རེད། དངོས་གནས་སྡིག་པ་སྤྲང་མོ་དཔེ་སྤྲང་མོ་ཡོད་ས་རེད། དེ་ནས་ང་རྒྱུད་སྟོད་ལ་བསྡད་བསྡད་པའི་སྐབས་སུ་ད་དེ་ཚོ་ད་དེ་གཞུང་བཤད་མ་རེད་ད། སྤྱི་ཚོགས་ཀྱི་ཉམས་མྱོང་མངོན་སུམ་རེད། ད་ངས་སྤྱི་ཚོགས་ཀྱི་ཉམས་མྱོང་མངོན་སུམ་དུ་བཤད་དགོས་རེད། རྒྱུད་སྟོད་ལ་བསྡད་དུས་རྒྱུད་སྟོད་ལ་བླ་མ་རྒན་ཞིག་ཡོད་རེད། ཁོ་ཁམས་པ་རེད་ད། ཁམས་པ་རེད་ད། ཁོ་བླ་རྒན་ཟེར་ན་ཁ་ཁོ་དེའི་སྐབས་སུ་ཁོ་ལོ་50་ཡས་མས་སླེབས་འགྲོ་ས་རེད། དེ་ངེད་གཉིས་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་སྙིང་རྗེ་ཁོའི་ཨ་མ་དེ་རླུང་རྟ་ཁྱོན་ནས་མེད་མཁན་ཞིག་ཟེར་ར། རླུང་རྟ་ཁྱོན་ནས་མེད་མཁན་གང་ཡིན་ཟེར་དུས་དང་པོ་དགུ་ཐོབ་ཞིག་ཟླ་ཐོབ་ཞིག་གི་ཁྱོ་ག་གཅིག་མ་ཐོབ་ཡིན་ཟེར་ར་གཅིག་དེ་ནས་ག་རེ་མཉམ་དུ་དེ་ནས་མི་ཚང་བ་བཅད་ནས་ཡང་སྤུ་གུ་རེ་རེ་ཆགས་ཀྱི་ཡོད་ཟེར་བ། གང་ལྟར་ཁོ་ལ་དེ་ནས་ཨ་མ་གཅིག་པ་ཞིག་གི་སྤུ་གུ་བརྒྱད་དགུ་ཞིག་བྱེད་དགོས་རེད་ཟེར། དེ་རེ་རེ་ལ་ཨ་ཕ་རེ་རེ་ཡིན་ས་རོ་ཅིག་རེད་ད་ལེ། ད་དེ་ལ་སྐྱིད་པོ་ཁྱོན་ནས་ཡོད་མ་རེད་ཟེར། དང་པོ་གི་གནས་སྐབས་སུ་ལ་འགྲོ་བ་མི་ཡིན་ན་ད་ཡིན་ནས་བཟུང་སྟེ་ཨ་ཕ་ཨ་མ་གཉིས་ཀ་དགོས་ཀྱི་འདུག་བ་སྤུ་གུ་ལ། ཨ་ཕ་དགོས་ཀྱི་འདུག་ལ་ཨ་མ་ཡང་དགོས་ཀྱི་འདུག་བ་སྤུ་གུ་ལ། གཅིག་མིན་ན་དྭ་ཕྲུག་ཟེར་ཡ་དེ་ཆགས་འགྲོ་གི་རེད་བ། དྭ་ཕྲུག་ཟེར་ཡ་དེ་དཔེ་དཀའ་ངལ་ཆེན་པོ་ཆགས་རེད་ཁོ་དེ། དེ་ཡིན་དུས་དེ་ནས་ཁོ་ལ་ཨ་ཕ་མེད་པའི་དཀའ་ངལ་ཅིག་འཕྲད་འདུག་བ་ད། དེ་ནས་ཨ་ཕ་མེད་པའི་དཀའ་ངལ་མ་ཆད་པ་གི་ཡང་ཆག་སྒོ་འགྲོ་རྒྱུ་དུས། དེ་ནས་ཨ་ཕ་དང་སྤུ་གུ་གཉིས་བར་ཐག་ལ་ཏོག་ཏོག་ཙམ་འབྲེལ་བ་གང་དུ་ཡོད་འདུག་ཟེར་བ། འབྲེལ་བ་འདྲ་ཏོག་ཏོག་ཙམ་ཡོད་འདུག་དེ་དེ་རིང་འདྲ་བོ་ཞིག་ལ་གཅིག་གི་ཨ་ཕ་སྤུ་གུ་གཅིག་གི་ཨ་ཕ་སླེབས་ཡོང་གི་འདུག་བ། གཅིག་གི་ཨ་ཕ་སླེབས་ཡོང་ཏོག་ཙམ་དུག་ལོག་འདྲ་བོ་རྔན་པ་འདྲ་ཁོའི་སྤུ་གུ་དེ་ལ་སྤྲད་ཤེས་འདུག་བ། ད་དེ་མ་ཡིན་པའི་གཞན་དག་ཚང་མ་གཅིག་སེམས་པ་སྐྱོ་གཅིག་སྡུག་དུས། ཁོའི་ཨ་ཕ་སླེབས་ཡག་ཡོད་རེད། ངའི་ཨ་ཕ་སླེབས་ཡོད་མ་རེད་བ་ད། དཔེ་སེམས་པ་སྐྱོ་གི་འདུག་བ། ད་དེ་རིང་ཁོའི་ཨ་ཕ་སླེབས་པ་དབང་དུ་བྱས་ན་ཡང་གཞན་དག་སྤུ་གུ་དེ་དཔེ་སེམས་པ་སྐྱོ་གི་འདུག་རྔན་པ་འདྲ་ཚོ་ད་ངའི་ཨ་ཕ་སླེབས་ཡག་ཡོད་མ་རེད། དེ་འདྲའི་ཟེར། དེ་དུས་མ་སྐྱིད་པ་དཔེ་ཆགས་སོང་ཙང་ཨ་ཕ་མེད་པའི་དཀའ་ངལ་ཐོག་ལ། དེ་ནས་ཡང་དེ་ནས་ཨ་མ་ནི་གཅིག་པ་རེད། ཁྱིམ་ཚང་གཅིག་ནང་བསྡད་དུ་མི་ཞིག་སླེབས་ཡོང་པའི་གནས་སྐབས་སུ་ལ་ང་ནི་མི་དགའ་ཙམ་མ་ཆགས། ཁོ་ནི་སྙིང་རྗེ་སླེབས་ཡོང་ཟེར་རེ་བ་རྒྱག་ཁོ་ཚོ་གཞན་དག་གི་ནི་སླེབས་མ་ཡོང་ན་བསམ་དགོས་རེད་ཟེར། གང་ཡིན་ཟེར་ན་ང་སེམས་པ་སྐྱོ་གི་རེད། སེམས་པ་སྐྱོ་ཟེར་དེ་དགོས་མ་རེད་བ། དེ་སེམས་པ་དཔེ་སྐྱོ་གི་འདུག་ཟེར། ད་དེ་ནས་སྤུ་གུ་དེ་ཚོ་ཡར་ཆེན་པོ་ཆགས། དེ་ནས་མི་འདྲ་བོ་ད་ཆེན་པོ་ཆགས་ནས་དེ་ནས་མི་དེ་ཚོ་དེ་ནས་ཉེ་འབྲེལ་སྤུན་ཀྱག་སྤུན་ཀྱག་ཚོགས་པ་སྒྲིག་གི་འདུག་བ། སྤུན་ཀྱག་སྤུན་ཀྱག་དེ་ནས་ངའི་མི་རིགས་དེ་རེད། ཁོའི་མི་རིགས་དེ་རེད་ཟེར། རྒྱ་གར་ལ་མི་རིགས་དཔེ་སྤྲང་མོ་བཤད་ཡ་ཡོད་ར། དེ་ནས་བོད་པ་ལ་མི་རིགས་རུས་རིགས་དེ་ཚོ་བཤད་ཡ་ཡོད་རེད། རུས་པ་སོ་སོའི་མིང་ཡོད་ར། དེ་ཚོའི་རུས་རིགས་ཟེར་བའི་གནས་སྐབས་སུ་ལ་ང་རུས་རིགས་གཅིག་ཆགས། ཁོ་རུས་རིགས་གཅིག་ཆགས། ཚོགས་པ་མང་པོའི་མི་ཆགས། དེ་ནས་སྐད་ཆ་ཡང་བཤད་གྲངས་མི་འགྲིག་ཚུར་སླེབས་འདུག་ང་ཡང་གོ་རབས་ལོགས་ཀ་རེད་བ། ང་མི་རིགས་གཅིག་རེད་བ། ཁོ་མི་རིགས་གཅིག་རེད། མི་རིགས་གཞན་དག་གཞན་དག་འདུག་སྐད་ཆ་དང་ལྟ་བ་དང་ལང་ཚོ་དེ་ཚོ་མི་གཅིག་ནས་དོན་དག་ཅང་མེད་ས་ལ་འཁྲུག་པ་ཤོར་འདུག་ཟེར། དེ་ནས་དེ་དེ་འདྲ་ཆགས་འགྲོ་ནས་སྤུ་གུ་གི་བརྩེ་སེམས་ལ་དཔེ་གནོད་གི་འདུག་ཟེར། གང་ཟེར་ན་ཁོ་མི་རིགས་གཞན་དག་རེད། དཔེར་ན་ཁོ་ནེ་པ་ལི་མི་རིགས་རེད། ཁོ་བོད་པ་མ་རེད། ང་བོད་པ་རེད། ཁོ་རྒྱ་གར་རེད། མི་རིགས་ལོགས་ཀ་ལོགས་ཀ་ཨ་ཕ་ཆགས་དུས་མི་རིགས་ལོགས་ཀ་ལོགས་ཀ་ཆགས་འདུག་རེད། སྤུ་གུ་བར་ཐག་བརྩེ་སེམས་ལ་དཔེ་མི་སྲིད་ཆགས་འདུག་ཟེར། དཔེ་མི་སྲིད་སྡུག་ཅག་རེད་འདུག་ཟེར། ཁོས་ཉི་མ་གཅིག་ཨ་མ་ལ་ལབ་ལེན་ཟེར། ད་ཨ་མ་དེ་འདྲ་ད་གང་རེད་ཟེར། སྤུ་གུ་རེ་རེ་ལ་ཨ་ཕ་རེ་རེ། ཨ་མ་སེམས་པ་སྐྱོ་མཆི་མ་བཏང་གི་འདུག་ཟེར། ད་རླུང་རྟ་མ་རྒྱག་རོགས་སྙིང་རྗེ། འོ་དེ་འདྲ་ཡིན་དུས་སྤུ་གུ་ལ་དཔེ་དཀའ་ངལ་འདུག་ཟེར། ཁོས་ཉམས་མྱོང་བཤད་གི་ཡོད་རེད་ད། ཆུང་ཆུང་སྒང་གི་དཀའ་ངལ་དེ་རེད། དེ་ནས་ཡར་ཏོག་ཙམ་གཏོང་མཁན་ཡོད་དུས་དཀའ་ངལ་དེ་རེད། རྗེས་མ་རན་པའི་གནས་སྐབས་སུ་ལ་སྤུ་གུ་བར་ཐག་ལ་གང་ལྟར་ངས་ཁོས་ལབ་གི་འདུག་ངེད་གཉིས་ང་རང་གཉིས་ཐུག་ལེ་དང་གཅིག་པ་གཅིག་རྐྱང་རེད་ཟེར། སྤུན་ཀྱག་ཚོ་ཐུག་འདུག་ཁོ་མི་རིགས་གཞན་དག་རེད་བ། ང་མི་རིགས་གཞན་དག་རེད་བ། དེ་དང་འདྲ་བོ་མ་གཏོགས་ཕ་མ་གཅིག་པ་དེ་འདྲ་བོ་ཞིག་ཡོང་གི་མི་འདུག་ལབ་སོང་དེ་རེད། འོ་སྤྱི་ཚོགས་ཀྱི་གནས་སྟངས་སྟེང་ལ་ཡང་དེ་ཚོ་དཔེ་དཀའ་ངལ་ཆེན་པོ་རེད་ད། ཆེ་ས་ནས་སྲོག་ལ་ཐུག་འགྲོ་འདུག་ད་ནི་ཁ་བྲལ་འགྲོ་འདུག་ཁ་བྲལ་བ་དང་སྤུ་གུ་དེ་ཚོ་ལ་དཔེ་དཀའ་ལས། དེ་དེ་ག་ནང་བཞིན་འདི་ཚོ་དཔེ་སྡུག་ཅག་རེད་ད། དེ་ནས་མི་འཇིགས་བྲལ་ལགས་ལ་བུ་མོ་ངོ་ཤེས་པ་ཞིག་ཡོད། མོ་རྩོམ་ལ་དགའ་བོ་རེད་ད། ངས་རྩོམ་གཅིག་པ་གཅིག་འདྲ་བརྒྱབ་བསྡད་དེ་དྲ་ལམ་ནས་འབྲེལ་བ་ཡོད། ང་ནི་པ་ཞེས་ཚུལ་བཤད་ཡིན། དེ་ནས་མོ་ཁྱོ་ག་དེ་ཡང་ཁྱོ་ག་ཡག་པོ་རང་ཞིག་མི་འདུག་ཁྱོ་ག་ཡག་པོ་རང་ཞིག་མི་འདུག་དེ་ནས་ད་དང་པོ་ཁྱོ་ག་ཡག་པོ་མེད་དུས་དེ་ནས་ད་ཁོ་རང་གཉིས་དགའ་བོ་འདྲ་བཟོས་ས་རེད། གཞན་དག་དེ་ཚོས་ཁྱོ་ག་དེ་ལ་ཡག་པོ་མི་འདུག་དེ་འདྲ་མ་ཟེར་ལབ་གི་འདུག་མོས་ཁ་ཉན་མིན་ཟེར། དཔེ་དགའ་ཡིན་ཟེར་ད་ཉན་གྱི། དེ་ནས་རྗེས་སུ་ཁོ་རང་སྤྱོད་པ་ཡག་པོ་མི་འདུག་སྟེ་བརྩེ་བ་ཡང་མེད་པ་ཆགས་སོང་ལབ་འདུག་གོ། བརྩེ་བ་ཡང་མེད་པ་ཆགས་སོང་ལབ་འདུག་གང་འདྲ་སེ་ཆགས་སོང་ཡིན་ལ་ཡིན་ན། གང་འདྲ་སེ་ཆགས་སོང་ཟེར་ཏེ་མོ་ལ་སྤུ་གུ་བུ་ཞིག་འདུག་དེ་གྲོད་ཁོག་ཡོད་ནང་ན་ཡོད་པའི་སྐབས་སུ། ཁྱོ་ག་དེ་སྐྱེ་དམན་གཞན་དག་ཞིག་ལ་དགའ་བོ་འཁྲབ་འདུག་ཟེར་བ། ཆག་སྒོ་རྒྱག་ནས་ཉི་མ་གཅིག་གཅིག་མཐོང་འདུག་ག་མོས། ཁོ་གཉིས་དེ་འདྲ་དགའ་བོ་འཁྲབ་པ་ད་ལས་ཐེངས་གཅིག་མཐོང་འདུག་ག་དེ་འཁྲུག་པ་ཡང་བརྒྱབ་འདུག་ཉི་མ་དེ་ནས་བཟུང་སྟེ་སྔས་མ་གཅིག་པས་ང་རང་ཁྱོ་ག་ཡིན་ད་བསམ་ནས་གི་བུ་མོ་གི་ཀྱེ་རྒྱ་གར་གི་ལག་པ་ནང་གི་ལྷ་འདྲ་བོ་ཞིག་མཐོང་འདུག་ད་མིང་བཏགས་ན་མ་བཏགས་ན་དོན་དག་ལྷ་འདྲ་བོ་ཞིག་མཐོང་འདུག་དེ་འདྲ་གི་ཚོར་བ་རྩ་བ་ཉིད་ནས་མེད་པ་ཆགས་སོང་ཟེར། ཉི་མ་དེ་ཚུན་ཆད། ད་ནས་ནས་ད་ཅིག་ཁོ་རང་གཉིས་ཅིག་ཡིན་པ་ཙམ་འདྲ་བོ་ཞིག་སྤུ་གུ་ཨ་ཕ་ཡིན་པ་ཙམ་འདྲ་བོ་ཞིག་ད་ཙམ་ཡིན་པ་རེད་མ་གཏོགས། སྔ་མོའི་གི་དགའ་ཞེན་དང་བརྩེ་བ་ཡོད་པ་ནང་བཞིན་ཞིག་རྩ་བ་ཉིད་ནས་མི་འདུག་ཟེར་དེ་རེད། བདེན་པ་བཤད་ན་ཁོ་ཤི་སོང་ན་ཞེ་དྲག་ཚོར་བ་ཅིག་ཡོང་ས་མ་རེད་ཟེར། ཐེངས་གཅིག་བརླག་ཚར་དུས་དེ་ནས་རྗེས་མ་ག་ཚད་མ་དགོས་ག་ཚད་ཡག་པོ་བཟོས་ན་ཡང་། དེའི་གི་ཕོག་ཐུག་འགྲོ་ཚར་དུས་ཁྱོན་ནས་ཡོང་ཡག་མི་འདུག་ཟེར། དེ་འདྲའི་གི་དེ་ནས་སེམས་ལ་རྨ་ཁ་སྐྲང་མོ་བཟོ་ཤོག་འདུག་དེ་ཁོ་རང་གཉིས་མཉམ་དུ་མ་བསྡད་རང་བསྡད་ནས་ས་རེད། སྤུ་གུ་དེ་ལ་བསམ་བློ་བཏང་ཡོད་ཟེར་རོ། དེ་འདྲའི་བཟོས་ཤིག་ད། དེ་འདི་དེ་ནས་དཔེ་མེད་ཞེད་སྣང་ཚ་བོ་ཆགས་ནས་འདུག་ད་དེ་འདྲའི་ཚེ་ཉེན་ཁ་མང་པོ་ཡོད་རེད། དེ་འདྲ་མང་པོ་དེ་ནས་ཁྱོ་ག་དང་ཁ་བྲལ་འདུག་ཟེར་མཁན་དེ་ཚོ་བུ་མོ་དེ་ཚོ་དེ་ནས་བུ་མོ་བུ་མོ་ལ་ཆང་ས་རྒྱག་མཁན་འདྲ་བོ་དང་འདྲ་མི་འདྲ་ཁྱད་མཚར་ཁྱད་མཚར་ཚོ་ཆགས་འདུག་བ། དེ་ཚོ་ད་ཅི་དཔེ་ཞེད་སྣང་ཚ་བོ་རེད་འདུག་མ་གཏོགས་ང་ཚོས་ད་ལྟ་སྣ་གཅིག་ཨེ་ན་གཅིག་མི་ཚང་ད་རེས་ལོག་གཡེམ་སྤང་བ་གི་སྡོམ་པ་ཞུ་ཡ་ཡོད། ང་རང་གི་སྐྱེ་དམན་མ་གཏོགས་སྐྱེ་དམན་གཞན་དག་ལ་འབྲེལ་བ་མི་བཟོའི་སྡོམ་པ་ཞུ་ཡ། དེ་ཚོ་ཐམས་ཅད་སྐྱེ་བ་ཕྱི་མ་གི་ཁེ་ཕན་ཡང་རེད་ད་རེད་བ། དེ་སྐྱེ་བ་འདིའི་གི་དེ་ནས་བཟའ་ཚང་མཐུན་གནས་ཡོང་ཡག་གི་ཆེད་ཡ་རེད་འདུག་བ། རེད་འདུག་བ། དེ་མ་གཏོགས་པ་གི་བཟའ་ཚང་འཆམ་པོ་ཡོད་པའི་དབང་དུ་བསམ་བློ་བཏང་ན་སྙིང་རྗེ་དཔེ་སྐྱིད་པོ། དེ་ནས་ང་ཚོ་ལ་མི་ལ་རོགས་པ་ཞིག་མེད་ན་ནི་མི་ཚེ་ཆོག་གི་མི་འདུག་བ། དེ་འདི་དེ་རོགས་པ་དྲག་ཤོས་བཟའ་ཚང་རེད། ཕར་ལྟ་ཚུར་ལྟ་དེ་ནི་ཡག་པོ་རེད་ཟེར་བསྡད་དེ་ནི། མདོར་ན་དེ་ཟད་པར་ཟད་པ་ལ་ལོག་གཡེམ་གཞན་གྱི་ཆུང་མ་སྤོང་བ་དང་ཟེར་ཡ་འདི་དགོས་རེད། ལོག་པར་གཡེམ་པ་སྤང་དགོས་རེད། དེ་ཚོ་ཐམས་ཅད་སྤྱི་ཚོགས་ཀྱི་བདེ་ཐབས་རེད། ད་ལས་དེ་ལྟ་བུ་སྤོང་བ་དང་ཟེར། དེ་ནས་ལོག་དང་ཟེར་འདི་དེ་ནས་རྫུན་དང་ཕྲ་མ་ཚིག་རྩུབ་ཟེར་ཡག་གི་རྫུན་དེ་ལ་ལོག་པ་རེད་དོ། རྫུན་ཟེར་ཡག་གི་གོ་བ་དེ་ག་རེ་རེད་ཟེར། དངོས་ཡོད་གནས་ཚུལ་ལས་སུན་ཅི་ལོག་པ་བཤད་ཡ་རེད། དངོས་ཡོད་གནས་ཚུལ་དང་མི་མཐུན་པ་བཤད་ཡ་ཡིན་དུས་དེ་ལ་ལོག་དང་ལབ། ད་ལས་རྫུན་བཤད་ཡ་དེ། དེ་ནས་ཕྲ་མ་དང་། དེ་ནས་ཕྲ་མ་ནི་དཀྲུག་ཤིང་བཤད་ཡ། རྩུབ་པོ་ནི་ཚིག་རྩུབ་པོ་སྐབས་དེ་ཟེར་ཡ། དེ་ནས་འདི་ངན་ཆ་རེད། འདི་ལས་མ་འབྲེལ་སྨྲ་བ་ཟེར་ཏེ་དོན་དག་དང་འབྲེལ་བ་མེད་པ་ཆོས་ཡོད་རྒྱུ་མེད། མཚམས་མཚམས་ནས་ཅི་ཆོས་དགེ་བ་འདྲ་སྒྲུབ་དེ་ཚོའི་གི་ཐོག་ནས་བསམ་བློ་བཏང་དབང་དུ་བཟོས་ནས་ནི་མིའི་མི་ཚེ་ཟེར་ཡ་དེ་དཔེ་ཐུང་ཐུང་རེད་འདུག་རོ། ལས་ལོང་དང་ཟས་ལོང་གང་ཡོད་མ་རེད། ཁྲིད་ཡིག་དེ་ཚོའི་ནང་ནས་བཤད་ཡིན་དུས་དེ་ནས་མི་ཞིག་ལོ་100་ལ་བསྡད་པ་དབང་དུ་བསམ་བློ་བཏང་ན་ལོ་50་ལ་གཉིད་ཤོར་གི་རེད་ཟེར། ལོ་50་ལ་གཉིད་ཤོར་གི་རེད། ལོ་50་ལ་གཉིད་བཞག་པ་དེའི་ནང་ལོགས་ནས་དེ་ནས་ལོ་25་ལ་ཁ་ལག་ཟ་ཇ་འཐུང་འདུག་རེད་ཟེར། ལོ་25་ཙམ་ད་ལས་ཀ་ལས་ཡག་དང་སློབ་སྦྱོང་བྱེད་ཡག་དང་ད་བྱེད་ཡག་ཚང་མ་ལ་ལོ་25་མ་གཏོགས་ཡོད་མ་རེད། ལོ་100་ཐམ་པ་ཟེར་ནས་75་ཆོ་མེད་རྒྱུ་ལ་འགྲོ་ཚར་རེད་ད། དེ་འདྲ་བྱས་ནས་དེ་ཟ་ཁང་ལ་25་ཙམ་འགྲོ་འགྲོ་གི་ཡོད་རེད་ཟེར་དྲན་ནས་དེ་འདྲ་བཤད་ད། འོ་དེ་ནི་སྣ་ཐུང་ཐུང་དཔེ་མེད་ཡུན་ཐུང་ཐུང་རེད་འདུག་ཡིན་ན་ཡང་ད་འཇིག་རྟེན་འཁོར་བ་འདི་ལས་ཀ་བྱས་བསྡད་པའི་གནས་སྐབས་སུ་འདྲ་ཡིན་ན་ཡིན་ས་འདྲ་མེད་ན་ཡང་འགྲིག་གི་ཁྱོན་ནས་མི་འདུག་སྐད་ཆ་འདྲ་བཤད་ཡག་ཅིག་ཟེར་དེ་ན་ནི་འཚོ་བ་ཟས་གོས་ལ་དཀའ་ངལ་ཞེ་དྲག་མེད་མཁན་དེ་ཚོ་སྐད་ཆ་འདྲ་བཤད་ས་མ་རྙེད་ནས་ག་རེ་ལྟ་ས་མ་རྙེད་ནས་ཕྱི་རྒྱལ་དེ་ཚོ་ནས་སྙིང་རྗེ་སྐད་ཆ་བཤད་མཁན་མི་ཡོད་མ་རེད། སོགས་བྱས་ནས་སྐད་ཆ་བཤད་མཁན་མི་ཡོད་མ། ཁོ་ཚོ་རྒན་འཁོགས་དེ་ཚོ་དཀོན་མཆོག་མཁྱེན་དེ་དཔེ་ལས་ངན་སྤྲང་མོ་ཞིག་རེད་འདུག་སྐད་ཆ་བཤད་ས་ཡོད་མ་རེད། སོགས་བྱས་ནས་ཁོ་ཚོ་གཅིག་གཅིག་སྐད་ཆ་བཤད་དུས་ཁྱོན་ནས་དེ་ནས་ཉན་འདོད་ཡོད་མ་རེད། ཁོ་ཚོ་སྐད་ཆ་བཤད་ཡག་དང་གུ་ཡངས་བྱེད་ཡག་གི་གོམས་གཤིས་དེ་ཁྱོན་ནས་མི་འདུག་བ། སྐད་ཆ་བཤད་ཕོད་གི་མ་རེད་བ། ཕྱི་རྒྱལ་གི་ལྟ་བ་དང་ལས་ཀ་དེ་ཚོ་དེ་ནས་ཡར་རྒྱས་ཀྱི་ལས་ཀ་རེད། དེ་ཡིན་ནའི་སྡུག་ཅག་སྤྲང་མོ་ཅིག་ཡོད་རེད། དཔེར་ན་དེ་ནས་ང་འདྲ་བོ་ཞིག་ལ་སྐྱེ་དམན་ཞིག་ཡོད་པའི་དབང་དུ་བསམ་བློ་བཏང་ན། ངས་མོ་ལ་པེ་ཤག་ག་ཚད་ཡོད་ཟེར་དྲི་ཆོག་གི་མ་རེད་ད། ཁྱོད་བེང་ནང་ན་དངུལ་ཁང་ནང་ན་པེ་ཤག་ག་ཚད་ཡོད་ཟེར་དྲི་ཆོག་གི་མ་རེད། དེ་ནས་ད་མོས་ཡང་ང་ལ་དྲི་ཆོག་གི་མ་རེད། སང་ཉིན་བེང་ནང་ནས་པེ་ཤག་གནས་ཚུལ་སོང་བ་ཡིན་ན་དང་པོ་ངའི་པེ་ཤག་དེ་དེ་འདྲ་ཡོད་པ་སུས་ཧ་གོ་གི་རེད་ཟེར་དྲི་གི་རེད། དྲི་དུས་གནས་སྐབས་སུ་ལ་དེ་ནས་ཉེན་རྟོག་པས་དྲི་དུས་ངའི་སྐྱེ་དམན་དེ་ཧ་གོ་ཟེར་ནས་མོ་དང་པོ་ཁྲིད་འགྲོ་གི་རེད། མོའི་པེ་ཤག་ལ་གནས་ཚུལ་སོང་བ་ཡིན་ན་ངས་ཧ་གོ་བ་འདི་ཚོ་དང་པོ་ང་ཁྲིད་འགྲོ་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ང་པེ་ཤག་མོ་ལ་ཅང་བཤད་ཡ་མ་རེད། མོའི་པེ་ཤག་ང་ལ་བཤད་ཡ་ཡོད་མ་རེད། དེ་འདྲའི་ཞིག་གི་མི་ཚེ་མཉམ་དུ་སྐྱོལ་དགོས་ན་དཀའ་ངལ་ག་འདྲ་ཡོད་ས་རེད་རོ། དེ་འདྲའི་བཤད་ནས་དེ་ནས་དེ་ཤི་ཁོ་རང་ཚོ་དེ་ཡག་པོ་ཡོད་མ་རེད། དེ་ནས་སྐད་ཆ་བཤད་ས་ཡོད་མ་རེད། གཞན་དག་གི་དེ་ནས་ང་ཚོའི་ས་ནས་དེ་ནས་མ་ཎི་འདོན་ཡག་དང་སྐོར་ར་རྒྱག་ཡག་དང་ཆོས་ཞུ་ལ་འགྲོ་ཡག་དང་དགོན་པ་མཇལ་ཡག་ཟེར་ཡག་དེ་ཚོ་ཅང་མི་འདུག་ཁོ་ཚོ་ལ་མང་ཆེ་ལ་ཅང་མི་འདུག་སྔོན་མ་ཡེ་ཤུ་དང་དེ་ཚོ་ཐམས་ཅད་ཕར་ལ་དེ་ནས་ཁོ་དེ་འདྲ་འདྲ་ཆགས་སོང་དུས་དེ་ཚོ་ཅང་བྱེད་ཡག་མི་འདུག་ད་དེ་ནས་ཤི་རོགས་མ་ཟེར་ནས་དེ་མི་ཚེ་དེ་འགྲོ་རོགས་མ་ཟེར། མི་ཚེ་དེ་ཕར་ཁྱེར་རོགས་མ་ཟེར་ནས་དཀོན་མཆོག་གིས། ལྷ་ཚེ་རིང་པོ་ནང་བཞིན་ཤི་རོགས་མི་སྲིད་ཅེས་སྒུག་སྒུག་ད་ནི་ཐ་མ་ཕ་མུག་ཤི་སྡུག་ཤི་འདྲ་རྒྱག་ཟེར་གི་ར། མུག་ཤི་འདྲ་རྒྱག་ཡོད་མ་རེད། སྡུག་ཤི་རྒྱག་འགྲོ་གི་རེད། ཁོ་དེ་རེད། དང་པོ་སྤྲུལ་པའི་རེད་གང་ད་ཁང་པ་གཅིག་གི་ནང་ནས་སྤྲུལ་པའི་གསུམ་རེ་བཞི་རེ་ཟེར་གང་དེ་བཞག་དོ་རོ། ཡ་སུ་ཡོད་ཡ་ད་ག་བ་ག་འདྲ་ཞིག་ལྟ་ཡ་ཟེར་ཡ་ཡོད་དེ། ད་དེ་ཚོ་ལ་ལྟ་ཡོང་པ་ནས་སྐབས་སུ་ལ་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་དཔལ་འབྱོར་དང་དེ་ནས་གཞན་དག་གང་མེད་པ་ན་དཀོན་མཆོག་གཅིག་རྒན་ཁོག་ཚོ་གཅིག་དགའ་དུས། དེ་ན་ནི་ལྷག་པར་དུ་ཀ་ཏི་མེ་འགྲོ་ལ་བསྡད་མཁན་རྒན་ཁོག་དེ་ཚོ་གཅིག་དགའ་དུས། ཐག་རིང་ང་རིང་ང་ལ་འགྲོ་ས། ཐུང་ང་ཐུང་ང་ལ་འགྲོ་ས། དེ་ནས་གཅིག་བཤད་ནས་ང་ནི་ཧ་འདྲ་ལས་བལ་ཡུལ་གི་དེ་ནས་ཟ་རོང་ཁ་ཤོར་ཟེར་ར་བོ་ད་གི་ཆོས་དེ་ཉེ་ག་དུ་རྒན་ཁོག་དེ་ཚོ་དེ་ནས་གཅིག་བཤད་ལག་པ་གཡས་དེ་འཁོར་ལོ་ཞིག་བཟུང་། གཡོན་དེ་གི་དེ་ནས་ལག་ཕྲེང་བ་ཞིག་བཟུང་། ཁ་དེ་གི་དེ་ནས་སྐད་ཆ་དེ་བཤད་ནས་གཅིག་རྒྱུག་གཅིག་འགྲོ་ནས་བསྡད་ནས་སོང་ནས་ལངས་ནས་ཚང་མ་ཤེས་ས་འདུག་བ། ཁོ་ཚོ་གང་འདྲ་ཟེར་རྒས་སོང་གང་རེད་སོང་ཁྱོན་ནས་ཧ་གོ་གོ་མ་རེད། དེ་མ་གཏོགས་དེ་ནས་རྒས་གསོ་ཁང་ལ་ང་ཁ་བསྡད་ཡ་ཡོད་མ་རེད། རྒས་གསོ་ཁང་ལ་བསྡད་ཉན་མཁན་མི་ཞིག་འདུག་དེ་ཁོས་སྐད་ཆ་བཤད་རོགས་བྱེད་གི་མ་རེད། ང་ད་ཁྱད་མཚར་ཡོད་རེད། དེ་ནས་རྒས་གསོ་ཁང་ལ་བསྡད་དུས་ག་འདྲ་འདུག་ངའི་ཕ་མ་རྒས་གསོ་ཁང་ལ་བཞག་དགོས་ལབ་ཡིན། ད་རྒྱ་གར་ནས་རེད་བ། ད་ཕ་ཡུལ་ལ་ངའི་ཕ་མ་རྒས་གསོ་ཁང་ལ་བཞག་དུས་སུ་སྐད་ཆ་ཡོད་མ་རེད། དེ་འདྲ་ཁོས་སྐད་ཆ་བཤད་ར་དེ་མ་ང་ལ་སྐད་ཆ་བཤད་རོགས་བྱེད་གི་མ་རེད་བ་ཁོ། ངས་དྲིས་ཡིན། ང་རང་སྐད་ཆ་ཅི་བསམ་མ་སོང་། དེ་ནས་དེ་མཚོ་མོ་བླ་བྲང་རྒས་གསོ་ཁང་གི་སྐྱོང་འདུག་ཡག་པོ་འདུག་བསམ་སོང་། ད་དེ་ཚོའི་གནས་སྟངས་ཤེས་ཡག་ཆེད་དུ། དེ་བླ་མའི་རྒས་པ་ཞིག་འདུག་དུས་དེ་གི་ལབ་འདུག་དེ་ནས་སྐུ་ཞབས་ཟེར། ཁྱོད་རང་སུ་མ་དྲན་ན་དེ་ནས་ཕ་མ་རྒས་གསོ་ཁང་ལ་བཞག་ཡག་མ་དྲན། བུ་ཐོག་ནས་མ་གཏོགས་དེ་ནི་ཡག་པོ་རྩ་བ་ཉིད་ནས་རེད་མི་འདུག་ཟེར་ལབ་འདུག་སྙིང་རྗེ། ཁོའི་མིག་ནས་མཆི་མ་གཏོང་གྲབས་བྱེད་ཀྱི་འདུག་མཆི་མ་གཏོང་གྲབས་བྱེད་ཀྱི་འདུག་དེ་ནས་གང་རེད་གི་འདུག་ལབ་ཡིན། དེ་ནས་རྒན་ཁོག་ཕ་ད་རྒས་གསོ་ཁང་ལ་བཞག་ཤོག་ན་བཞག་བཞག་ན་དེ་ནས་ད་བསྡད་ས་ཁང་པ་ད་ཡོད་རེད། ཟ་རྒྱུ་ཟ་མ་ད་ཡོད་རེད། དེ་ཡིན་ན་ཡང་དེ་ནས་སྲོག་ཁྲིམས་བཅད་བཞག་པ་ནང་བཞིན་འདུག་ཟེར། སྲོག་ཁྲིམས་བཅད་བཞག་པ་དེ་ནང་ཕར་བཅད་ནས་ང་ཚོའི་སྲོག་མི་དེ་ཚོ་དེ་ནས་བཙོན་པ་དེ་ཚོ་ལ་གསོད་ཡག་ལ་ཁྲིམས་ཐག་བཅད་ནས་བཙོན་ཁང་ནང་དུ་བཅུག་ཤོག་གི་འདུག་བ། དེ་ད་གཅིག་པ་གཅིག་རྐྱང་འདུག་ཟེར། དེ་རེད། གཅིག་པ་གཅིག་ཡིན་འདུག་དེ་ནང་ནས་དེ་ནས་ང་ཚོའི་དུས་རྒྱུན་སྤྱི་ཚོགས་ནང་ནས་འགྲོ་འདུག་དུས་གཞོན་པོ་མང་པོ་མཐོང་དུས་རྒས་པོ་སྡུག་བསྔལ་ཞེ་དྲག་ཧ་གོ་མི་འདུག་ཟེར། དེ་དེ་ཡོང་བསྡད་པ་མ་གཏོགས་ད་སྐྱིད་པོ་བྱུང་ནས་མི་འདུག་ཟེར། གང་ཡིན་ཟེར་དུས་གདོང་པ་ངོ་ལ་ཕར་ལྟ་ར་ད་རྒན་ཁོག་ཅིག་མཐོང་འགྲོ་བ། ཁྱོད་ལོ་ག་ཚད་རེད་ཟེར་དུས་ང་རང་ལོ་ཡས་མས་ཆགས་འདུག་ར། ང་རང་ངོ་མ་མཐོང་ན་ཙི་འདི་འདྲ་ང་ཆགས་སྡོད་ཀྱི་ཡོད་མ་རེད་བསམ་སོང་། ཆུ་ཚོད་24་ལ་རྒན་ཁོག་གི་གདོང་པ་མ་གཏོགས་གཞོན་པོ་དང་སྤུ་གུ་དེ་ཚོ་སྐྱོན་ནས་མཐོང་ཡག་མེད་དུས་དཔེ་མི་སྲིད་ཀྱི་སེམས་པ་དེ་ནི་སྐྱོ་བོ་སྤྲང་པོ་ཞིག་འདུག་ཟེར། དེ་ནས་དུས་རྒྱུན་འདྲ་བོ་ཡིན་ན་སྐད་ཆ་འདྲ་མི་འདྲ་དཔེ་མང་པོ་གོ་ཡག་ཡོད་རེད། ཡིན་ནའི་རྒས་གསོ་ཁང་ལ་བསྡད་ཤག་དུས་དེ་རིང་ཡིན་ན་གནས་ཚུལ་ཞིག་གོ་ན་ཁོ་ཤི་ཤག་སང་ཉིན་ཡིན་ན་གནས་ཚུལ་ཞིག་གོ་ན་མོ་ཤི་ཤག་ཁང་པ་ག་བ་བལྟས་ན་དེ་ཡག་ཤི་སོང་། དེ་ཡག་ཤི་སོང་། དེ་ཡག་ཤི་སོང་། ཨོ་ད་ང་ཤི་རེད་འདུག་དེ་འདྲའི་འདྲ་བོ་ཞིག་ཆགས་ནས་དེ་ནས་སྐྱིད་པོ་ཁྱོན་ནས་མི་འདུག་དེ་འདྲ་ཟེར་དུས་དེ་འོ་ཐོག་ནས་མ་གཏོགས་རྩ་བ་ནས་ཞོག་ཡ་ཡོད་ས་མ་རེད་ཟེར་ཁོ་དེ་བྱེད་ཀྱི་འདུག་རྒས་གསོ་ཁང་ལ་ཁ་ཤས་ཕར་སྐྱོག་ཤོག་དུས་སྤུ་གུ་དང་སྤུན་ཀྱག་ཚོ་ཕར་ལེན་རོགས་ཅིག་ལབ་བསྡད་འདུག་ཟེར། ཉིན་གྱི་ཟ་ཁང་དང་བསྡད་ས་གང་ངར་མ་རེད་ད། དེ་ལྟ་ས་མེད་ནི་ད་བོ་ད་དེ་སོགས་ནས་དེ་ནི་ལབ་ནས་ལག་པ་དེ་ལས་ངན་པ་ཧི་མ་ལ་ཡའི་རི་རྒྱུད་ནང་ཆེད་དུ་ཁ་གྲགས་འགྲོ་སྔ་ལྟས་རེད། དེ་ནི་གྲྭ་པ་ཨ་ནེ་ཞིག་སོང་ན་ཕལ་ཆེར་དེ་ནི་སྐྱེ་དམན་སྤུ་གུ་གཞན་དག་མང་པོ་ཞིག་ཁྲིད་འདུག་ཡོད་པ་ལབ་ལབ་བྱས་ནས་སྐོར་འདེབས་བྱས་ནས་གཅིག་རྒྱུག་དུས། ཕོ་གསར་མཐོང་ཡ་ཡོད་རེད། མོ་གསར་མ་མཐོང་ཡ་ཡོད་རེད། སྤྲང་པོ་མཐོང་ཡ་ཡོད་རེད། ཕྱུག་པོ་མཐོང་ཡ་ཡོད་རེད། སྤུ་གུ་མཐོང་ཡ་ཡོད་རེད། སྐུར་འདེབས་བྱེད་ས་ཡོད་རེད། འདྲ་མི་འདྲ་བཤད་ནས་དེ་ནས་རྒས་ཟླ་བ་དེ་ཚོ་ཧ་མོ་ཤི་ཡག་དེ་ག་དུས་ནམ་ཤི་ན་མ་གཏོགས་པ་གི་ཤི་ཡག་སྒུག་བསྡད་ཡག་གི་སྡུག་བསྔལ་དེ་རྩ་བ་ནས་མི་འདུག་བ་ཁོ་ཚོ་ལ། དེ་འདྲ་ཟེར་ན་དཔེ་ཡག་པོ་རེད། དེ་འདྲ་ཟེར་སྒུག་བསྡད་བསྡད་རེད། ད་དེ་འདྲ་ཟེར་ད་བསྡད་བསྡད་ནས་སྐབས་སུ་ལ་ཡང་མཚམས་མཚམས་མི་ཚེ་མི་ཆུང་བསྡད་འདུག་དུས་འདི་ཚོ་ཤི་ཡག་སྒུག་ད་སྒུག་རེད། མ་འདྲ་སྣང་བ་ཡང་དག་དང་ངས་ལབ་ཡིན་པ་དང་པོ་གི་དོན་དག་ཡོད་པའི་སྐད་ཆ་དེ་ཚོ་ང་ཚོས་བཤད་གི་ཡོད། ཡིད་བཞིན་ནོར་བུ་སྐུ་མདུན་ལ་དོན་དག་ཡོད་པའི་སྐད་ཆ་དེ་ཚོ་བཤད་གི་ཡོད། དེ་ནས་རེད་དུས་དོན་མེད་ཀྱི་གློག་བརྙན་ཐག་ཡིན་ཆོག་ཤེས་ཐ་མ་རེད་དུས་ངའི་རྨི་ལམ་དེ་བཏང་སོང་། ཁོའི་རྨི་ལམ་དེ་བཏང་སོང་། ད་བཤད་རྒྱུ་མི་ཉན་རྨི་ལམ་དེ་ཚོ་བཤད་གི་རེད། དེ་ནས་ང་ལ་ཡང་མཚམས་མཚམས་མི་ཚེ་ཟེར་ཡ་དེ་རིང་པོ་ཡིན་དུས་ཅིག་མ་འདྲ་སྣང་བ་ཟེར་འབྲེལ་མེད་ཀྱི་སྐད་ཆ་དེ་ཚོ་ཡང་དེ་འདྲའི་དེ་འདྲའི་བཤད་གི་འདུག་གི་འདུག་ཡང་དེ་དུས་ནི་ཕན་ཐོགས་འདྲ་ཡོད་རེད། དེ་ང་ཚོ་ཐུགས་སྤྲོ་བཏང་ཡིན་ཞེས་ལས་ཀ་འདྲ་བཅག་མི་འདུག་ཝེ་ཁྱོད་སྐད་ཆ་ཞིག་བཤད་ད་ལབ་ནས་ང་ཚོ་སྐད་ཆ་བཤད་རིགས་ཅིག་ཟེར་ནས་བསྡད་དུ་ཡོད་ད་ར། དེ་འདྲའི་འདྲ་ཟེར་ནས་ད་འདི་དེ་དོན་མེད་བཤད་ཡ་དེ་སྤྱིར་བཏང་ཡག་པོ་ད་རེད་མི་འདུག་དེ་ཡིན་ནའི་མཚམས་མཚམས་དེ་འདྲ་ཞིག་བཤད་དུས་ཡང་ཕན་ཐོགས་འདྲ་ཏོག་ཙམ་ཡོད་རེད། མ་འདྲ་སྣང་བ་ཡང་དག་སྡོམ་སུ་མ་བཤད་ལ། ད་དེ་ནས་འདོད་ཆགས་ཟེར། ད་འདོད་ཆགས་དང་དེ་ནས་གནོད་སེམས་ད་དེ་སོགས་པའི་དེ་ནས་ལྟ་བ་སྡུག་ཅག་ཟེར་ནས་འདྲ། དེ་འདོད་ཆགས་དེ་ཚོ་འདོད་ཆགས་ཀྱི་དེ་ནས་བརྣབ་སེམས་རེད་བ། ནས་གནོད་སེམས་ནི་གནོད་སེམས་ཁོ་རང་རང་ཐད་ཀར་བྲིས་འདུག་གནོད་ཀྱི་འདུག་གོ་ལོ། དེ་ཚོ་ད་ཡག་པོ་ཁྱོན་ནས་རེད་མི་འདུག་བ། དེ་ནས་འདོད་རྔམ་འདྲ་ཆེ་ཐག་ཆོད་ན་དེ་ནས་དཔེ་ཁྱད་མཚར་སྤྲང་མོ་རེད། འདོད་རྔམ་ཆེན་པོ་ཡོང་ནས་དེ་ཁྱོན་ནས་སྤྲད་མི་འདུག་ཆགས་འགྲོ་འདུག་རོ་མག་དེ་ཚོས། དཔེར་ན་ང་འདྲ་བོ་ཞིག་ལ་འདོད་རྔམ་ཆེན་པོ་ཞིག་ཡོད་ན། དེ་རིང་ཀུ་ཀུ་རུ་པའི་གཅིག་སྤྲད། སང་ཉིན་བཅུ་སྤྲད། གནངས་ཉིན་ཁུ་སྤྲད་སྤྲད། ད་དུང་ང་གང་ཐུབ་ཐུབ་བླངས་འདུག་ན་མི་དེ་ཚོ་ཤེས་ན་མཁན་པོ་དགའ་བ་འདོད་རྔམ་ཆེ་ཐག་ཆོད། ཁོ་ལ་ད་ཏན་ཏན་སྤྲད་ལོག་ས་མ་རེད་བསམ་བསམ་ཞིག་བློ་ལ་ཅིག་འཁོར་འགྲོ་འདུག་བ། མི་གི་སྤྲད་མཁན་ཡང་མ་རྙེད་པའི་ཆགས་འགྲོ་འདུག་བ། དེ་ནས་འདོད་རྔམ་ཆེན་པོ་ཆེན་པོ་ཡོད་དུས་དེ་ནས་ལས་ཀ་ཡང་མཉམ་དུ་ལས་རོགས་བྱེད་མི་འདུག་ད་ཚོང་ཡང་མཉམ་དུ་རྒྱག་རོགས་བྱེད་ཀྱི་མི་འདུག་བ། ཁོ་འདོད་རྔམ་ཆེ་ཐག་ཆོད་ནས་ཚང་མ་ཁོ་རང་སྒོ་ནང་བཞག་ནས་ཁྲིད་འགྲོ་གི་ཁོ་འགྲོ་གི་འདུག་ཅིག་བྱེད་འགྲོ་གི་འདུག་ལབ་ནས་དེ་ཡག་པོ་ཁྱོན་ནས་རེད་མི་འདུག་བ། དེ་ནས་དེ་ག་ནང་བཞིན་ད་འདོད་རྔམ་འདྲ་ཆེ་སོ་སོ་འཇོག་ཏུ་སེར་སྣ་འདྲ་ཟེར་དེ་འདྲ་ཟེར་ནས་ཐ་ན་རོགས་པ་ཡང་ཐུབ་ཀྱི་མི་འདུག་རོགས་རྒྱག་གཏོང་ལ། དེ་རིང་ངས་རྒྱག་གི་པེ་ཤག་སྤྲད། སང་ཉིན་སྤྲད། གནངས་ཉིན་སྤྲད། སྒོར་མོ་10་15་མ་གཏོགས་མེད་ན་ཁོས་སྤྲད་གི་མ་རེད། ཁོ་མཉམ་དུ་མ་འགྲོ་ལབ་དུས་དེ་ནས་གཞན་དག་ལ་སྐུ་སློང་ཟེར་ནས་དེ་འདྲ་ཟེར་ནས་ཁྱོན་ནས་འགྲོ་གི་མི་འདུག་བ། དེ་ནས་གནོད་སེམས་ཅན་ཡིན་ན་ད་ཡ་ཐ་ན་རོགས་པ་ཐ་མ་ཞིག་གི་ཐུབ་གི་མ་རེད་བ། མི་གནོད་བྱེད་མཁན་བསམ་བློ་བཏང་བསྡད་མཁན་དེ་ལ་དེ་རེད་གནོད་བྱེད་འདུག་བསམ། དེ་ནས་མེད་པ་ལ་ཉིད་ཀྱི་ལྟ་བ་ཟེར། དེ་མེད་པར་ལྟ་བ། ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་པར་ལྟ་བ་ཟེར་ཡ་དེ་ཚོ་རེད། དེ་ཚོའི་གི་ལྟ་བ་ངན་པ་དེ་ཚོ་གི་གཅིག་ཟེར་ནས་དེ་ནས་མའོ་ཀྲུའུ་ཞི་དེ་ནས་རྒྱ་ནག་མི་མང་དཔེ་དགའ་རོ། སྙིང་རྗེ་སྤྲང་མོ་དགའ་རེད། ཤི་མ་ཤི་དགའ་རེད། ཡིན་ནའི་ཁོའི་ལས་ཀ་དེ་གི་ད་ཉུང་མཐའ་རེད། ད་ཉུང་མཐའ། དེ་ནས་རྒྱ་ནག་གི་མི་མང་མི་རིགས་བསད་རེད། བོད་པ་མ་བསད་རེད། ཕ་པ་ཚོ་ཚོ་ད་རྩིས་ནང་ནས་ཡོད་པ་ད་དངོས་གནས་ཉུང་མཐའ་ཡིན་ངེས་ཅན་ཞིག་ས་ཡ་55་ལྷག་ཙམ་མི་བསད་རེད་ལོ། ས་ཡ་55། དེ་ནས་ལྷག་ཙམ་ཤི་རེད་བོ། དེང་སང་ཏོག་ཙམ་མང་མདོག་རེད་མ་གཏོགས་འབྲུག་རྒྱལ་ཁབ་ལ་མི་འབུམ་གསུམ་མ་གཏོགས་སྔོན་མ་ཡོད་མ་རེད། དེང་སང་དྲུག་བདུན་ཡར་མང་མདོག་རེད་ལོ། དེ་རེད། དེ་ནས་བོད་པ་ལ་བོད་མི་ལ་ས་ཡ་5་ཡིན་ན་དྲུག་ཡིན་ན་གཅིག་ཡོད་རེད་ཟེར་བཤད་ཡག་རེད། དེ་སྔོན་མའི་སྐད་ཆ་རེད། ད་ལྟ་ག་ཚོད་བཞག་དགོས་པ་རེད། དེ་རེད། ཡིན་ནའི་མའོ་ཀྲུའུ་ཞི་གི་ས་ཡ་55་ས་ཡ་རེད་ལོ། གང་ཡིན་ཟེར་ན་ཚེ་སྔ་ཕྱི་ལས་མ་གི་དམར་ཤོག་གི་ལྟ་བ་དེ་རེད་བ། དེ་འཁོར་ནས་ཟེར་དགོས་རེད། དེའི་ཚེ་གི་མ་རེད། ད་སུ་དག་ལེན་ཟེར་ནས་དེ་ནས་ར་ཤི་ཡ་གི་དཔོན་པོ་དེ་གི་ས་ཡ་དེ་ལས་མང་ཙམ་70་ནང་གཅིག་བསད་འདུག་གང་ཡིན་ཟེར་ན་དམར་ཤོག་གི་ལྟ་བ་མེད་ལྟ་ཟེར་ཡ་དེ་རེད། མེད་པ་ལ་ཉིད་ཀྱི་ལྟ་བ་ལབ་འདུག་བ། མེད་པ་ལ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཚེ་སྔ་ཕྱི་མེད་པ། ལས་རྒྱུ་འབྲས་མེད་པ། གང་ཡང་མེད་པ་ལ་ད་གནས་སྐབས་འདི་ན་ཁེ་ཕན་ཞིག་མ་གཏོགས་ཁྱོན་ནས་ཕུགས་རྒྱང་རིང་པོ་ལ་ལྟ་ཡ་མེད་པ། ད་དུས་ཚོད་ཆད་ན་དེ་འདྲ་ཟེར་ནས་ཕུང་འདུག་བ། ད་ནི་ཆུང་ས་ནས་བསམ་བློ་བཏང་ན་ཡང་མི་དེ་མ་རབས་ཚ་བོ་སྤྲང་མོ་ཆགས་འགྲོ་གི་རེད་ལབ་འདུག་བ། མ་རབས་ཚ་བོ་སྤྲང་མོ་ཆགས་འགྲོ་གི་རེད་ལབ་འདུག་དེ་ནས་ང་ཚོའི་གི་གློག་བརྙན་དེ་ཚོ་ལྟ་མི་ཕོད་པ་ཁ་ཆེ་འཇིགས་སྐུལ་བ་དེ་ཚོས། ISIS་ནས་ཆེད་ལབ་བསྡད་ཡག་གི་ཁ་ཆེ་འཇིགས་སྐུལ་བ་དེ་ཚོས་མི་དེ་ཚོ་གསོད་སྟངས་སྡུག་ཅག་སྤྲང་མོ་གང་དུ་བཟོ་གི་འདུག་བ། དེ་ཚོའི་སྲོག་ལྡན་མཁན་མང་ཆེ་བ་དེ་ད་སྲོག་བཅད་ནས་ཆབ་སྲིད་ཡ་ཡིན་རེད། ད་གང་ལྟར་དེ་ནས་ཡུ་རོབ་སོགས་ལ་ཡོད་པའི་གི་སྔ་མོ་དམར་ཤོག་གི་ལྟ་བ་ཆོས་ལུགས་མེད་མཁན་གི་མི་དེ་ཚོ་ཕར་ཁ་ཆེ་ལ་སོང་དེ་ཚོས་སྡུག་ཅག་ཟེར་ནས་བསད་གི་འདུག་ཟེར། ཁ་ཆེ་ཁོ་རང་ཕ་རབས་བུ་བརྒྱུད་ནས་ཁ་ཆེ་མི་རིགས་ཡོད་མཁན་དེ་སུས་ད་བསད་གི་ཡོད་རེད་དེ། ཡིན་ནའི་དེ་འདྲའི་གི་གསོད་སྟངས་སྡུག་ཅག་དང་བརྙས་བཅོས་དེ་ཚོ་ཟེར་གི་མི་འདུག་ཟེར། ཟེར་གི་ཡོད་མ་རེད་དེ་རེད། འོ་དེ་ཡིན་དུས་ཐ་ན་དགྲ་ཞིག་བསད་པ་ཡིན་ན་ཡང་སྡུག་བསྔལ་ཅི་ཆེ་དང་གསོད་ལུགས་སྡུག་ཅག་ཟེར་ནས་བསད་འདུག་གི་རེད། མེད་པར་ལྟ་བ་གི་དུད་འགྲོ་ཟེར་ནས་རེད་འདུག་དེ་གི་དེ་ཚོ་དེ་ནས་ད་ང་ཚོས་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་བ་ཡིན་ན་ནི་དེ་ནས་ཀླུ་སྒྲུབ་ཀྱིས་དེ་ནས་ད་ལྟ་བཤེས་སྤྲིང་ནང་ལོགས་ལ་བཤད་ནས། དེ་ནས་གང་ཟག་ལོག་པར་ལྟ་བས་ལེགས་སྤྱད་ཀྱང་། དེ་དག་རྣམ་སྨིན་འབྲས་བུ་མི་ཟད་ཡིན་ན་ཅིག་ཉམས་སུ་མྱོང་གི་རེད་ལབ་འདུག་བ། ལོག་ལྟ་ཅན་གྱི་གང་ཟག་གིས་སྦྱིན་པ་བཏང་བ་ཡིན་ན་ཡང་དེ་ནི་སྡུག་བསྔལ། ཚུལ་ཁྲིམས་སྲུང་བ་ཡིན་ན་ཡང་སྡུག་བསྔལ་མ་གཏོགས་རྒྱུ་མ་གཏོགས་པ་གི་དགེ་བའི་རྒྱུ་ལ་འགྲོ་གི་མ་རེད་ཟེར་ནས་བཤད་འདུག་བ། དེ་ནས་ང་ཚོས་ལོག་པར་ལྟ་བའི་རྩ་བ་གཅོད་ཟེར་ནས་སྔར་བྱས་ཀྱི་དགེ་བ་དེ་ཚོ་ཡང་རྩ་མེད་དུ་བཏང་ཆོག་རེད་བ། དགེ་རྩ་བཅད་ཆོག་རེད་བ། ལོག་པར་ལྟ་བའི་རྩ་བ་གཅོད་ལབ་རེད། དེ་ནས་དགེ་ཚུལ་སློང་གི་སྡོམ་པ་དེ་ཚོ་དང་དེ་ནས་ལོག་ལྟ་གི་ད་100%་ཐམ་པ་བཏང་ཆོག་རེད། ལོག་ལྟ་གི་བཏང་ཆོག་རེད། བྱང་ཆུབ་སེམས་ཀྱི་སྡོམ་པ་ཡིན་ན་ཡང་འདྲ། དེ་ག་ནང་བཞིན་གྱི་གསང་སྔགས་ཀྱི་སྡོམ་པ་ཡིན་ན་ཡང་འདྲ། ད་མདོར་ན་དགེ་བ་ཡོངས་རྫོགས་རྩ་མེད་དུ་བཏང་ཆོག་རེད། དེ་རེད། དེ་འདྲ་རེད་ད། དེ་ནས་དེ་ག་ནང་བཞིན་དེ་འདྲའི་ཞིག་གི་མིག་རྒྱང་རིང་པོ་གི་ལྟ་བ་མེད་ནས་དེ་ནས་ཟེར་དུས་ཐ་ན་མཉམ་དུ་འགྲོ་འདུག་ཟེར་ཡ་ལ་ཡང་དཔེ་ཉེན་ཁ་ཚ་བོ་ཡོད་རེད་ལོ། སྔ་མོ་དེ་ནས་དེ་ཚོ་དཔེ་མཚོན་ར་ང་དེ་རྒྱ་ནག་ཞབས་ལ་འདུག་མྱོང་རེད་བ། དེའི་ག་ཅེ་གོ་མྱོང་རེད། དེ་ནས་རྒྱ་ནག་ཞབས་བསྡད་མྱོང་། དེ་ནས་སྔས་མ་ཁོ་རང་ཚོ་སྲོག་ད་ཤི་ན་མཉམ་ཤི་གསོན་ན་མཉམ་གསོན་ཟེར་ནས་དཔའ་ཡ་དཔུང་རོགས་ཟེར་ནས་རྒྱུག་བསྡད་མཁན་གྱི་དེ་ནས་དམག་དཔུང་ཆེན་པོ་བཅུ་གྲངས་ཤིག་ཡོད་དུས་གཅིག་ག་མ་ལུས་པ་བསད་ནས་བསད་རེད་ལོ། མའོ་ཀྲུའུ་ཞི་གིས། ཁོ་རང་དང་པོ་དེ་ནས་ནང་འཁྲུག་ཞིག་འཐབ་འདུག་པའི་གནས་སྐབས་སུ་ལ་རོགས་པ་ལ་ཁྲིད། རྗེས་མ་རྒྱལ་ཁ་ཐོབ་ཚར་ར། རྒྱལ་ཁ་ཐོབ་ཚར་དུས་ཚང་མ་དེ་ དེ་ནས་འདྲ་མི་འདྲ་གཉིད་དུ་སད་ནས་སད་རེད། འདྲ་མི་འདྲ་གཉིད་དུ་སད། ཁ་ཤས་མུ་གེས་ཤི་བཅུག་ཁ་ཤས་སྐོམ་ནས་ཤི་བཅུག་འདྲ་མི་འདྲ་སད་ནས་སད་རེད། དེ་ནས་ཏེང་ཞའོ་ཕིང་ཟེར་བསྡད་ཡ་དེ་ཁོ་རང་དེ་ཤ་རེད། ཁོ་དྲག་ག་ཡང་མ་རེད། དེ་ནས་ཡིན་ནས་ཡང་ནས་དེ་ནས་ཁོ་སད་ཡ་སད་ལ་ལ་ཐུག་ཐུབ་ཟེར་དེ་དེ་མོ་ཀྲུའུ་ཤི་སོང་། སད་མ་ཐུབ་རེད། གལ་སྲིད་ལོ་ཁ་ཤས་ཤི་མེད་ན་སད་དགོས་རེད། ཟེར་གོ་རེད། ཁོ་རང་གི་རོགས་པ་པ་ཡ་སྤུན་རོགས་ཟེར་ནས་ད་རྒྱུག་བསྡད་མཁན། ད་ང་ཚོ་མཉམ་ཤི་མཉམ་གསོན་ཟེར་ནས་རྒྱུག་བསྡད་མཁན་མི་འདུག་ཚང་མ་བསད་རེད། དེ་རེད། ཨོ་དེ་འདྲ་ཟེར་དུས་དུ་རོགས་པ་ལ་འགྲོ་འདོད་ཡང་མེད་པ་ལྟ་བ་ལ་ད་ཉེན་ཁ་དེ་འདྲ་རེད་ད། དེ་ཡིན་དུས་འདི་ཚོ་ཐམས་ཅད་དཔེ་དེ་ནི་འཇིག་རྟེན་འདིའི་གི་འཚོ་གནས་ཀྱི་སྟེང་ལ་ཉེན་ཁ་དྲག་མོ་རེད་ད་ལས། མི་དགེ་བཅུ་ཟེར་བ་དེ། ཨོ་དེ་ཉེས་སྤྱོད་ལྟ་བ་ད་འདི་ཡོངས་སྤོང་ལ་ལྟ་བ་མེད་པ་སྤོང་འདི་སྤང་བ་ཙམ་གྱིས་དགེ་བ་བྱེད་རེད། ཨོ་ཡོངས་སྤོང་བ་འདི་དག་ལས་ལམ་དཀའ་བཅུ་སྟེ་དེ་ནི་རྣམ་པ་བཅུ་དེ་ཡིན་ལབ་འདུག་བ་དེ་རེད། ད་དེའི་སྟེང་དེ་ཉིད་ལ་དེ་ནི་བཟློག་པ་དག་ནི་དེ་ནི་ནག་པོ་ཡིན་ཟེར། འདི་སྤང་བཞག་པ་དང་དཀར་ལམ་ལས་དགེ་བ་བཅུ་རོ། འདིའི་གོང་ལ་བཤད་དེ་ཡང་མི་དགེ་བ་བཅུ་དེ་དེ་བཟློག་པ་དེ་ནི་དེ་ནག་པོ་མི་དགེ་བ་བཅུ་ཡིན་ལབ་རེད། དེ་རེད། དེ་ནི་ང་ཚོ་རྒྱ་གར་གྱི་ལུགས་སྲོལ་ལ་དེ་ཡོད་རེད། ཡག་ག་དེ་ཁ་དོག་དཀར་པོས་མཚོན། སྡུག་ག་དེ་ཁ་དོག་ནག་པོས་མཚོན། དེ་འདྲ་བྱས་འདུག་དེ་རྒྱ་གར་ལུགས་སྲོལ་རེད། ད་བོད་པས་ཡང་དེ་བྱེད་ཀྱི་རེད། དེ་གཅིག་རེད། ད་ལྟ་ཁ་བཏགས་ཟེར་བ་ཞིག་འདུག་བ། དེང་སང་ཁ་བཏགས་རྫུན་མ་མང་པོ་བཟོས་ནས་ཁོ་ཚོ་མགོ་མ་ཚོས་ནས་བཟོ་འདུག་གི་འདུག་མ་གཏོགས། དོན་དག་འོག་ཏུ་སེམས་པ་དཀར་པོ་ཡིན་པ་མཚོན་བྱེད་ལ་རས་འདྲ་བོ་དང་བལ་འདྲ་བོ་དཀར་པོ་ཞིག་ཡོད་གི་རེད་བ། ཁ་བཏགས་ཟེར་ཡ་དེ་སེམས་པ་དཀར་པོ་ཡིན་པ་མཚོན་བྱེད། སེམས་པ་གཙང་མ་ཡིན་པ་མཚོན་བྱེད་རེད། དེ་འདྲ་ཞིག་བཤད་བསྡད་གི་འོ་རེད། དེ་ནས་ད་ལྟ་འདིའི་ནང་ལོགས་ནས་ལབ་འདུག་ག་ལས་ཀ་ཡག་པོ་བདག་ལ་ཡང་སྐྱིད་པ། གཞན་ལ་ཡང་སྐྱིད་པ། དཔེར་ན་སྲོག་གཅོད་སྤོང་བ་འདྲ་བོ་བཤད་ནས་ང་ཚོ་ཡང་སྐྱིད་པ་འདི་ཕྱི་གཉིས་ཀ་ཡོད་པ་འདྲ་ཆགས། དེ་ནས་སེམས་ཅན་གཞན་དག་ལ་དཔེ་མི་སྲིད་ཕན་ཐོགས་བྱེད་ཀྱི་འདུག་བ། གཅིག་མིན་ན་གཅིག་དེ་ནས་ཤ་ཟ་མི་དགོས་དུས་དེའི་གི་དགའ་རོགས་དུག་སྦྲང་འདྲ་ཅིག་ར་བསད་ནི་མ་གཏོགས། ང་ཚོས་དེ་ནས་ཤ་མི་ཟ་མཁན་དེ་ཚོས་གཞན་དག་ཞེ་དྲག་གསོད་དགོས་ཡ་དངོས་ཤུགས་བརྒྱུད་ནས་བཅག་མི་འདུག་བ། དེ་ནས་གཞན་དག་ཡ་དེ་འཇིག་རྟེན་ལ་སྐྱིད་པ་རང་སྲོག་རེད། དཔེ་ཕན་ཐོགས་དྲག་མོ་ཡོད་ར། དེ་འདི་དེ་དཀར་པོ་ཟེར་འདུག་བ། དེ་རང་ལ་གནོད་པ་རོགས་ལ་གནོད་པ་དེ་ལ་ནག་པོ་སུས་ནག་པོ་ཡིན། དེ་ནས་འདི་གོང་ནས་བཤད་དུས་ད་ཁ་སང་བཤད་ཡ་རེད། ཆང་མི་འཐུང་བ་དང་འཚོ་བ་བཟང་པོ་ཟེར། ད་འདི་ཚེ་འདིའི་ཚུར་འདུས་བྱས་ནས་དངོས་གནས་ལས་ཀ་ལས་ནས་བག་ཡོད་པའི་ལས་ཀ་བྱེད་ཡ་དེ། འཚོ་བ་སྒྲུབ་ཡ་དེ་རེད་བ། དེ་འཚོ་བ་བཟང་བ་དེ་ནི་རྣམ་མི་འཚེ་དག་ཟེར། གཞན་དག་ལ་དེ་ནི་བསད་སྲོག་གཅོད་པ་དེ་ལོགས་ཀ་ཟེར། གཞན་དག་ལ་སྲོག་མ་བཅད་ལ་ཡང་གནོད་པ་ཟེར་ནས། དཔེ་གནོད་ཅིང་ཁ་ཤས་ལ་བསམ་པ་མ་རབས་གཅིག་ཡོད་རེད། སྤུ་གུ་ཆུང་ཆུང་དུ་དེ་འདྲའི་དེ་ནི་གནོད་པ་ང་ལ་དེ་ཟེར་མྱོང་། ཞེ་དྲག་དེ་ཟེར་མྱོང་མེད་དེ་ཁ་ཤས་དཔེ་སྡུག་ཅག་ཤོར་རེད། དེ་དང་མི་འཚེ་དང་ཟེར་དེ། དེ་ནས་གུས་སྦྱིན་དང་ཟེར་འདི་སྦྱིན་པ་བཏང་སྟངས་རེད། སྦྱིན་པ་བཏང་བའི་གནས་སྐབས་སུ་ལ་གུས་པ་དང་བཅས་པ་ཞེ་ས་དང་བཅས་པ་ཟེར་ནས་ཐལ་རྒྱའི་ནང་དུ་ཁྱེད་ཀ་ལོང་ཞིག་དྲངས་ནས་རང་གི་ལག་གིས་བདར་ཏེ་ཟིན་ལབ་འདུག་བ། ང་རང་གི་དངོས་སུ་ལག་པ་གིས་སྤྲད་དགོས་ཀྱི་ཡོད་རེད་མ་གཏོགས། ད་ག་ཚོད་གཅིག་ལ་བསྐུར་བཞག་པ་དང་གཡོག་བཞག་པ་དེ་ཚོ་རྩ་བ་ནས་འགྲིག་གི་མ་རེད། དེ་རེད། རང་གི་ལག་གིས་བདར་ཏེ་ལ་དངོས་སུ་སྤྲད་ཡོད་རེད། དེ་གུས་པ་ཞེ་ས་དང་བཅས་པ་ཟེར་ནས་སྦྱིན་ལབ་འདུག་བ། དེ་ནས་མཆོད་འོས་མཆོད་ཟེར་ཏེ་མཆོད་འོས་མཆོད་ཟེར་ཡ་དེ། དེ་ནས་ཁ་ཤས་འདྲ་བའི་ད་ལྟ་ང་ཚོའི་འདུལ་བ་དེ་ཚོའི་ནང་ནས་བསླབ་པ་རྒན་པ་གོང་ལ་དེ་ནས་བསྡད་མཁན་དེ་ནས་ང་ཚོ་མི་དེ་ཚོ་གྲྭ་ག་བླ་མ་གྲྭ་པ་གྲྭ་ག་དེ་ཚོ་ཁྲི་མཐོ་དམན་བར་ཐག་ལ་དོ་འཁྲུག་པ་ཤོར་འགྲོ་རེད་རོ། མ་ར་སྤྲང་མོ་དེ་འདི་ལས། དེ་མ་གཏོགས་དེ་ནས་ང་ཚོའི་གི་དྲི་མ་སོར་གང་གིས་མཐོ་བ་ཟེར་དགེ་ཚུལ་སློང་བསླབ་པ་རྒན་པ་ར། དེ་འདྲའི་ཞིག་གོང་ལ་བཀུར་ཡ་མཆོད་འོས་ཟེར་ཡ་དེ་བསླབ་པ་བསྟན་ས། དེ་ནས་ཤེས་ཡོན་གྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཤེས་ཡོན་ཅན་དེ་ཚོ་གོང་ལ་བཞག་ཡ་འདྲ་བོ་དང་ནི། དེ་ནས་དེ་ག་ནང་བཞིན་ཡང་རྒན་རབས་གོང་དུ་བཀུར་ཡ། རྒན་ཁོག་རྒན་པ་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་བ། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དཔེར་ན་ད་ལྟ་ཁྱེད་རང་འདྲ་བོ་ཞིག་བསམ། ཁྱེད་རང་ཚོ་འདྲ་བོ་བསམ་བློ་དང་མང་ཆེ་ནད་པ་ལ་སྐད་མང་པོ་བེད་སྤྱོད་བཏང་གི་ར། དེ་ཡིན་དུས་ནད་པ་ལ་སྐད་བེད་སྤྱོད་བཏང་གི་ཕར་ལྟ་བའི་གནས་སྐབས་སུ་ལ་ད་བཀའ་དྲིན་དེ་ནི་ཁྱོན་ནས་འབྲེལ་བ་ཁྱོན་ནས་མེད་མཁན། ཕན་ཐོགས་ཁྱོན་ནས་མེད་མཁན་མི་ཞིག་མཐོང་བ་ཡིན་ནའི་ཁྱེད་ཚོ་དཔེ་མི་བཀའ་དྲིན་ཆེན་པོ་ཆགས་འདུག་ཁྱེད་ཚོ་ལ་ཁོ་ཚོ་དཔེ་མི་བཀའ་དྲིན་ཆེན་པོ་ཆགས་འདུག་གང་ཡིན་ཟེར་དུས་ང་ལྟ་བུ་ཁ་ཚང་ཤ་ལབ་རེད། རྟག་པར་ལབ་ད་འདུག་གོ་རེད། དེ་ནས་ང་ཚོའི་མི་ཞིག་གི་མི་ལ་དམིགས་བསལ་གྱི་ནུས་པ་ཞིག་ཡོད་བསྡད་པ་དེ་སྣ་ཤེས་ཤིང་དོན་གོ་བ་ཟེར་ཡ་དེ་རེད་འདུག་ཟེར་ཡ་དེ་རེད་བ། ད་དངོས་གནས་རེད་འདུག་ད་དེ་སྣ་ཤེས་དོན་གོ་ཟེར་ཡ་དེ་རེད་འདུག་སྣ་ཤེས་དོན་གོ་ཡོང་བར་ཟེར་བའི་གི་སྐད་ཞིག་ཡོད་རེད་བ། ནད་པ་ལ་སྐད་ཁྱོད་རང་ཚོ་མང་ཆེ་བེད་སྤྱོད་བཏང་འདུག་ཁོ་ཚོ་ཡོད་པའི་སྐུ་དྲིན་ལ་བརྟེན་ནས་བཟུང་བསྡད་རེད་བ། སྐད་རྒྱག་མཁན་གཅིག་མིན་གཉིས་མིན་ནི་དེང་སང་བོད་པ་སྐད་འདྲ་བོ་ཆགས་འགྲོ་རེད། ངས་ཡང་མ་རྒྱབ་ཁོས་ཡང་མ་རྒྱབ་སང་ཉིན་རེད་དེ་ནི་མི་རྒྱག་ནི་བོད་གཞུང་གཞུང་ཞབས་ལས་བྱེད་དེ་ཚོས་དེ་ནི་བོད་སྐད་ཡིན་དབྱིན་ཇི་སྐད་ཡིན་དུ་མདོར་ན་སུ་གཅིག་གིས་མ་གོ་བའི་སྐད་རྒྱག་གི་འདུག་སྐད་གྲགས་ཆགས་གི་འདུག་གང་ཟེར་ན་ཁོའི་སྒྲ་གདངས་དེ་བོད་པ་སྐད་ཆ་བཤད་སྟངས་ཤིག་བཤད་གི་འདུག་བ། དེ་བར་ད་བོད་སྐད་གཅིག་གཉིས་བཤད་ནས་བཤད་དུས་དབྱིན་ཇི་ནི་གོ་གི་མ་རེད་བ། གང་ཟེར་ན་སྐད་གཙང་མ་མ་རེད་བ། དེ་ནས་ང་ཚོ་བོད་སྐད་ཤེས་མཁན་ལ་ནི་ཁོ་གོ་ཡ་མི་འདུག་བ། གང་ཟེར་ན་ཁོས་དབྱིན་ཇི་སྐད་དང་རྒྱ་གར་སྐད་དང་མང་པོ་བཤད་དེ་ཟིན་ནས། དེ་ནས་སྐད་མང་པོ་ཞིག་བསྲེས་ནས་དེ་ཟེར་གྱི་འདུག་བ། དེ་རེད། དེ་ད་ལྟ་འདི་ཚོའི་ནང་ལོགས་ནས་ལབ་བསྡད་ཀྱི་འདུག་ཨོ་འདི་ཡ་སྐུ་ཞབས་སྐུ་ཞབས་འདི་ན་མེ་ལ་འདུག་མེ་ལ་འདུག་ཡིན་ནས་ཅེས་དེ་ནང་བཞིན་ལབ་ནས་ད་གང་ཡིན་གང་གོ་གི་མ་རེད། དེ་འདྲ་ཞིག་ཆགས་ཏེ་དེ་ཚོ་ཐམས་ཅད་དེའི་ཅིག་རྒན་ཁོག་དེ་ཚོས་སྙིང་རྗེ་ཅིག་སྐད་རྒྱབ་ཅིག་བཟུང་སྟེ་དེ་ཚོ་སྐད་དེ་བཟུང་རིག་གཞུང་དང་བཅས་པ་ཚང་མ་ཁོ་ཚོས་བཟུང་འདུག་ར། དེ་ང་ཚོ་ཅིག་དུད་འགྲོའི་མི་འདྲ་བོ་མ་ཆགས་ནས་ཅིག་ག་རེ་ནས་ཟས་ཆོག་ཆོག་དགོས་འདུག་བ། འབྲོག་པ་ལ་སྐྱེ་མཁན་ཡིན་ནའི་འདྲ། ནད་པ་ལ་སྐྱེ་མཁན་ཡིན་ནའི་འདྲ། ལྗོངས་སྐྱེ་ནས་ང་ཚོ་ལ་ཅག་ཟས་དགོས་མ་ད་ཁོ་རང་ཡོད་ཡོད་ག་རེ། ཆ་རྐྱེན་ཁོར་ཡུག་ག་རེ་དགོས་པ་དང་ཚང་མ་ཡོད། ཁོ་ཚོས་བཟུང་དེ་རེད་བ། གལ་སྲིད་ཁོ་ཚོས་མེད་པ་དབང་དུ་བསམ་བློ་བཏང་ནས་ང་ཚོས་སྐད་གསར་གཏོད་བྱེད། འགྲོ་ལུགས་འདུག་སྟངས་གོམས་གཤིས་ཁ་ལག་བཟོ་སྟངས་གསར་གཏོད་བྱེད་དགོས་ན། མི་ཚེ་གི་འདང་གི་མ་རེད་ལོ། ཟས་ཐུབ་གི་མ་རེད་དེ་རེད། གང་ཞེ་ན་འདི་ལོ་ཁྲི་སྟོང་མང་པོ་ལ་རྒྱུན་འཁྱོངས་བྱས་ནས་ཡོང་རྒྱུ་ར། ཁོ་ཚོས་རྒྱུན་འཁྱོངས་ནས་ཡོང་རྒྱུ་ར་དེ་འདྲ་ཟེར་དེ། དེའི་རྒྱུ་མཚན་ལ་བརྟེན་ནས་མཆོད་འོས་ཟེར་ཏེ་ལོ་རྒས་པ་དེ་ཚོ་གོང་ལ་བཀུར་ཡ། ཡོན་ཏན་ཆེན་པོ་དེ་ཚོ་གོང་ལ་བཀུར་ཡ། བསླབ་པ་རྒན་པ་དེ་ཚོ་གོང་ལ་བཀུར་ཡ་ཟེར་ད་དེ་ཚོ་ཟེར་མ་གཏོགས་མ་ཡག་པོ་ཟེར་མ་མཆོད་འོས་མཆོད་ཟེར་དེ་རེད། དེ་ནས་བྱམས་པ་སྟེ་ཟེར་ཏེ་བྱམས་པ་ཟེར་ཏེ་དེ་སེམས་ཅན་གཞན་དག་ལ་བདེ་འདུག་རེད་བ། དེའི་གི་བློ་དེ་དཔེ་མེད་གལ་ཆེན་པོ་ཟེར་དོ། ང་སྐྱིད་པོ་ཟེར། ཁྱོད་སྐྱིད་པོ་ཟེར། ཚང་མ་སྐྱིད་པོ་ཟེར་ར་བདེ་འདོད་ཀྱི་བློ་དེ་ཡོད་ན། བདེ་འདོད་ཀྱི་བློ་དེ་མེད་པ་ཡིན་ན་མཉམ་གནས་བྱེད་ཐུབ་མི་འདུག་བ། དེ་རེད་བསམ་པ་དེ། མདོར་ན་ཆོས་ནི་དེ་ཡིན་ནོ་ཟེར། མདོར་ན་དེ་ནས་འཇིག་རྟེན་པའི་ཆོས་ཟེར་ཡ་དེ་དེ་ལས་སླ་པོ་ཡོད་ལབ་པའི་ཞེས་དགེ་བ་བཅུ་དང་། ད་དེ་ནས་ཉིད་ཀྱི་ལྟ་བ་ཡོངས་སྤོང་བ་འདི་དག་ལས་ལམ་དཀར་ཆ་སྟེ་ཟེར་ཡ་དེ་ཡིན་རྒྱུ་རེད། ཆང་མི་འཐུང་བ་སོགས་ཟེར་ཡ་དེ་ནས་ཆང་མི་འཐུང་དང་འཚོ་བ་བཟང་མནའ་མི་འཚེ་དང་གོས་རྒྱན་ཟེར་ཡ་དེ་དེའི་སྐོར་དེ་རེད། དེ་ཚོ་དང་དུ་བླང་བར་བྱ་སྟེ་ལ། ད་ཅི་ད་མདོར་ན་འདི་རིན་ཆེན་ཕྲེང་བའི་ལུང་དུ་ང་ཚོས་འགྲེལ་ལུང་ཡང་པང་དེ་བཟོས་དེ་རེད་མ་གཏོགས་དོན་རྩ་རྡོག་རྡོག་བོ་དེ་ག་རེ་ཡོད་རེད་ཟེར་ཏེ། ད་ཡང་ཁོ་རང་འདི་གི་གང་ཟག་ཤེས་ས་དེ་ལས་སྐལ་བ་དང་ལྡན་པ་ག་རེ་ཡིན་དགོས་ཟེར་ན། དེ་ནས་ཚེ་སྔ་ཕྱི་ལས་རྒྱུ་འབྲས་ཡོད་པའི་ལྟ་བ། ཡང་དག་གི་ལྟ་བ་གང་ཟག་ཅན་རེད། ད་ཡང་དག་གི་ལྟ་བ་ཅན་གྱི་གང་ཟག་གཞིར་བྱས་སྐད་ཆ་བཤད་ས་དེ། དེ་བཤད། དེ་བཤད་ཚར་བ་དེ་གང་ཟག་གི་ལྟ་བ་དེ་ནི་ཡང་དག་གི་ལྟ་བ་ཡོད་པ་གང་ཟག་གཞིར་བྱས་པའི་སྟེང་ལ། དེ་ནས་དགེ་མི་དགེ་གཉིས་ཀྱི་ཁྱད་པར་དེ་ག་རེ་ཟེར་རེད་ཟེར་ཏེ་དུག་གསུམ་ཡོད་མེད་ཀྱིས་ཟེར་རེད། དུག་གསུམ་གྱི་ཀུན་སློང་གི་སྒོ་ནས་བསགས་པ་དེ་ཉིད་ལ་མི་དགེ་བ་ལབ་རེད། དེ་ནས་དུག་གསུམ་མེད་པའི་སྒོ་ནས་བསགས་པ་ལས་དེ་ཉིད་ལ་དགེ་བ་ལབ་རེད་ལབ་དེ་རེད། ད་དེ་རེད། ད་དོན་རྩ་རྡོག་རྡོག་པོ་དེ་དེ་ནི་དགེ་བ་དང་མི་དགེ་བའི་ཟེར་བའི་ས་མཚམས་ཤིག་ཟེར་ཡ་ཡོད་ར། དགེ་བ་དང་མི་དགེ་བ་ཟེར་བའི་ས་མཚམས་འབྱེད་བྱེད་དེ་ག་རེ་ལ་རག་ལས་དུ་ཡོད་རེད་ཟེར་དུས་འབྲས་བུ་ལ་རག་ལས་དུ་ཡོད་རེད་ལོ། དེ་ནས་རང་ཡིན་ན་འདྲ་རོགས་ཡིན་ན་འདྲ་དེ་ཁྱད་པར་ཡོད་མ་རེད། ད་ལྟ་ཡིན་ན་འདྲ་མ་འོངས་པ་ཡིན་ན་འདྲ་ཁྱད་ཡོད་མ་རེད། གང་ལྟར་འདི་དང་ཕྱི་མ་རང་དང་གཞན་ལ་དེ་ནས་བདེ་བ་ཐོབ་བྱེད་ཀྱི་རྒྱུ་ཞིག་ཆགས་ཀྱི་འདུག་ན་དེ་ལ་ལས་དགེ་བ་ལབ་རེད། དེ་རེད། དེ་ནི་སངས་རྒྱས་ཀྱི་བཀའ་ནང་ནས་ཡོད་མེད་ཀྱི་སྐད་ཆ་ཡང་མ་རེད། ངས་ཤེས་མ་ཤེས་ཀྱི་སྐད་ཆ་ཡང་མ་རེད། དགེ་རྒན་གྱིས་ང་ལ་སློབ་ཁྲིད་བྱས་མ་བྱས་ཀྱི་སྐད་ཆ་ཡང་མ་རེད། དོན་དངོས་ལ་དགེ་དང་མི་དགེ་ཁྱད་འབྱེད་བྱེད་དེ་དེ་ནི་འབྲས་བུ་བདེ་སྡུག་ག་རེ་སྐྱེད་པ་རེད་ལོ། དེ་དུས་རང་དང་གཞན་ལ་སྡུག་བསྔལ་ཞིག་སྐྱེ་གི་འདུག་ན། དེ་ནི་མི་དགེ་བ་ལབ་རེད། དེའི་ལས་ཀ་དེ་ཉིད་ལ་མི་དགེ་བའི་ལས་ལབ་རེད། རང་དང་གཞན་ལ་དེ་ནི་བདེ་བ་སྐྱེ་གི་འདུག་ན། དེའི་ལས་དེ་ཉིད་ལ་དེ་ནི་དགེ་བ་ལབ་རེད། དེ་རེད། འོ་དེ་དུས་དེ་ནི་ང་ཚོ་ནི་བདེ་སྡུག་འདོར་ལེན་ཟེར་མཁན་རེད་བ། འདི་ལས་ཀ་བྱེད་དགོས་རྒྱུ་མཚན་དེ་བདེ་བ་ཐོབ་འདོད་ཡོད་རེད། སྡུག་བསྔལ་བྲལ་འདོད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ང་ཚོས་གི་དེ་ནི་མི་དགེ་བ་བཅུ་དེ་སྤང་། དགེ་བ་བཅུ་དེ་སྒྲུབ་དགོས་རེད་ལབ་རེད། དེ་རེད། དེའི་ནང་ལོགས་ལ་ཁ་སང་གོང་ནས་དེ་ནས་དེ་བཤད་དུས་ད་ལྟ་གཅིག་ཏུ་ལ་ར་གནོད་པ་འབྱུང་བ་མི་དགེ་བ་དང་བཅུ་དང་ཆང་འཐུང་བ་ལ་སོགས་པ་སྤངས་ནས། དེའི་ཚེ་དེ་ནས་ཞེས་དགེ་བ་བཅུ་དང་ཆང་མི་འཐུང་བ་སོགས་དང་དུ་བླང་བར་བྱ་སྟེ་ལབ་དང་། གཅིག་ཏུ་ཕར་སྤང་དགོས་རེད། གཅིག་ཏུ་ཚུར་དང་དུ་བླང་དགོས་རེད་ལབ་རེད། ད་ཤེས་སྲིད་ཀྱི་གང་ཟག་དེ་དེ་ནས་ཡང་དག་གི་ལྟ་བ་ཡོད་པའི་གང་ཟག་ཡིན་པ་གཞིར་བྱས་པ་རེད། ད་དེ་བཤད། ད་དེ་ལ་རྒྱུ་མཚན་འདི་རེད་ལོ། རྒྱུ་མཚན་འདི་རེད། ཁོ་རང་དགེ་མི་དགེ་གི་ས་མཚམས་འབྱེད་བྱེད་ད་ཧ་གོ་སོང་བ། ད་བཀའ་བསྟན་བཅོས་ནང་ནས་ཡོད་མེད་སྐད་ཆ་མ་རེད། ད་འབྲས་བུ་བདེ་སྡུག་ག་རེ་སྐྱེ་མིན་རེད་ལོ། འབྲས་བུ་བདེ་བ་སྐྱེ་གི་ཡོད་ན་དགེ་བ་རེད། འབྲས་བུ་བདེ་བ་སྐྱེ་བྱེད་ཀྱི་ལས་ཡིན་ན་དགེ་བ་རེད། འབྲས་བུ་སྡུག་བསྔལ་སྐྱེ་བྱེད་ཀྱི་ལས་ཡིན་ན་མི་དགེ་བ་རེད། དགེ་དང་མི་དགེ་དེ་དེའི་གི་ས་མཚམས་འབྱེད་ཀྱི་རེད། ཨ་ཡ། ད་དེ་དུས་ད་མི་དགེ་དང་མི་དགེ་དེ་ས་མཚམས་དེ་འབྱེད་དུས། དེ་ནས་དགེ་བ་དེ་དང་དུ་བླང་། མི་དགེ་བ་དེ་དེ་ནས་ཕར་སྤང་དགོས་པའི་རྒྱུ་མཚན་དེ་འདི་རེད། དེ་རེད། དེ་དང་བླང་བར་བྱ་སྟེ་ཞེས་དམ་བཅས། དེ་ལ་དེ་ནས་མདོ་ལས། ལུས་ཅན་དག་གི་ལས་རྣམས་ནི། བསྐལ་པ་བརྒྱ་ཡང་ཆུད་མི་ཟ། ད་ངས་མདོ་ལས་ཟེར་བ་ཞིག་བྲིས་ཡིན། གང་ཡིན་ཟེར་དུས་འདི་དཔེ་མདོ་མང་པོ་ཞིག་གི་ནང་ལོགས་ལ་འདུག་ལོ། ག་དུས་ཡིན་ན་སངས་རྒྱས་ཀྱིས་དེ་ནས་སྔ་མོ་གི་ལོ་རྒྱུས་ཅི་རབས་བྱས་བཤད། དེ་བཤད་ཚར་བ་རྗེས་ཐོག་དེ་ལམ་སང་འདིའི་ལུང་དུ་འཕངས། ལུང་ཟེར་མི་ཚིག་སྐད་ཞིག་སྒྲིག་བཞིན་འདུག་དེ་རེད། ག་ས་ག་ལ་འདུག་དེའི་རྒྱུ་མཚན་ལ་བརྟེན་ནས་མདོ་དམིགས་བསལ་ཞིག་གི་མིང་མ་སྨོས་པ་ཟེར། མདོ་ལས་ཟེར་སྤྱི་མིང་ཞིག་སྨོས་ནས་བཞག་བཞག་པ་ཡིན། དེ་རེད། ལུས་ཅན་དག་གི་ལས་རྣམས་ནི་ཟེར། ད་འདི་ལུས་ཅན་ཟེར་དུས་དེ་རེད། ད་འོ་རེད། ད་འདི་ལུས་ཅན་དག་གི་ལས་རྣམས་ནི་ཟེར་དུས་ད་སྤྱིར་བཏང་ལུས་དེ་ད་ཁམས་གསུམ་འཁོར་བའི་གནས་སུ་འཁྱམས་འགྲོ་བའི་གནས་སྐབས་སུ་ལ་དེ་ནི་ལུས་ཡོད་རེད། ཡིན་ན་ཡང་དེ་ནས་ད་ལུས་ལ་འཁོར་ཟེར་གི་དེ་མར་ད་འཁོར་བ་ནང་ལ་འཁོར་འགྲོ་ཟེར་གི་རྐྱེན་གཙོ་བོ་དེ་ད་ལུས་རེད་དང་སེམས་རེད། དེ་རེད། ད་འཁོར་བ་ལ་འཁོར་འགྲོ་ཟེར་གི་རྐྱེན་གཙོ་བོ་དེ་ལུས་རེད་དང་སེམས་རེད་ཟེར་དུས། ཕལ་ཆེ་བ་གི་སེམས་ཀྱི་འཁོར་རེད་ལབ་ར། འཁོར་བ་ལ་འཁོར་ཟེར་དེ་སེམས་རེད་ལབ་རེད། ཡིན་ན་ཡང་དེ་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་གྱིས་གསུངས་ནས་དེ་ནས་འཁོར་བ་རྒྱ་མཚོ་ལུས་ཉིད་འཁོར་བར་བཞེད་ཟེར་དུས་ལུས་ལ་བརྟེན་ནས་འཁོར་འགྲོ་བ་རེད་ལབ་འདུག་བ། ལུས་ལ་བརྟེན་ནས་འཁོར་འགྲོ་བ་རེད། དེ་ནས་ཕག་གྲུ་རྡོ་རྗེ་རྒྱལ་པོའི་དགོངས་པ་རེད་འདུག་ཕག་གྲུ་རྡོ་རྗེ་རྒྱལ་པོའི་སྐབས་དེ་ནས་གསུང་སྤྱོད་འཇུག་ཟེར་བ་ཞིག་ཡོད་རེད། ང་ཚོའི་ཞི་བ་ལྷ་གི་སྤྱོད་འཇུག་ཟེར་གྱི་ཡོད། ཁོ་རང་གཉིས་མིང་གཅིག་པ་རེད། སངས་རྒྱས་གསུངས་པའི་སྤྱོད་པ་ལ་འཇུག་པ་ཟེར་བ་ཡོད། དེའི་ནང་ལོགས་ལ་ལབ་ནས་དེ་ནས་སེམས་ཁོ་རང་དེ་དེ་ནས་ཕག་གྲུའི་གསུང་དུ་དྭངས་མ་རེད་ལབ་འདུག་བ། གསལ་པོ་དྭངས་མ་རེད། ཡིན་ན་ཡང་དེ་དང་མཉམ་དུ་འབྱུང་བཞི་དང་འབྱུང་བ་བཞི་དང་མཉམ་དུ་འདྲེས་ནས་དེའི་དབང་གྱུར་ཟེར་ཡོང་བའི་རྒྱུ་མཚན་ལ་བརྟེན་ནས་སེམས་དྲི་མ་ཅན་དུ་ཆགས་ནས་འཁོར་བ་ལ་འཁྱམས་འགྲོ་གི་རེད་ལབ་འདུག་བ། འབྱུང་བཞི་ལ་བརྟེན་ནས་ང་ཚོའི་ལུས་དེ་གྲུབ་བསྡད་ཀྱི་ཡོད་རེད་བ། འོ་དེ་ཡིན་དུས་འཁོར་བ་རྒྱ་མཚོ་ལ་འཁོར་ཟེར་དེ་ལུས་རེད་གསུངས། ད་འགྲོ་མགོན་དགོངས་གཅིག་ནང་བཤད་ཡོད་རེད། ད་འགྲོ་མགོན་དགོངས་གཅིག་ནང་ནས་དེ་བཤད་བཞག་པ་དེ་ཕག་གྲུའི་གསུང་རེད་འདུག་ད་དེ་མ་ཡིན་པ་ཀླུ་སྒྲུབ་ཀྱི་གསུང་ཞིག་གི་ནང་ལོགས་ལ་ཡང་དེ་ནས་འཇིག་རྟེན་རྣམ་པར་རྟོག་ལས་བྱུང་རེད། འཇིག་རྟེན་དེ་ག་བ་ནས་བྱུང་རེད་ཟེར་དུས་རྣམ་རྟོག་ལ་བརྟེན་ནས་བྱུང་བ་རེད་ཟེར། ང་ཚོ་རྣམ་པར་རྟོག་པ་ཟེར་ཡ་དེ་ག་བ་ནས་བྱུང་རེད་ཟེར་དུས་སེམས་ལས་བྱུང་བ་རེད། འཇིག་རྟེན་རྣམ་པར་རྟོག་ལས་བྱུང་། རྣམ་པར་རྟོག་པ་སེམས་ལས་བྱུང་། དེ་ནས་སེམས་ཀྱང་ལུས་ལས་བྱུང་བས་ན་དེ་ཕྱིར་ལུས་ལ་སྤྱད་པར་བྱ་ཟེར། ལུས་དྲན་པ་ཉེར་བཞག་ཞིག་གི་ནང་ལོགས་ལ་དེ་འདྲ་ལོ་མ་གི་དེའི་ལུང་དུ་འོག་ལ་འཕངས་ཤིག་ཡོད། སྒོམ་རིམ་གྱི་ནང་ལོགས་ནས་སླེབས་རེད། སླེབས་ཡོད་གི་རེད་དེ། དེ་ནས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་རིན་ཆེན་སྒྲོན་མེའི་ནང་ལ་དྲངས་ནས་བཤད་འདུག་ཨ། འོ་དེ་ན་བཤད། འོ་དེ་ཡིན་དུས་དེ་ནས་གཙོ་བོ་དེ་དེ་ནས་ལུས་ཡིན་པ་འདྲ་བོ་ཞིག་དེ་འདྲ་བཤད་ཤིག་ཡོད་རེད། དེ་རེད། ད་དེ་ཅི་བཏང་པའི་གནས་སྐབས་སུ་ལ་འཁོར་བའི་རྒྱ་མཚོ་ལ་ལུས་འཁོར་གི་རེད་ཟེར་ཟེར་དེ་ཡང་དེ་ནི་ལུས་ཀྱི་དབང་གྱུར་སེམས་དབང་གྱུར་ནས་འཁོར་འགྲོ་གི་རེད་ལབ་གི་རེད། དེ་ཏན་ཏན་དེ་ནི་བདེན་པ་འདྲ་བོ་ཡིན་ས་རེད་བསམ་གི་འདུག་དེ་རེད། གང་ཡིན་གང་ཡིན་ཟེར་ན་དེ་ནི་ད་རྗེས་མ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེས་སྒྲིབ་པ་ཡོངས་རྫོགས་སྤངས་འགྲོ་བའི་སྐབས་སུ་ད་ལུས་ཡོད་མེད་ཧ་མ་གོ་ད། ད་ང་ཚོས་བཤད་ནས་སངས་རྒྱས་ལ་གཟུགས་ཀྱི་རྣམ་པ་གཉིས་ཀྱི་མཚན་བཟང་32་དཔེ་བྱད་80་བཤད་དེ་དུས་ལུས་ཆ་ཤས་བཤད་དེ་རེད་བ། ད་བཤད་ནས་དེ་འདྲ་བཤད་ཡོད་རེད་བ། ད་དེའི་སྐབས་སུ་གང་ཞིག་མ་གཏོགས་དེའི་ཚུན་ཆོད་ལ་ལུས་དེ་དུས་ནམ་ཡང་བྲལ་གི་མི་འདུག་བ། ད་ལུས་དང་བྲལ་བ་སྲིད་གི་མ་རེད། དེའི་ཚུན་ཆོད་ལ་ད་དེའི་ཕན་ཆོད་དེ་གང་ཞིག་དེ་ད་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་གྱི་གཅིག་གི་ཚུན་ཆོད་ལ་ལུས་དུས་ནམ་ཡང་བྲལ་གི་མ་རེད་དེ་རེད། ད་གཞན་དག་ང་ཚོའི་འགྲོ་བ་རིགས་དྲུག་ལ་སོགས་པ་སྣང་བ་དེ་ཚོ་ཐམས་ཅད་ལུས་དང་ད་རགས་པ་དེ་ཚོ་ཡོད་པ་བཤད་མ་དགོས་པ་རེད། ང་ཚོའི་ལུས་དེ་ཨོ་ཙི་ཡལ་ག་འདྲ་རེད་ད། ད་ལྟ་འདི་དེ་ནི་མདོག་གང་མེད་པ་ཡིན་ན་ང་ལུས་འདི་ལུས་ཡལ་ག་རེད་ཁོ་དེ་རེད། འཛམ་གླིང་ལེགས་སྐྱེས་པའི་ལུས་རེད་བ། ལས་ཀྱི་རྩ་བ་ཟེར་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱེད་ཐུབ་མཁན་གྱི་ལུས་རེད། མ་གཏོགས་ངན་སོང་གི་ལུས་དེ་ཚོ་རགས་པ་ཆགས་ནས་ངས་ཉམས་ལེན་བྱེད་ཐུབ་ཀྱི་མ་རེད། ཁོ་ཚོས་གོ་སྐབས་ཡོད་མ་རེད། ལྷ་གི་ལུས་དེ་ཚོ་ལུས་དྭངས་ཐག་ཆོད་ནས་ཡང་ཉམས་ལེན་བྱེད་ཐུབ་ཀྱི་མ་རེད། གང་ཡིན་ཚེ་རྩ་རླུང་ཐིག་ལེ་དེ་ཚོ་སྒོམ་ཐུབ་ཀྱི་མ་རེད་ཁོ་ཚོས། རྫོགས་རིམ་སྒོམ་ཐུབ་ཀྱི་མ་རེད། དེ་གི་རྫོགས་རིམ་དེ་ཚོ་སྒོམ་མ་ཐུབ་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་མངོན་དུ་བྱེད་ཐུབ་ཀྱི་མ་རེད། དེ་རེད། ཨོ་དེ་རེད། ད་ལྟ་ང་དེ་ལུས་དེ་ལུས་དྲག་ག་རེད། ད་དེ་འདྲ་ཡིན་པ་སོང་ཙང་ཡིན་ན་ཁྱེད་ཚོ་མདོག་མེད་མཁན་དེ་ཚོ་སེམས་པ་མ་སྐྱོ་བ། ནུས་པ་ཡོད་རེད། ངས་མ་འཛི་ག་ཟེར་ཕ་ཡི་བྱེད་ཡོད་རེད། དེ་ནས་ཡང་ངས་འཇོན་ས་དེ་ཚོ་རོ། དེ་ནས་ཟབ་མོ་ནང་དོན་དང་བརྟག་གཉིས་ཟེར་མཁན་པོ་དགེ་རྒྱལ་ཟེར་བ་ཞིག་དེ་འདི་ནས་ཞུས་ཏེ། དེ་ཉི་མ་གཅིག་ང་ལ་རྒྱུགས་སྤྲོད་ཆེ་བ་དང་མ་རེད། ད་ག་ཚོད་ཕར་འགྲེལ་བཤད་རྒྱག་རྒྱུགས་སྤྲོད་ཟེར་དགོས་དེ་ངས་གཅིག་སྤྲད། ད་ངས་དཔེ་ཆ་འདྲ་ཨོ་ཙི་བལྟ་མྱོང་རོ། ང་སྐད་གྲགས་འདྲ་ཨོ་ཙི་སླེབས་འདུག་རོ་དེ་གོ་ད། དེ་རྒྱུགས་སྤྲོད་ཟེར་དེ་ནས་ཁོ་ཚོས་ལབ་གི་འདུག་ཟེར། ཡ། མི་མདོག་ངན་དེ་ལ་དེ་འདྲ་མང་པོ་ཞིག་བཤད་ཡག་འདུག་ལབ་གི་འདུག་ཟེར། ང་མདོག་སྐྱོ་བོ་ཞུ་བ་ཞིག་ཟེར་ར། མི་མདོག་ངན་དེ་ལ་དེ་འདྲ་སྐད་ཆ་མང་པོ་ཞིག་བཤད་ཡག་འདུག་ལབ་ཟེར། ཨོ་ཙི་འདྲ་ཤོད་ཡིན་པ་ན་ནས་འདི་ཤེས་ཡོན་ལ་ཡང་གང་ལྟར་མདོག་གི་ལྕགས་ཟེར་གི་མ་རེད། ན་ཚ་ལ་མདོག་གི་ལྕགས་ཟེར་གི་མ་རེད་དེ། དེ་རེད། ད་ང་ཚོའི་ནང་འགྲོ་བ་རིགས་དྲུག་ལ་དེ་རེད། ད་ལུས་སྐད་ཆ་ཡོད་མ་རེད། ད་ལུས་ཡོད་མ་རེད་ཟེར་བསྡད་ས་དེ། ག་རེ་ལ་ལུས་ཡོད་མ་རེད་ཟེར་དེ་དེ་བར་དོ་ཡན་ལུས་རེད། ལུས་ཡོད་མ་རེད་ལབ་ར། ཅེས་དེ་ནས་འགྲོ་བ་རིགས་དྲུག་གི་ནང་ལོགས་ནས་དེ་ནས་གཟུགས་མེད་ལ་ལུས་ཡོད་མ་རེད། ད་དེ་འདྲའི་ཞེས་བཤད་རེད་བ། ཅེས་དེ་ནས་འཕགས་པ་དབང་ཐོབ་པའི་གང་ཟག་དེ་ཚོ་ལ་ད་དུས་ཚོད་གསུམ་ལ་བསམ་མནོ་ཞིག་བཏང་དགོས་ཀྱི་རེད་ལུས་དེ། དུས་ཚོད་གསུམ་ལ་བསམ་མནོ་ཞིག་བཏང་ཡོང་པའི་གནས་སྐབས་སུ་ལ་ད་དེ་ནས་བར་དོ་ལ་ནི་ལུས་ཡོད་རེད། ལུས་ནི་ཕྲ་རགས་ཀྱི་ཁྱད་པར་ནི་ཡོད་རེད་མ་གཏོགས་པ་ལུས་ཡོད་རེད་དེ་རེད། གང་ཡིན་ཟེར་ལུས་ཡོད་པའི་རྒྱུ་མཚན་གང་རེད་ཟེར་དུས་དེ་ནི་བར་དོའི་གི་ལུས་དེ་སྲོག་གཅིག་ནས་དེ་ནི་སྐྱེ་བ་ཕྱི་མ་གི་ལུས་དེ་ལེན་པར་བྱེད་པ་ལ། ད་ལྟ་གི་ང་ཚོའི་གི་ལུས་ཕྲ་བ་དེ་འཁོར་ནས་འགྲོ་དགོས་རེད་བ། དེ་ནས་ཚད་མ་རྣམ་འགྲེལ་ནང་ནས་གསུངས་ནས། ཚེ་འདི་ཉིད་ཀྱི་སྐྱེ་མཆེད་ལྔ། ལུས་བཞིན་སྐྱེས་བུའི་རྒྱུ་ཡིན་ཟེར་ཨེ་ནས་ཅིག་ཟེར་བ་ཞིག་ཡོད། དེ་འདྲ་ཟེར། གང་ཡིན་ཟེར་ན་ད་ལྟ་འདིའི་གི་ལུས་དེ་ཉིད་ལ་བརྟེན་ནས་ལུས་ཕྲ་བ་དེ་འཁོར། དེ་ག་དེ་ནས་ང་ཚོས་ད་ལྟ་འབྲས་ལྗོངས་པ་དེ་ཚོས་དེ་ནས་སྨྱུག་མ་གི་ཁང་པ་ལྷག་གི་འདུག་བ། སྨྱུག་མ་ཞིག་ལྷག་སྨྱུག་མ་ལྷག་བསྡད་ཡ་དེ་ག་རེ་ཟེར་ན་འདམ་བག་རྒྱག་ས་ར། དེ་བརྟེན་ནས་འདམ་བག་རྒྱག་གི་འདུག་འོ་དེ་ནང་བཞིན་སྨྱུག་མ་ལྟ་བུ་དེ་ད་ལྟ་ང་ཚོའི་གི་སེམས་དེ་ཉིད་ཀྱི་ལྷན་དུ་ལུས་ཕྲ་བ་འཁོར་ནས་འགྲོ་གི་ར། འདམ་བག་ནང་བཞིན་དེ་ཕ་མ་ཁུ་ཁྲག་སྦྱིན་བདག་གི་རོགས་པ་བྱས་ནས་དེ་ནས་ལུས་རགས་པ་བཟོ་ཡག་གི་ཡག་དེ་བྱེད་ཀྱི་རེད་མ་གཏོགས། གལ་སྲིད་ང་ཚོས་གི་དེ་ནས་ལུས་ཕྲ་བ་དེ་མེད་པའི་དབང་དུ་བསམ་བློ་བཏང་ན། དེ་ནས་ཕ་མ་ལུས་གི་དེ་ནས་ཁུ་ཁྲག་གི་ལུས་རགས་པ་བཟོ་ཐུབ་གི་མ་རེད། གང་ཟེར་ན་ཁོ་གཉིས་ཀྱི་ཕར་ཚུར་འབྲེལ་བ་ཟེར་ཟེར། དབྱིན་ཇི་སྐད་ནས་སྐད་ལྟར་དུ་ཟེར་ན་རྒྱུན་ཟེར་ཟེར་ཡོད་མ་རེད། ཕར་ཚུར་འབྲེལ་བ་ཟེར་ཟེར་ཡོད་མ་རེད། འབྲེལ་བ་ཆད་འགྲོ་གི་རེད། ཁོ་དེ་རེད། དེ་དུས་ཅི་ཚེ་དེ་གི་དེ་ནས་ད་ལྟ་ལུས་འདི་འཁོར་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་མཚམས་མཚམས་སྐྱེ་བ་ཕྱི་མ་ལ་དེ་གི་ཤུལ་སླེབས་ཡོང་གི་རེད། རྨ་ཤུལ་དེ་ཚོ་ཏག་ཏག་སླེབས་ཡོང་གི་རེད། དེ་རེད། རྨ་ཤུལ་འདྲ་བོ་དང་འདྲ་མི་འདྲ་གི་གཟུགས་པོ་ལ་མཚན་མ་འདྲ་མི་འདྲ་ཡོད་པ་ཡིན་ན་ཏག་ཏག་སླེབས་ཡོང་གི་རེད། ཁོ་དེ་ཕར་ལུས་དང་བྲལ་འགྲོ་རེད་བ། དེ་སླེབས་དགོས་རེད། དེ་མངོན་སུམ་རྟགས་ཡིན་རེད། ད་དེས་མ་ཚད་པ་གི་བར་དོ་ལ་དེ་ནས་ལུས་ཡོད་རེད། ལུས་ཡོད་དུས་གང་ཡིན་ཟེར་ན་བར་དོའི་ལུས་ལ་དབྱིབས་ཡོད་རེད། བཟོ་ལྟ་ཡོད་རེད། དེ་ནས་དང་པོའི་ཚེ་ཐོག་གི་གནས་སྐབས་སུ་ལ་དཔེར་ན་ང་ཤི་བའི་དབང་དུ་བསམ་བློ་བཏང་ན། དེ་དགའ་དབང་གི་ལུས་དབྱིབས་སུ་ཡོད་རེད་གོ། ལུས་མཐོང་ཡ་ཡོད་རེད། དབྱིབས་ཡོད་ན་དེ་གཟུགས་རེད་བ། དེ་རེད། དེ་ནས་ཚེ་སྨད་ལ་ནི་ཅི་འབྱོར་གྱི་ལུས་སུ་ཡོད་རེད། དབྱིབས་ཡོད་རེད། དེ་རེད། དེ་ནས་བར་དོའི་གི་ལུས་ལ་ཁ་དོག་ནི་ཡོད་རེད་གོ། དེ་དགའ་བོ་མངལ་འཇུག་གི་མདོ་ནང་ལ་ལབ་ནས་དེ་ནས་ལྷ་དང་མི་གཉིས་པོ་ལ་ལུས་ལེན་འགྲོ་ཡ་དེ་སེར་པོ་རེད་ལབ་འདུག་དཀར་པོ་རེད་ལབ་འདུག་གང་ལྟར་གཅིག་འདུག་བ། དེ་ནས་དམྱལ་བའི་གི་བར་དུ་སྐྱེ་འགྲོ་ཡག་གི་བར་དོའི་ལུས་དེ་སྡོང་དུམ་མེས་ཚིག་པ་ནང་བཞིན་ནག་པོ་ཡོད་རེད་ལབ་འདུག་བ། ཡི་དྭགས་ཀྱི་ལུས་དེ་ཉིད་ལ་ནི་དུ་བ་གི་མདོག་ལྟ་བུ་ཡོད་རེད་ལབ་འདུག་བ། དེ་ནང་བཞིན་དེ་ནི་དུད་འགྲོ་ལ་ཡང་ཆུ་ཡི་གི་ཁ་དོག་ནི་གཅིག་འདྲ་བོ་ཡོད་རེད་ལབ། དེ་དབྱིབས་ནི་འདུག་ཁ་དོག་ནི་འདུག་དེ་ལུས་ཡོད་རེད་བ། ད་ཕྲ་རགས་ཙམ་གྱིས་ནི་ཡོང་གི་རེད་བ་གོ། དེ་རེད་འདུག་དེ་ནས་དེ་ག་ནང་བཞིན་ད་སྤྱིར་བཏང་པ་དེ་ནས་གཟུགས་མེད་ལ་ལུས་ཡོད་མ་རེད་ལབ་གི་རེད་དེ། ཡིན་ན་ཡང་གཟུགས་མེད་ལ་དེ་ནས་ལུས་དེ་ད་རགས་པ་དེ་མེད་རེད་མ་གཏོགས་ཕྲ་བ་དེ་100%ཐམ་པ། དེ་ནས་ད་ལྟ་བླ་མེད་ཀྱི་རྒྱུད་ནང་ལོགས་ནས་དུས་འཁོར་གྱི་ནང་ལོགས་བཤད་ཡོང་པའི་གནས་སྐབས་སུ་ལ་དེ་ནས་བར་དོ་ལ་ཡང་ལུས་ཡོད་པ་བཤད་ཡོད་རེད། ཅེས། དེ་མ་ཡིན་པ་ཞིག་གི་དེ་ནས་ག་རེ་རེད། ཐེག་པ་ཆེན་པོའི་མདོ་ཞིག་གི་ནང་ལོགས་ལ་འདུག་བཀའ་འགྱུར་གྱི་ཐེག་པ་ཆེན་པོའི་མདོ་ཞིག་གི་ནང་མདོ་དེ་ཁོ་རང་ངས་ད་ལྟ་མཐོང་མ་སོང་། དེ་དུས་མཐོང་མ་སོང་། དེ་ནས་རྩེད་ཐང་གི་བཤད་གྲྭ་ནང་ལོགས་ཀྱི་མཁན་པོ་ཡིན་པའི་པད་དཀར་དབང་པོ་ཟེར་ཡག་དེ་གི་མདོ་སྡེ་སྤྱི་རྣམ་འདུག་བ། དེའི་སྤྱི་རྣམ་ནང་ལོགས་ལ་བྲིས་བཞིན་འདུག་སྤྱིར་བཏང་བར་དོ་ལ་ཡང་ལུས་ཡོད་མ་རེད་ལབ་རེད། ཡིན་ནའི་མདོ་འདིའི་ནང་ནས་བར་དོ་ལ་མ་རེད། ཨ་ཙི་ང་ནོར་སོང་། དེ་ནས་གཟུགས་མེད་ལ་ལུས་ཡོད་མ་རེད་ཟེར་གི་རེད། དེ་ནས་ཡིན་ན་ཡང་ནས་དུས་འཁོར་གྱི་ནང་ལ་བསམ་ཡས་ཀྱི་ནང་ནས་བཤད་པ་མ་ཚད་པར་མདོ་སྡེ་འདིའི་ནང་ལོགས་ལ་བཤད་འདུག་ཟེར་ནས་ཁོ་རང་གི་དེ་ནས་ཚུར་གསལ་པོ་ཟེར་ནས་བཤད་བཞིན་འདུག་དེ་རེད། འོ་དེ་འདི་མདོ་སྡེ་ནང་ལོགས་ལ་འདུག་དེ་འདི་ལུས་དེའི་ནང་ལོགས་ལ་ལུས་ཡོད་པ་རེད་དོ། ད་དེ་ག་ནང་བཞིན་གྱི་དེ་ནས་ད་ཉན་ཐོས་དགྲ་བཅོམ་པ་དང་ཉན་རང་དགྲ་བཅོམ་པ། དགྲ་བཅོམ་པ་དེ་དང་དེ་ནས་ས་བྱང་ཆུབ་སེམས་དཔའ་གི་ས་བརྒྱད་པ་ཡན་ཆོད་དེ་ཉིད་ལ། ད་དཔལ་ཕྲེང་ཅན་གྱི་འགྲེལ་པའི་གི་མདོ་ནང་ལོགས་ལས་གསུངས་ནས་ཡིད་ཀྱི་རང་བཞིན་གྱི་ལུས་ཡོད་པ་བཤད་རེད་བ་ད། ཡིད་ཀྱི་རང་བཞིན་གྱི་ལུས་ཡོད་རེད། དེ་ནས་ཟག་པ་མེད་པའི་ལས་ཡོད་རེད། དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་དང་སྐྱེ་བ་དེ་ཚོ་ཐམས་ཅད་ཡོད་རེད་བཤད་རེད་བ་ད། དེ་གནས་སྐབས་སུ་ལུས་ཡོད་པ་བཤད་ཡོད་རོ། དེ་འདྲ་ཡིན་པ་སོང་ཙང་དེ་ནས་ད་རྡོ་རྗེ་ལྟ་བུ་ཏིང་ངེ་འཛིན་ཕན་ཆོད་ལ་གང་བྱེད་ཀྱི་ཡོད་ན་གང་བྱེད། དེ་ཚུན་ཆོད་ལ་ནི་གང་ལྟར་ལུས་ཀྱི་ཕྲ་རགས་ཀྱི་ཁྱད་པར་ཙམ་མ་གཏོགས་པ་གི་ལུས་དེ་རྩ་བ་ཉིད་ནས་བྲལ་འགྲོ་གི་མི་འདུག་དེ་རེད། ད་དེ་འདྲ་བྱས་ནས་གཅིག་བརྟག་ཡོང་པའི་གནས་སྐབས་སུ་ལ་ད་ལྟ་སེམས་དེ་ལུས་ཀྱི་དབང་བསྒྱུར་འགྲོ་འགྲོ། ལུས་ཀྱི་དབང་བསྒྱུར་འགྲོ་རེད། ལུས་ཀྱི་དབང་བསྒྱུར་འགྲོ་རྒྱུ་མཚན་ལ་བརྟེན། དེའི་གི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལུས་ཀྱི་དབང་བསྒྱུར་ཟིན་འགྲོ་རྒྱུ་མཚན་ལ་བརྟེན་ནས་དཔེར་ན་ང་འདྲ་བོ་ཞིག་གི་འཕོ་བ་གྲོང་འཇུག་སྒོམ་པའི་དབང་དུ་བསམ་བློ་བཏང་། འཕོ་བ་གྲོང་འཇུག་སྒོམ་པའི་དབང་དུ་བསམ་བློ་བཏང་ནས་དེ་ནས་མིའི་གི་ལུས་ལ་ནི་འཛུལ་སོང་བ་ཡིན་ན། དེ་ནས་ང་ལ་ཁ་གྲག་ཡ་ཡོད་རེད། ཚང་མ་ཡོད་རེད་དེ་ཅི། ཡིན་ན་ཡང་ང་དེ་ནས་དུད་འགྲོ་ཞིག་གི་ལུས་ལ་འཛུལ་སོང་བ་ཡིན་ན་རྣམ་ཤེས་འཛུལ་སོང་ཁ་གྲག་ཡ་རྩ་བ་ནས་ཡོད་མ་རེད། དེ་རེད། ཁ་སང་ཞིག་མར་པ་ལོ་ཙཱའི་རྣམ་ཐར་བཤད་ཡ་དེ་རེད། མར་པ་ལོ་ཙཱ་དེ་ནས་གཡག་གི་ནང་ན་མང་པོ་འཛུལ་འདུག་ལུག་གི་སྤུ་གུ་གི་དེ་ནང་ལ་འཛུལ་འདུག་དེ་ཁ་གྲག་ཡ་ཡོད་མ་རེད། དེ་རེད། གྲུབ་ཐོབ་སྤྲང་མོ་མ་དེ་ལ་དེ་ནས་འཕོ་བ་གྲོང་འཇུག་ཟེར་ནས་གཡག་དེ་ཚོའི་ནང་འཛུལ་དུས་ཁ་གྲག་ཡ་མེད་ན་དེ་ནས་ང་ཚོ་གཞན་དག་ཐམས་ཅད་འཛུལ་ཡ་ཡོད་མ་རེད་བ། ད་དེ་ག་ཚོད་ལུས་ཀྱི་དབང་བསྒྱུར་ཟིན་འདུག་སེམས་མར་པ་ལོ་ཙཱའི་སེམས་རེད་ད། ངའི་སེམས་རེད་དེ། ཡིན་ན་ཡང་དེ་ཟིན་ཐུབ་ཀྱི་མ་རེད། དེ་རེད། དེ་འདྲ་ཞིག་འགྱུར་འགྲོ་གི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ད་ལྟ་དེ་ནས་ང་ཚོ་དེ་ནས་ཚན་རིག་པ་དེ་ཚོ་བརྟག་དཔྱད་བྱེད་བསྡད་པའི་གནས་སྐབས་སུ་ལ། དཔེར་ན་ང་གི་རྩ་ལ་བརྟག་པ་བཟོས་པ་ཡིན་ན་ང་ལ་འདོད་ཆགས་ག་ཚད་འདུག་ཞེ་སྡང་ག་ཚད་འདུག་ཤེས་ཡོན་ག་ཚད་འདུག་ དེ་ཚོ་ད་90%ལྷག་ཙམ་ཤེས་ཀྱི་ཡོད་རེད། ད་ཁོ་ཚོས་90%ལྷག་ཙམ་ཤེས་ཀྱི་རེད། དེ་རེད། ད་ཁོ་ཚོས་བརྟག་དཔྱད་བྱེད་ས་དེ་ལུས་ལ་བརྟག་དཔྱད་བྱེད་ཀྱི་ཡོད་རེད་མ་གཏོགས་སེམས་ཡོད་མེད་ཁོ་རང་ཧ་གོ་གི་ཡོད་མ་རེད། དེ་རེད། ད་དེང་སང་སེམས་ཡོད་ལས་ཅི་ད་ཟེར་ཅིག་བཤད་དེ་རེད། ད་སྔོན་མ་ཁོ་རང་ཚོ་ཧ་གོ་ཡོད་མ་རེད། ཚན་རིག་པ་གི་སེམས་ཡོད་པ་འདོད། རྣམ་ཤེས་ཡོད་པ་འདོད་གི་མ་རེད་ཟེར་ཡ་དེ་ནི་ཁོ་རང་གི་ཚན་རིག་གོ་མྱོང་བ་མ་གཏོགས་ཚན་རིག་དངོས་གནས་མ་ཤེས་པ་རེད་བ། དེའི་སྐད་ཆ་རེད། དེང་སང་ད་ད་ཟེར་ནས་བཤད་བསྡད་ཀྱི་འདུག་བ། ད་དེ་གི་སེམས་དེ་ཡང་སེམས་དངོས་གནས་དེ་མཐོང་མ་རེད། ལུས་ཕྲ་བ་ཕར་དྭངས་འགྲོ་ཡ་འདྲ་བོ་དང་ནི་དེ་ཚོའི་སྐོར་དེ་ཅིག་མཐོང་བ་ཡིན་ས་རེད། ཁ་ཤས་ཁ་ཤས་ནི་ཁ་ཤས་ངས་ཟེར་ན་བླ་ཟེར་ཡ་དེ་མིན་འགྲོ་བསམ་གྱི་འདུག་སྲོག་དང་བླ་དང་རྣམ་ཤེས་གསུམ་བཤད་བསྡད་དེ། དེ་མིན་འགྲོ་བསམ་གྱི་འདུག་གང་ལྟར་དེ་ནི་ལུས་ཀྱི་གནས་སྟངས་ལ་བལྟས་ནས་ཚང་མ་དཔག་ཐུབ་པ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལུས་ཀྱི་དབང་བསྒྱུར་ཟེར་འདུག་ཡོད་རེད་བ། འོ་དེ་ཡིན་དུས་དེ་ནི་ལུས་དེ་དེ་ཆགས། ད་ཡིན་ན་ཡང་དུས་རྒྱུན་ང་ཚོས་ཅིག་བཤད་པའི་གནས་སྐབས་སུ་ལ་དེ་ནི་སེམས་ཀྱི་ལས་ས་ལས་ལ་བརྟེན་ནས་ལུས་གྲུབ་པ་རེད་ཟེར་བཤད་བསྡད་པ་རེད་བ། ད་དེ་ལ་ལྟ་ཡོང་པའི་གནས་སྐབས་སུ་ངས་རྟག་པར་དེའི་དཔེ་དེ་བཀོད་བསྡད་ཀྱི་ཡོད། དེ་ནི་ང་ཚོའི་མོ་ཊ་དང་གཅིག་པ་རེད་ཟེར། རླངས་འཁོར་དང་གཅིག་པ་རེད། རླངས་འཁོར་དེ་དང་པོ་མིས་བཟོས་ར། རླངས་འཁོར་མིས་མ་བཟོས་པ་རླངས་འཁོར་ཞིག་ཆགས་དཀའ་ལས་ར། དེ་སེམས་མེད་ད་དེང་སང་ལྷ་འདྲེ་དེ་ཚོ་ལ་རླངས་འཁོར་ནང་འགྲོ་འདུག་ཟེར། ཡང་འདྲེ་འདུག་གི་ཚོ་བཤད་ཡ་འདུག་ཁོ་ཚོས་རླངས་འཁོར་དེ་མིའི་ལག་པ་ནས་རྐུ་མ་བརྒྱབ་ཡིན། ཁོ་རང་ཚོ་བཟོས་ཡིན་ཧ་གོ་མ་སོང་དེ་རེད། སྦག་སྦག་བཏང་བྱུང་རྒྱོག་གི་འདུག་ཟེར། ད་ཁོ་ཚོ་རྫུན་མ་ལབ་ན་ཧ་མ་གོ། ད་དེ་འདྲའི་འདྲ་བོ་བཤད་གི་དེ་ནས་གང་ལྟར་རླངས་འཁོར་བཟོ་ར། རླངས་འཁོར་བཟོ་བའི་གནས་སྐབས་སུ་མིས་བཟོ་དགོས་ར། མིས་བཟོ་ཚར་དུས་དེའི་ནང་ལོགས་རླངས་འཁོར་བཟོ་ཚར་བའི་རྗེས་ཐོག་ལ། དེ་ནས་རླངས་འཁོར་ནང་ལ་འགྲོ་དུས་རླངས་འཁོར་བསྡད་མི་བསྡད་ཀྱི་ལུས་ལ་དཔེ་མི་གི་ཚང་མ་དབང་མེད་ཅིག་ཁྲིད་འགྲོ་རོ། མི་དེ་ཚོ་གཡང་རླངས་འཁོར་མཐའ་ལ་བཞག་དུས་དེ་ནས་མི་གཡང་ལ་ཟག་འགྲོ་གི་འདུག་བ། གང་ཚེ་རང་དབང་མེད་ནས་ཁྲིད་འགྲོ་རོ། གནམ་གྲུ་ནང་ལ་འཛུལ་དུས་དེ་རེད། གནམ་གྲུ་བཟོ་མཁན་མི་རེད་བ། དེ་ན་གཅིག་ཚུགས་ཚར་ན་ཁོ་གནམ་གྲུ་ག་བ་སོང་ན་མ་གཏོགས་ང་ཚོ་ཤི་ན་ཤི་སུ་ན་སུ་རང་དབང་ཁྱོན་ནས་མི་འདུག་དེ་འདྲ་ཞིག་ཁྲིད་འགྲོ་རོ། དེ་ཡིན་དུས་མིའི་སེམས་ཀྱི་བག་ཆགས་ཀྱང་བག་ཆགས་ལ་བརྟེན་ནས་ལུས་ན་དེའི་གི་དབང་གིས་གཅིག་དབང་བསྒྱུར་བྱས་འགྲོ་བའི་གནས་སྐབས་སུ་ལ་སེམས་ལ་རང་དབང་མེད་པ་ཆགས་འགྲོ་གི་རེད། དེའི་གི་འཁོར་བའི་རྒྱ་མཚོ་ལ་འཁོར་ཟེར་ནས་མིང་བཏགས་རེད་བ། དེ་ཡིན་དུས་འཁོར་བའི་སེམས་ཅན་ཡོངས་རྫོགས་ལ་ལུས་ཡོད་རེད། ལུས་ཅན་དག་ག་ཟེར་ཡ་དེ་དེ་རེད། ད་དེའི་ལས་དེ་ཉིད་ལ་དེ་ནི་ལས་དགེ་བ་དང་མི་དགེ་བ་མི་གཡོ་ལས་རྣམ་པ་གསུམ་ཡོད་ར། ད་དེ་ཚོ་ཐམས་ཅད་བསྐལ་པ་བརྒྱ་ཡི་ཆུད་མི་ཟ་ཟེར་ཡ་དེ་རེད། དེ་ཚོའི་སྐོར་དེ་ཚོ་ཐམས་ཅད་ང་ཚོ་ཁ་སང་བཤད་ཚར་སོང་ང་། དེ་མཚམས་མཚམས་ནི་མི་སླུ་བ་ཡིན་ཟེར་གི་རེད། མཚམས་མཚམས་ནི་སླུ་བ་འདྲ་བོ་བཤད་གི་རེད་ལབ་ཡ་དེ་རེད། མི་སླུ་བ་བཤད་ཡ་དེ། ད་ཡིན་ནའི་ལས་དེ་ག་དུས་བྱ་ཡ་རེད་ཟེར། ཚོགས་ཤིང་དུས་ལ་བབ་པ་ན་ཟེར་ཡ་དེ་ར། ཚོགས་ཤིང་དུས་ལ་བབ་རྒྱུ་རྐྱེན་རྟེན་འབྲེལ་ཚང་དགོས་ར། རྒྱུ་རྐྱེན་རྟེན་འབྲེལ་ཚང་བར་བྱེད་པ་ལ་མངོན་པ་མཛོད་ཀྱི་ནང་ལོགས་ནས། དེ་ནས་ཉེ་བ་གང་དང་གོམས་པ་གང་དང་ལྕི་བ་ལ་སོགས་པ་ལས་ལ་མ་འདྲ་བ་བཞི་ཙམ་མདོ་ལུང་འཕངས་ནས་བསྒྲུབས་ནས་བཤད་འདུག་བ། ག་རེ་སྨིན་ཡོད་ཁུ་ངེས་པ་མེད་པ་སྟེ་བཤད་དེ་ལས་དེའི་གི་སྐོར་དེ་རེད། ཚོགས་ཤིང་དུས་ལ་བབ་པ་ན་དེ་ནས་འབྲས་བུ་ཉིད་དུ་སྨིན་པར་འགྱུར། དགེ་བ་ཡིན་ན་བདེ་བ་འབྲས་བུ་སྨིན་ཡོང་གི་རེད། མི་དགེ་བ་ཡིན་ན་སྡུག་བསྔལ་འབྲས་བུ་སྨིན་ཡོང་གི་རེད། དེ་ལས་སུ་གཅིག་གིས་སུ་ཡག་བཅོས་ཡག་དང་བསྒྱུར་ཡག་ལ་སོགས་པ་བཅོས་བསྒྱུར་བྱེད་ཡག་ཡོད་མ་རེད་གསུངས་ཏེ་ཁས་ལེན་འབྲས་བུ་ཉིད་དུ་སྨིན་པར་འགྱུར་ཟེར། ད་དེ་བསླུ་མེད་ཀྱི་སྐད་ཆ་བཤད་འདུག་རོ། ཞེས་གསུངས་པ་བཞིན་ཟེར། ཁ་སང་སྤྱིར་བཏང་ལས་ཀྱི་རྣམ་གཞག་དེ་ཚོ་ནི་ཁ་སང་བཤད་ཚར་བ་དེ་རེད། ཞེས་གསུངས་པ་བཞིན་ལས་འབྲས་བསླུ་མེད་ཡིན་པའི་ཕྱིར་རོ་ཟེར། འོ་ད་རྒྱུ་མཚན་དེ་རེད། དེ་ནས་མི་དགེ་བ་བཅུ་སྤང་དགོས་ཏེ། ལས་འབྲས་བསླུ་མེད་ཡིན་པའི་ཕྱིར། དགེ་བ་བཅུ་དང་དུ་བླང་བར་བྱ་སྟེ། དེ་ནས་ལས་འབྲས་བསླུ་མེད་ཡིན་པའི་ཕྱིར་ཟེར། ད་དེ་གོ་དེ་ཡང་དེ་གི་གཙོ་བོའི་ཆོས་ཅན་ཁོ་རང་ང་རང་གཅིག་ཏུ་ཆགས་བསྡད་ཡོད་རེད། ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་གང་ཟག་རེད། དེ་ཡིན་ནས་བཟུང་སྟེ་སྒྲུབ་དགོས་རེད་མ་གཏོགས་པ་གི་ཆོས་ལུགས་ཀྱི་སྐད་ཆ་ཡོད་མ་རེད་དེ། དེ་ནས་དགེ་སྦྱོང་གི་སྐད་ཆ་ཡོད་མ་རེད། མི་རིགས་ཀྱི་སྐད་ཆ་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་འགྲོ་མགོན་འཇིག་རྟེན་གསུམ་མགོན་གྱིས་དེ་ནས་དགོངས་རྒྱན་ནང་ལབ་ར། ཆོས་ཀྱི་རྒྱལ་པོས་འགྲོ་བ་སྤྱི་ལ་གཅེས། ཆོས་ཀྱི་རྒྱལ་པོ་གིས་འགྲོ་བ་སྤྱི་ལ་གཅེས་རེད་ཟེར། སེམས་ཅན་ཐམས་ཅད་ཀྱི་དོན་དུ་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་མཐར་མངོན་པར་རྫོགས་པར་སངས་རྒྱས་ར། ཆོས་འཁོར་བསྐོར་བའི་གནས་སྐབས་སེམས་ཅན་རྐྱང་ཐམས་ཅད་ལ་བསྐོར་རེད་མ་གཏོགས་དགེ་བ་བཅུ་སྒྲུབ་དགོས་རེད། མི་དགེ་བཅུ་སྤང་དགོས་རེད་ཟེར་ཡ་བསྐོར་རེད་མ་གཏོགས་པ་གི་ངའི་སློབ་མས་ཅིག་གཞན་དག་མ་ཟེར་ཨ་ཟེར་ཡ་ཡོད་མ་རེད་ཟེར། སངས་རྒྱས་ཀྱིས་རིགས་ཆད་བྱེད་ཀྱི་མ་རེད་ཟེར་བཤད་ཡོད་རེད། ཡང་ཁ་ཤས་ཀྱིས་སྡུག་ཅག་མང་པོ་འདྲ་ལབ་བསྡད་ཀྱི་འདུག་སྟེ། གང་ལྟར་ང་ཚོ་ཚང་མ་བདེ་སྡུག་སྡུག་བསྔལ་མི་འདོད་པ་གང་ཟག་ཡོངས་རྫོགས་ཀྱིས་བླང་དགོས་པའི་གནས་ཚུལ་ཞིག་རེད། འབྲས་བུ་བསླུ་མེད་ཡིན་པའི་ཕྱིར་རོ། ཡ། ད་དུས་ཚོད་ཏོག་ཙམ་ཡོལ་སོང་སྟེ་ང་ཚོ་དེ་རིང་དེ་ནས་གུང་སེང་འདྲ་བོ་ཡིན་པ་སོང་ཙང་མར་གཏོང་བཞག་པ་ཡིན། དེ་རིང་དེ་ནས་ཡིན་པའི་ཕྱིར་རོ་ཟེར་ཚུལ་ན་ཡག་ཡིན། ད་ཡང་དག་གི་ལྟ་བ་དེ་གྲུབ་རེད།